ཙུ་ཤིང་རྒྱག་མཁན་གྱི་ཨ་ནི་སྨན་པ་ཏཱ་ར་ཟེར་མཁན་ཅིག་སྐོར་ལ་ཡ། མཐོང་ཚུལ་དང་བྱ་སྤྱོད་ཀྱི་སྐོར་ལ་ཡ་ཚིག་ཁ་ཤས་བཤད་འདོད་བྱུང་བ། དེ་ཁོ་རང་གི་ཁེ་ཉིན་ཡུ་ཊུབ་རེད། ཡི་གེ་བྲིས་པ་དེ་ཁོ་རང་རང་གིས་བྲིས་པ་ཅིག་རེད། ང་ཚོ་མཐོང་གི་འདུག་ད་འདི་ག་རེ་བྲིས་ཡོད་རེད་དེ། གོང་ས་མཆོག་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། དེ་འདྲས། གོང་ས་མཆོག་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རང་བཙན་དང་དབུ་མའི་བར་ལ་ཡ། དཀྲུག་ཤིང་བརྒྱབ་བྱས། ད་ལྟའི་སྐབས་སུ་མི་མང་མགོ་སྐོར་བཏང་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་འོས་མ་རག་ཡས་ཐབས་ཤེས། མི་མང་ཤེ་རིང་གནང་ང་། སྒྲོལ་དཀར་ལགས་ལ་འོས་མ་ཡིན་གཅིག་མིན་གཅིག་ཉ་ལི་སྒྲོལ་དཀར་ཨ་མ་གོ་དགོས་རེད་ད། གསར་འགྱུར་བརྒྱུད་ལམ་ཁག་ནས་ཡ་བོད་མི་མང་གི་སྐུ་ཚབ་ཡིན་ཟེར་གྱི་སྐད་ཆ་དེ་ཡོང་གི་མ་རེད་བ། བྱས་ཙང་མི་དེ་གིས་རྒྱ་མི་གི་མགྲིན་ཚབ་རང་མཚོན་པ་བྱེད་ཀྱི་འདུག་བ། མ་འོངས་པའི་དུས་ལ་གོང་ས་མཆོག་རེད། མི་དེ་གིས་རྒྱ་མི་གི་མགྲིན་ཚབ་བྱེད་ཀྱི་མི་འདུག་ད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་སྐྱོ་མ་རེ་རེ་གཉིས་གཉིས་ལ་རྒྱ་མི་གི་མགྲིན་ཚབ་བྱེད་ཀྱི་འདུག་ལ། དཀྲུག་ཤིང་རྒྱག་མཁན་དེ་སྐྱེ་དམན་ཁྱོད་རང་རེད་ཤག་ཉ་ལི་སྒྲོལ་དཀར་གྱི་ཨ་མ་མོ་རང་རེད་ཤག་མོ་རང་འདྲ་བོ་ཅིག་ཡིན་ན་དུང་འགྱུར་དང་དུང་འགྱུར་ལ་ནི་མང་པོ་ཅིག་ལབ་ཀྱི་འདུག་ར། དུང་འགྱུར་གྱི་སྒང་ལ་མོ་རང་ལ་ག་ལབ་དགོས་རེད། དུས་ཚོད་རག་པ་རེད། མོ་རང་གིས་དཔང་རྟགས་ཡིན་ན་ཞིག་འཁྱེར་ཤོག་ལབ་དུས་སྒང་ལ་དཔང་རྟགས་སྟོན་མཁན་ཁྱོད་རང་རེད་བ། དཔང་རྟགས་སྟོན་ག་ཤོག་ལབ་ནི་ལབ་པ་རེད། རྡ་རམ་ས་ལ་ནས་ཕོ་པ་དཔོན་ལགས་ཀྱིས་དཔང་རྟགས་དགོས་ན་མར་ཤོག་དང་འབུམ་སྤྲད་དགོས་མ་རེད་ལབ་ནི་ལབ་རེད། མོ་རང་གིས་འབུམ་སྤྲད་ཀྱི་ཡིན་ལབ་པ་རེད། རེད་བ། ཐུབ་བསྟན་ཐོགས་མེད་ལགས་ལ་མོ་རང་གིས་འབུམ་སྤྲད་ཀྱི་ཡིན། དཔང་རྟགས་སྟོན་ཤོག་ལབ་རེད། ཐུབ་བསྟན་ཐོགས་མེད་ཐོ་རེ་བཟོས་རེད། ཉ་ལི་སྒྲོལ་དཀར། དེ་མོ་རང་ག་བར་ནས་བཟོས་བས་ན་བཟོས་བ་རེད་བ། དེ་མོ་རང་གིས་སྟོན་དགོས་ཀྱི་རེད་བ། དེ་ག་མ་ཚད། ད་འདོད་ཡིན་ནའི་འབུམ་སྤྲད་དགོས་ཀྱི་མ་རེད། མར་རྡ་རམ་ས་ལ་ལ་ཤོག་ད། ར་སྤྲོད་བྱེད་དགོས་ལབ་འདི་ག་ཟེར་བཤད་པ་རེད། ད་འདོད་ཡིན་ནའི་མོ་རང་ར་སྤྲོད་ཐོན་ཡོད་མ་རེད། ད་འདོད། དུང་འགྱུར་དང་དུང་འགྱུར་མང་བ་ཅིག་ལབ་ནས་མི་འདས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་སྐྱོ་མ་གང་ག་མི་འདས། རྒྱ་མི་གི་མགྲིན་ཚབ་བྱེད་མཁན་དང་རྒྱ་མི་གི་སོ་པ་ལབ་པ་ཡིན་ན་ཧ་ལས་པ་ཚབས་ཆེན་པོ་རེད་ད། རྒྱ་མི་གི་སོ་པ་གི་ལས་ཀ་ལས་ཀྱི་འདུག་དང་མི་འདུག་ང་ཚོ་དེ་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་སྤྱི་ཁང་ནང་ལོགས་ནས་རྒྱ་མི་ལག་པ་ལ་ཐག་པ་བཏགས་ནས་ཁྲིད་པ་རེད། སྐད་ཆ་ཡོད་རེད། དེ་ག་གཅིག་པུ་ཚིག་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱི་རྒྱལ་ཡོ་རོབ་ཁག་ལ་སླེབས་ཡིན་ལབ་ནས་རྒྱ་མི་མཉམ་པོ་འབྲེལ་བ་བྱས་ནས་རྒྱ་མིས་ང་རང་ཚོ་སྤྱི་ཚོགས་ནང་ལ་ག་འདྲས་བཅུག་ཡོང་གི་འདུག་ངས་ལབ་སོང་བ། 2014་15་དེ་བ་ལ་རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཚོ་གིས་རྒྱ་མི་འབྲེལ་བ་བཟོས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་འཁྱེར་ཡོང་ཡ་ཐབས་ཤེས་བྱས་སོང་བ། རྒྱ་མི་གི་སློབ་སྦྱོང་ཡོད་མཁན་རེད། དེབ་འབྲི་མཁན་དང་རྩོམ་པ་པོ་དང་ཞེ་པོ་དགའ་ཡོད་མཁན་དེ་འདྲ་རྐྱང་རྐྱང་རེད། ཁོང་ཚོ་ཚང་མ་ཨ་ནི་ང་ཚོ་ག་ལབ་དགོས་རེད། རྒྱ་དམར་ཤོག་ལ་ཁ་གཏད་བཅག་ཡ་ལ་ཨ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་ལ་སླེབས་དགོས་རེད་ལབ་ཁྲིད་ཡོང་མཁན་ཁྱོད་རང་ཚོ་རེད་བ། གཞུང་རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཚོ་རེད་བ། འདི་ག་གཅིག་པུ་ཚིག་མ་རེད། ས་རྡ་རམ་ས་ལ་བར་དུ་སླེབས་པ་རེད་བ། རྒྱ་མི་དེ་ཚོ་གང་ག་འབུལ་བཅུག་སླེབས་པ་རེད་བ། ཡིན་ན་ཡང་ང་ཚོ་གིས་འདི་ལ་དེ་འདྲ་བྱས་པ་རེད་ལབ་འདི་ལབ་ན་ཡང་འགྲིག་གི་མ་རེད། ག་ལབ་ན་ང་ཚོ་ཐབས་ཤེས་གཅིག་རེད་རེད་བ། སུ་དང་སུ་གི་ཡིན་པ་ཡིན་ནའི་ཡག་ག་ཅིག་བྱུང་ན་བསམ་བྱས་པ་རེད་དེ། ཡིན་ན་ཡང་ཐབས་ཤེས་དེ་ཡག་པོ་འགྲོ་ཡོད་མ་རེད། ང་ཚོ་ག་རེ་བསམ་པ་རེད་ལབ་པ་ཡིན་ན། རྒྱ་མི་དམར་ཤོག་ལ་ཁ་གཏད་བཅག་ཡ་ལ་ང་ཚོ་གི་ག་ལབ་དགོས་རེད། འགྲོ་བ་མི་གི་ཐོབ་ཐང་གི་ངང་ནས་དམར་ཤོག་ལ་ཁ་གཏད་བཅག་ཐུབ་ས་རེད་བསམ་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ནས་གཞུང་འབྲེལ་མེད་པའི་ཚོགས་པ་ཁག་གི་བརྒྱུད་ནས་ཡིན་ན་རེད། SFT གི་བརྒྱུད་ནས་ཡིན་ན་རེད། TYC གི་བརྒྱུད་ནས་ཡིན་ན་རེད། རྒྱ་མི་མཉམ་པོ་འབྲེལ་བ་བྱས་ནས་ད་སྐད་ཆ་བཤད་ཀྱི་གོ་སྐབས་ཅིག་འཚོལ་ག་བྱས་པ་རེད་བ། ད་འདི་ང་ཚོ་གང་ག་གི་ཐབས་ཤེས་རེད་ལབ་ནས་བཞག་རྒྱུ་རེད་མ་གཏོགས། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་མི་སྐྱོ་མ་ཌོག་ཊར་ཏཱ་ར་ལགས་དང་ང་དང་ང་ཚོ་གང་ག་རྒྱ་མི་གི་མགྲིན་ཚབ་དང་རྒྱ་མི་གི་ཨ་ནི་ག་ལབ་དགོས་རེད། སྐུ་ཡི་སྐུ་ཚབ་དང་དེ་འདྲས་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་དཀྲུག་གི་ཡོད་རེད་ལབ་པ་ཡིན་ན་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད་ད། དམིགས་བསལ་གྱི་གཉིས་གཉིས་ལ་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ར་སྤྱི་ཚོགས་ནང་ལ་མ་ཐོན་རོགས་བྱེད། ཁྱེད་རང་གི་བུ་མོ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་MP གི་རྐུབ་བཀྱག་ལངས་ཀྱི་ཡིན་ལབ་ཀྱི་ཡོད་རེད། སྤྱི་འཐུས་རྐུབ་བཀྱག་ལངས་ཀྱི་ལབ་ཀྱི་ཡོད་རེད། ཨ་ནི། མིའི་དོ་བདག་ཁོ་རང་ཐོན་ཆོག་གི་མེད་ལབ་དུས་སྒང་ལ་ཁྱོད་རང་དེ་བར་བར་ཐོན་ནས་ཁྱོད་རང་ཡིན་ན་རེད། མོ་གི་གྲོགས་པོ་གྲོགས་མོ་དེ་ཚོ་ཡིན་པ་ཡིན་ན་རེད། མར་ཐོན་ཐོན་ནས་བོད་ཀྱི་རྒྱལ་དར་འཕྱར་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེ་གི་མཚན་འབོད་དགོས་ཀྱི་འདུག་དེ་འདྲའི་བྱས་ནས་མར་ཐོན་པ་ཡིན་ན། ཁྱེད་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་ཁྱོད་རང་ཚོ་གི་བྱས་ནས་ཉ་ལི་སྒྲོལ་དཀར་འདྲ་བོ་ཅིག་ཡིན་པ་ཡིན་ན་ཌིས་ཀོ་ལི་ཕའི་དང་ཤོས་མོ་ཆགས་དགོས་ཀྱི་འདུག་ཟེར་ནས། ག་ཅི་ལབ་ན་དེ་འདྲའི་བྱས་ཡིན་ཙང་ཏག་ཏག་བསྡད་ཀྱི་མི་འདུག་སོ་སོ་རང་རང་གཉིས་གཉིས་ཐོན་ནས་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་ཆོག་གི་མེད། བོད་རྒྱལ་དར་བེད་སྤྱོད་བཏང་ཆོག་གི་མེད་ལབ་ར། ཁྱོད་རང་ཚོ་དེ་མགྲིན་ཚབ་བྱས་ནས་ཨ་ནི་བོད་རྒྱལ་དར་འཕྱར་དགོས་ཀྱི་འདུག་ད། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་དགོས་འདུག་ད། ཨ་ནི་མི་སྐྱོ་མ་དེ་ཚོ་གང་ག་ལ་རྒྱ་མི་གི་སོ་པ་ལབ་ནས་བེད་སྤྱོད་ལོག་པ་བཏང་ནས་དེ་འདྲའི་བྱས་པ་ཡིན་ན་སྤྱི་ཚོགས་ནང་དཀྲུག་ཤིང་ངོ་མ་དེ་ཚོ་ཁྱོད་རང་ཚོ་རྒྱག་གི་འདུག་འདི་བྱས་ནས་ཁྱོད་རང་ཚོ་དྲན་དེ་ཚོ་ལ་རྐུབ་བཀྱག་མེད་པ་ཡིན་ན་ཏག་ཏག་རེད་ཤག་ཧ་གོ་སོང་ཨ། འདས་པའི་རིང་ལ་ཉ་ལི་སྒྲོལ་དཀར་འདྲ་བོ་ཅིག་ཡིན་པ་ཡིན་ན་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་བཤད་ཀྱི་བཤད་ཀྱི་ལབ་མོད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ང་ཚོ་གྲོས་ཚོགས་ནང་གཙང་མ་བཟོ་ཡ་གི་ཐབས་ཤེས་བྱེད་དུས་སྒང་ལ། མོས་ཀྱི་དབུས་གཙང་ཁོངས་གཏོགས་ལ་གཅིག་པོ་མ་རེད་ད། མོས་ཀྱི་ང་ཚོ་བོད་མི་རིགས་ལ་ཕན་ཐོགས་ཀྱི་མི་འདུག་བོད་མི་རིགས་མ་འོངས་པ་གི་སོན་རྩ་གི་ཨ་མ་དེ་ཚོ་ལ་ཕན་ཐོགས་ཀྱི་མི་འདུག་སྐྱེ་དམན་བུ་མོ་གཅིག་ཆགས་ནས་བུ་མོ་ལ་རྡབ་རྡབ་བཏང་ནས་བུ་མོ་ལ་མཐོང་ཆུང་བྱས་ཡོང་དུས་ག་ན་དེ་ཏག་ཏག་བསྡད་ཀྱི་མི་འདུག་རང་བཙན་ཁ་ལ་འཁྱེར་ནས་བལ་ཡུལ་ནང་ལོགས་ནས་གནས་སྟངས་དེ་དྲུད་ནས་ཡོང་ནས་གྲོས་ཚོགས་ནང་ལ་བཤད་མཁན་ཨང་ཀི་དང་ཤོས་མོ་རང་རེད། འདི་ཚོ་གང་ག་བྱས་ཡོང་དུས་གང་ལ་ང་རང་ཚོ་སྤྱི་ཚོགས་ལ་ཕན་ཐོགས་པ་ལས་ཀ་སྣ་གཅིག་བྱས་མ་སོང་། ད་ཨ་ད་སྤུ་གུ་གྲོད་ཁོག་ལ་འཁོར་རེ་འཁོར་བཞག་ལབ་ཀྱི་འདུག་ད་ལྷོད་ཤིག་ཤིག་བྱས་ནས་བཞག་ན་འགྲིག་གི་ཡོད་རེད་བ། ད་དུང་ཡིན་ན་ཡང་ཧམ་པ་བཤད་ནས་དཀྲུག་ཤིང་ཚུར་གང་ལ་སྤྱི་ཚོགས་ནང་ལ་སྤུངས་ནས་ད་དུང་ཡིན་ནའི་འཚང་ཁ་རྒྱག་པའི་ཡོང་དུས་གང་ལ་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ད་ག་གཅིག་པུ་ཚིག་མར་ཁྱེད་རང་གིས་དེ་འདྲ་དེ་མ་དེ་བ་ལ་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ཨ་ནི། ཉ་ལི་སྒྲོལ་དཀར་དེ་ཨ་ནི་ག་རེ། ག་ས། ཁམས་པ་དེ་ཚོ་ཡིན་མོ་བཟའ་བཏུང་བྱེད་ཀྱི་འདུག་ཁམས་པ་ཡིན་མོ་བཟའ་བཏུང་ལ་ཁྱད་པར་ཡོད་མ་རེད། ངས་མདང་དགོང་ཁ་སང་གི་རང་ལའིབ་སི་ཊི་རིམ་ནང་ལོགས་ལ་ངས་བཤད་ཚར་ཟིན། ངས་ག་ལབ་ཡོད་ལབ་ན་བོད་པ་དང་བོད་པ་རེད། སུ་དང་སུ་མཉམ་དུ་ཟ་ནས་བཏུང་ནས་བསྡད་པ་ཡིན་ན་བ་ནི་སྐད་ཆ་བཤད་ནས་མཉམ་དུ་བསྡད་ཀྱི་ཡོད་པ་ཡིན་ན་ཧང་སང་ཡ་ཡོད་མ་རེད། ངས་ཧ་གོ་ཡ་ལ་ཁ་སང་ཉེ་ཆར་ངས་ཀྱི་དབུས་འོས་བསྡུ་ལྷན་ཁང་གི་ག་རེ་ཟ་འགན་འཛིན་སྐོར་ལ་བཤད་ཀྱི་བཤད་ཀྱི་ལ་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་ཁོ་རང་ཡེ་ཤེས་ག་རེ་ཡེ་ཤེས་ག་རེ་ཁོ་གི་མིང་བློ་བཟང་ཡེ་ཤེས། བློ་བཟང་ཡེ་ཤེས་ཁོ་རང་དང་ཚེ་རིང་གཡུ་སྒྲོན་མཉམ་དུ་ཉ་ལི་སྒྲོལ་དཀར་རྡ་རམ་ས་ལ་ལ་འགྲོ་བསྡད་འདུག་ལ་ནི་གོ་ཡ་གོ་ཡ་འདུག་དེ་འདྲས་ཡིན་པ་ཡིན་ན་ངས་འདི་ལས་ཡ་ལ་བཙུགས་ཆོག་གི་རེད་བ། ཁྱོད་རང་ཚོ་རྐང་བཙུགས་འཆར་གཞི་བཏིང་གི་ཡོད་རེད་ལབ་ནས་ལབ་ནས་འགྲིག་གི་ཡོད་རེད་བ། ཡིན་ནའི་རྡ་རམ་ས་ལ་ད་རེད། རེད་རྡོག་རྡོག་ཅིག་རེད། འདི་གང་ལ་ཨ་ནི་འབའ་ར་གང་གི་བོད་པ་རེད། ཨ་ནི་ངོ་ནི་ཤེས་ཀྱི་ཡོད་རེད། སྐད་ཆ་མ་བཤད་རང་བཤད་རེད། མ་ཐུག་རང་ཐུག་རེད། མ་འགྲོ་རང་འགྲོ་རེད་བ་ལབ་ནས་ངས་འདི་ཅིག་ལབ་པ་ཡིན། འདི་ཚོ་ལ་ང་ཚོ་དོགས་པ་ཟ་གི་མི་འདུག་གལ་སྲིད་དངོས་གནས་རང་གི་ཁྱོད་རང་ཚོ་མཉམ་དུ་བསྡད་ནས་ཀོན་སི་པ་ཡར་བྱེད་ཀྱི་ཡོད་པ་ཡིན་ནའི་ཁྱོད་རང་ཚོ་འཆར་གཞི་བཏིང་གི་ཡོད་པ་ཡིན་ནའི་ང་ཚོ་ཧང་སང་ཡ་ཅང་མི་འདུག་ཡ། ཡིན་ན་ཡང་། འདི་འཆར་གཞི་བཏིང་ནས་ང་རང་ཚོ་ལ་ཕན་གྱི་འདུག་དང་གནོད་ཀྱི་འདུག་འདི་ལྟ་དགོས་ཀྱི་ཡོད་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་སྐྱོ་མ་གང་ག་ལ་རྒྱ་མི་གི་སོ་པ་རེད་ལབ་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ག་ནང་བཞིན་གྱི་ལས་ཀ་བྱེད་མཁན་ཡིན་ན་རེད། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་ཡིན་ན་རེད། དེ་ཚོ་ལ་རྒྱ་མི་སོ་པ་རྒྱ་མི་སོ་པ་ལབ་ནས་འགྲོ་བ་ཡིན་ནའི་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་མི་མང་གི་ངོས་ནས་ཡག་པོ་བསྡད་ཀྱི་ཡོད་མ་རེད། ཁོ་རང་ཚོ་གི་ངོས་ནས་རྐུབ་བཀྱག་ལ་ཡོད་ལབ་ནས་ག་ཅན་ཅིག་ཡིན་ལབ་ནས་ང་རང་ཚོ་མི་ཚོ་ལ་རྒྱ་མི་སོ་པ་རེད་ལབ་པ་ཡིན་ནའི་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་དང་མ་རེད་པས། ཨ་ནི། བཀར་ཤོག་ད། རྒྱ་རི་སྒྲོལ་མ་ལ་ལབ་ནི་རྒྱ་རི་སྒྲོལ་མ་གི་ངོས་ནས་བཀར་ཤོག་ད། དེ་འདྲའི་གི་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ནས་ཧ་ལས་མདོག་ཁ་བོ་རྒྱ་མི་སོ་པ་རྒྱ་མི་སོ་པ་ལབ་ནས་མི་གང་ག་ལ་རྒྱ་མི་སོ་པ་ལབ་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཉིན་ཉིན་ལ། ཁྱོད་རང་འདྲ་པོ་ཅིག་ཡིན་པ་ཡིན་ན་དོན་རོགས་ཁོ་ར་མ་བྱེད། ངོ་ཚ་ཡར་ད་ཁྱེད་རང་། ཁ་ཅིག་ནི་མེད་དུང་འགྱུར་དང་དུང་འགྱུར་ལབ་ཀྱི་ཡོད་རེད། ཁྱོད་རང་འདྲ་བོ་མ་དྲ་རྒྱ་སྒང་ལ་ཐོན་བསྡད་དུས་སྒང་ལ་ང་ཚོ་ལྷ་རྒྱ་རི་ལབ་ཡ་ཅིག་མིང་ཅིག་ཡོད་པ་ཡིན་ནའི་དེ་མིང་དེ་གང་ག་འཛེག་གི་འདུག་དེ་མིང་འཛེག་མཁན་ཁྱོད་རང་རང་རེད་ད། དེ་སྤུ་གུ་དེ་དེ་ཨ་མ་དེ་ལ་སྤུ་གུ་མང་པོ་ཡོད་རེད་བ། ཉ་ལི་སྒྲོལ་དཀར་མེད་པ་གཞན་པ་དེ་ཚོ་ཡོད་རེད་བ། དེ་ཚོ་གི་བཀར་དགོས་ཀྱི་རེད་བ། ད་ཁྱོད་རང་དོན་ར་དོན་ཡ་བཞག་རོགས་གྱིས་ལབ་ནི། ངོ་ཚ་གི་མི་འདུག་བས་ལབ་ནི། ཁྱོད་རང་ཚོ་ངོ་ཚ་ཁྱོད་རང་ངོ་ཚ་གི་མི་འདུག་ཉ་ལི་སྒྲོལ་དཀར་ངོ་ཚ་གི་མི་འདུག་ན་ང་ཚོ་ངོ་ཚ་གི་འདུག་ལབ་ནི། འདི་ཨ་མ་དེ་མ་དྲ་རྒྱ་སྒང་ལ་ཐོན་ཡ་བཀག་དགོས་རེད་ད། ངོ་ཚ་ཡ་མེད་རྒྱུ་རེད། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ང་ཚོ་འུ་ཐུག་ཐོན་གྱི་ཡོད་རེད། ང་ཚོ་ལ་དཀའ་ངལ་འཕྲད་ཐོན་གྱི་ཡོད་རེད། མོ་ལ་ག་རེ་དཀའ་ངལ་ཐོན་དཀའ་ངལ་རག་ཐོན་གྱི་ཡོད་རེད། མོ་རང་བུ་མོ་ལ་རྐུབ་བཀྱག་རག་མ་སོང་ལབ་ནས་དཀའ་ངལ་འདི་འདྲའི་གི་དཀའ་ངལ་སྒང་ལ་ཐོན་ཡོང་གི་ཡོད་རེད། ཞབས་འདྲེན་དང་ངོ་ཚ་ཡ་མེད་རྒྱུ་རེད་ད། ཨ་ནི་ལ་ཡ་ལ་ཌོག་ཊར་ཏཱ་ར་ལགས་ཡིན་ནི་ཁྱོད་རང་ཚོ་སྤུན་ཀྱག་ཡིན་ལབ་ཀྱི་འདུག་ཨ་ནི། ངས་ག་རེ་ཟ་ཁྱོད་རང་ཚོ་གཉེན་ཚན་ཡིན་ན་ཅིག་འགྲོ་གི་ཡོད་ལབ་ཀྱི་འདུག་ཨ། གཉེན་ཚན་འགྲོ་གི་ཡོད་པ་ཡིན་ན་ད་ཁོ་རྒྱ་མི་སོ་པ་རེད་དམ་མ་རེད་ཁྱོད་རང་ཧ་གོ་གི་རེད། ཁྱོད་རང་རྒྱ་མི་སོ་པ་རེད་དམ་མ་རེད་ཁོ་ཧ་གོ་གི་རེད། ཁྱོད་རང་ཚོ་བར་གི་སྐད་ཆ་རེད། དེ་ཚོ་གང་ག་སྤྱི་ཚོགས་དྲ་རྒྱ་ནང་ཐོན་ནས་ཡོང་ནས་སྐད་ཆ་བཤད་ཡ་དེ་འདྲས་རེད་པས། ངོ་ཚ་རྒྱུ་མེད་མཁན་རེད་བ་ད། གཉེན་ཚན་ཡིན་པ་ཡིན་ན་གཉེན་ཚན་གྱི་ནང་ནས་ངོ་ཚ་ཡ་རེད་བ། ཌོག་ཊར་ཏཱ་ར་ལགས་ཀྱིས་གསུངས་བསྡད་ཡ་དེ་ང་ཚོ་བོད་སྤྱི་པ་སྒང་ལ་བཤད་ཀྱི་ཡོད་རེད་མ་གཏོགས་ཁྱོད་རང་ཚོ་གི་རྒྱུད་པ་སྒང་ལ་བཤད་ཀྱི་ཡོད་མ་རེད། ཁྱོད་རང་ཚོ་གི་ཟུར་ལ་སྐད་ཆ་དེ་བཤད་ཀྱི་ཡོད་མ་རེད་བ། སྤྱི་པ་སྒང་ལ་ཐུག་གི་ཡོད་ཡིན་ཙང་འདས་པའི་གི་རིང་ལ་སྤྱི་པ་ནང་ལོགས་ལ་ཉ་ལི་སྒྲོལ་དཀར་གྱིས་དཀའ་ངལ་ག་ཚོད་བཟོས་སོང་། རྙོག་དྲ་ག་ཚོད་བཤད་སོང་། རང་བཙན་ཁ་ལ་འཁྱེར་ནས་བརྡབ་བརྡབ་ག་ཚོད་བཏང་སོང་། དངོས་གནས་ལབ་ཡོད་ད། དེ་དབུས་གཙང་ཁོངས་གཏོགས་ལ་མོ་ད་རིང་དབུས་གཙང་ཁོངས་གཏོགས་ལ་ལངས་གི་ཡོད་རེད་དེ། ཡིན་ན་ཡང་ང་ཚོ་བོད་མི་རིགས་ཀྱི་མདོ་དབུས་ཁམས་གསུམ་གྱི་ངོས་ནས་ཉ་ལི་སྒྲོལ་དཀར་ཟེར་མཁན་དེ་ངོས་ལེན་རྩ་བ་ཉིད་ནས་མེད་ད། དེ་སྐྱེ་དམན་དེ་ག་སྐུ་ཅིག་ཤེས་ཀྱི་མི་འདུག་ད་ག་ཚོད་གཡང་ནས་མོ་རང་དེ་འདྲའི་འདྲ་བོ་ཡོན་ཏན་མེད་ནས་རྐུབ་བཀྱག་སྒང་ལ་བསྡད་ཡོང་དུས་སྒང་ལ་ཨ་ནི་གང་བྱུང་མང་བྱུང་གི་སྐད་ཆ་ཉན་ནས་ང་རང་ཚོ་སྤྱི་ཚོགས་རྐྱང་རྐྱང་བརྡབ་བརྡབ་དཀྲུག་སོ་སོ་རྐུབ་བཀྱག་སྒང་ལ་བསྡད་ནས་སོ་སོ་གི་རྐུབ་བཀྱག་དེ་ཨབ་སེ་མ་དུས་ད་འདོད་ཡིན་ནས་མི་མང་ལ་མར་ཡོང་ནས་ད་འདོད་མི་མང་ལ་ཕར་རྒྱ་མི་སོ་པ་རེད་ལབ་པ་ཡིན་ན་རྒྱ་མི་སོ་པ་ཡིན་ན་གཏུག་ན་ཕར། གཏུག་ཕར། དམག་མི་རྩ་ལ་འགྲོ་ནས་གཏུག་ཧ་གོ་སོང་ཨ། ང་ལ་ཡིན་ནའི་གཏུག་ཤོག་ཕར། ང་ཡང་ལྟ་གི་ཡིན། ག་ལབ་ན་ངས་ཀྱིས་ཁྱོད་རང་ཚོ་ལ་གཏུག་ཡ་ཐེངས་མང་པོ་བྱས་ཚར་བ་ཡིན། ངས་མ་གཏུག་པ་མེད་ད། ཁྱོད་རང་ཚོ་གང་ག་པུ་ལིས་ལ་ངས་མིང་སྤྲད་བཞག་ཡོད་ད། ཧ་གོ་སོང་ཨ། ཁྱོད་རང་ཚོ་ང་ཚོ་གཉིས་གཅིག་ཐུག་ནས་རྡུང་རེས་རྩེད་བྱས་ན་མ་གཏོགས་ང་ཚོ་པུ་ལིས་ལ་སླེབས་ཀྱི་མ་རེད། སྡེ་བ་གི་པུ་ལིས་ཀྱིས་ཁ་ཡ་བྱེད་ཀྱི་མི་འདུག་གཞན་མ་གཏོགས་ཁྱོད་རང་ཚོ་གི་མིང་འདི་ཚོ་ཆ་ཚང་ཕོན་ནམ་བར་དང་ཆ་ཚང་ངས་རྩིས་སྤྲད་ཚར་ཡིན། ཧ་གོ་སོང་ཨ། འདི་ཟིན་རོགས་གྱིས་གཏུག་རོགས་གྱིས། དེ་ལྷག་བསམ་དཀྲུག་བསམ་མིག་ཆུ་ཐིག་ལེ་འདི་ཚོ་གང་ག་ཕོན་ནམ་བར་དང་ཆ་ཚང་ངས་པུ་ལིས་ལ་རྩིས་སྤྲད་ཚར་ཡིན། ཉི་མ་གཅིག་ད་ཐུག་སོང་ན་ལག་པ་གཅིག་བརྒྱབ་ནས་ཨ་ནི་ཕར་པུ་ལིས་ལ་སླེབས་ན་སླེབས་པ་རེད་མ་གཏོགས་གཞན་པུ་ལིས་ཀྱིས་ཡ་བྱེད་ཀྱི་མི་འདུག་པུ་ལིས་ལ་ངས་ཚང་མ་ཁྱོད་རང་ཚོ་ཚང་མ་རྩིས་སྤྲད་ཚར་ད། དེ་ནིའུ་ཡོག་ནང་ལ་ཡོད་མཁན་དེ་ཚོ་ཁྱོད་རང་ཚོ་ག་ཡེ་བྱེད་མཁན་མི་འདུག་བསམ་ནས་ལྷོད་ལྷོད་བྱས་ནས་མ་བསྡད་ཨ། ནམ་བར་དང་ཕོན་ནམ་བར་དང་ཁྱོད་རང་ཚོ་གི་མིང་དང་ཁ་བྱང་དང་པར་དང་གང་ག་ངས་སྤྲད་ཚར་ད། ཉི་མ་གཅིག་སྤྱི་ཁང་འདྲ་བོ་དེ་ལ་ཐུག་དུས་སྒང་ལ་ངས་གཅིག་ཤར་གྱི་རེད་བ། ཨ་ནི་དེ་དུས་སྒང་ལ་པུ་ལིས་ལ་ཐུག་པ་ཡིན་ན་ཨ་ནི་ང་ཚོ་གཉིས་ཀ་མཉམ་དུ་འགྲོ་ཡ་རེད། དེ་མ་གཏོགས་འགྲོ་ས་ཐར་ས་མི་འདུག་གཞན་པུ་ལིས་ལ་ངས་ཆ་ཚང་རྩིས་སྤྲད་ཚར་ད། ཁྱོད་རང་ཚོ་ཀྲོ་རོན་ཀྲོ་ནིའུ་ཡོག་དང་ཁྱོད་རང་ཚོ་ཨོ་སི་ཀྲེ་ལི་ཡ་དང་ག་བ་ག་ས་གང་ག་ངས་ཆ་ཚང་ལབ་ཀྱི་ཡོད་ད། ཁྱོད་རང་ཚོ་ད་ལྟ་བར་དུ་ང་ལ་སྤྱི་ཚོགས་ནང་ལ་ངས་རྩ་ནས་ཡོང་བསྡད་མཁན་དེ་ཚོ་ཡོད་བ། ཆ་ཚང་མིང་སྤྲད་ཚར་ད་ངས་ཀྱི། ངས་པོ་རོ་སེ་སི་ལ་ཡོད། པོ་རོ་སེ་སི་ལ་ཡོད་ལབ་དེ་ངས་འདི་ལབ་པ་རེད་ད། འདི་ཚུགས་མི་འདུག་ན། ཉི་མ་གཅིག་ཐུག་དང་ངས་རྒྱབ་དགོ། ཨ་ནི་དེ་ནས་ང་ཚོ་གཉིས་ཀ་འགྲོ་ཡ་རེད། ང་འགྲོ་ཡ་ལ་གྲ་སྒྲིག་ཡོད་ད། ཧ་གོ་སོང་ཨ། འདི་འདས་པའི་ལོ་བཞི་ལྔ་འདི་ནང་ལོགས་ལ་ཁྱོད་རང་ཚོ་གི་འདི་ག་སུ་སྡུག་པོ་བཏང་ཡོང་དུས་སྒང་ལ་ཁྱོད་རང་ཚོ་སེམས་པ་ལ་ཞེ་པོ་ཅིག་གལ་བྱེད་མཁན་ནི་མི་འདུག་བསམ་པ་ཡིན་ན་མིང་དང་ཕོན་ནམ་བར་དང་ཆ་ཚང་སླེབས་ཚར་བ་རེད་པུ་ལིས་ས་ལ། ད་འདི་ཚུགས་ཀྱི་འདུག་ན་འདི་འདི་ཚུགས་ཀྱི་མི་འདུག་ན། ཐུག་དུས་སྒང་ལ་ཨ་ནི་རྒྱབ་ཡ་རེད། ཨ་ནི་དེ་ནི་མ་འགྲོ་ཡ་རེད་མཉམ་དུ། ཧ་གོ་སོང་ཨ། ག་ཚོད་ཚོད་ཁོག་པ་བྱས་པ་རེད་ཁྱེད་རང་ཚོ་ལ། ང་ཚོ་སྤྱི་པ་སྒང་ལ་ཐུག་ནི་རེད་མ་གཏོགས་མི་སྒེར་གྱི་མི་རེ་རེ་གཉིས་གཉིས་དེ་འདྲས་རྒྱ་མི་གི་སོ་པ་རེད། རྒྱ་མི་སོ་པ་རེད། བོད་པ་དང་བོད་པ་རེད། ག་འདྲས་རྒྱ་མི་སོ་པ་ཡོང་སྲིད་ཀྱི་རེད་ལབ་ངས་ཉི་མ་དང་པོ་ནས་ངས་བཤད་པ་རེད། སུ་དང་སུ་ཡིན་པ་ཡིན་ན་ཡང་ཞེན་ཁོག་སྐམ་པོ་ལ་རིན་ཆགས་ཀྱི་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་དེ་འདྲས་རྒྱ་མི་སོ་པ་རང་ད་ཡིན་ན་དེ་འདྲས་བྱས་ཀྱི་གོ་སྐབས་ཅིག་རག་ནས་བྱེད་ཀྱི་ད་ཡིན་ན་ལབ་ནས་ངས་རྟག་པར་ཞིག་བཤད་དེ་ངས་ད་ག་རང་བཤད་ཀྱི་ཡོད་རེད། བོད་པ་དང་བོད་པ་རེད། ཡིན་ན་ཡང་ང་རང་ཚོ་བོད་པའི་གི་ཞེན་ཁོག་སྐམ་པོ་འདི་གི་རིགས་ནས་ཨ་ནི་ཡོང་གི་མི་འདུག་ད། མི་མང་བསམ་བློ་ཡག་པོ་བཏང་ཨ། ཨ་ནི་བཤད་མཁན་འདི་ཚོ་ཡིན་པ་ཡིན་ནའི་དཀའ་ངལ་ཁྲོད་ནས་བཤད་ཀྱི་ཡོད་རེད། ད་ག་ཚོད་ཆབ་སྲིད་ནག་པོ་ཆབ་སྲིད་ནག་པོ་འཁྲབ་མཁན་སུ་རེད། རྐུབ་བཀྱག་སྒང་ལ་ཡོད་མཁན་གྱི་ཆབ་སྲིད་ནག་པོ་འཁྲབ་ཀྱི་རེད་མ་གཏོགས་རྐུབ་བཀྱག་ལ་མེད་མཁན་གྱི་ཆབ་སྲིད་ནག་པོ་འཁྲབ་ནི་ག་རེ་རག་གི་རེད། དེ་ང་ཚོ་གི་ལས་ཀ་ཡང་མ་རེད། ང་རང་ཚོ་བོད་མི་རིགས་ཅིག་རེད་བ། རྐུབ་བཀྱག་ལ་བསྡད་མཁན་དེ་ཚོ་གི་རྐུབ་བཀྱག་ཨབ་སུན་འདུག་གི་མེད་ཡིན་ཙང་ཁོང་ཚོ་གི་མར་བལྟས་ནས་མི་མང་སྒང་ལ་གདོང་བལྟས་ནས་བོད་པ་ཡིན་ཚད་ལ་ཨ་ནི་བོད་པའི་སོ་སོ་གི་ཤ་ཞེན་དགོས་རེད། ཕྱི་རྒྱལ་ཁབ་ལ་ཡོང་པ་ཡིན་ནའི་ཁྱོད་རང་ཚོ་ལ་རྒྱབ་གནས་ཀྱི་ངོས་ནས་ལ་ནི་མང་པོ་ཅིག་ལབ་ཀྱི་ཡོད་ཡིན་ཙང་ཨ་ནི་ང་རང་ཚོ་ཚང་མ་བོད་པའི་གི་ཞེན་ཁོག་སྒང་ནས་བཤད་ཀྱི་ཡོད་རེད། ད་ལྟ་བར་དུ་གཅིག་དང་གཉིས་ལ་ནི་ཁྱོད་འགྲིག་མ་སོང་དང་ཁྱོད་འགྲིག་མ་སོང་ལབ་ཡ་དེ་གང་ག་ང་ཚོ་སྤྱི་ཚོགས་དེ་ནོར་ས་དེ་ག་བ་ནས་ནོར་གྱི་ཡོད་རེད་ལབ་དེ་གང་ལ་གང་ག་གི་གཅིག་བྱེད་ཀྱི་ཡོད་བསམ་གྱི་ཡོད་རེད། དེ་བྱེད་ཀྱི་ཡོད་པ་དེ་ཕན་ཐོགས་ཀྱི་འདུག་དང་མི་འདུག་འདི་བལྟས་ནས་ང་ཚོ་གི་བསམ་བློ་བཏང་དགོས་ཀྱི་འདུག་ལབ་ནས་ང་ཚོ་དེ་ལ་བཤད་ཀྱི་ཡོད་རེད། མ་གཏོགས་ང་ཚོ་སྙིང་ན་དགོས་ཡ་མེད། ཇ་ཕོར་པ་ཁ་ཕར་སྤྲད་མེད་ཚུར་ལེན་མེད་ག་རེ་བྱས་ནས་ང་ཚོ་གི་ཁྱོད་རང་ཚོ་ལ་དགྲ་བསགས་དགོས་རེད། ང་ཚོ་གི་ལབ་ཡ་དེ་ཁྱོད་རང་ཚོ་གི་འགུལ་སྐྱོད་རྒྱག་ཡ་དེ་ཕན་ཐོགས་ཀྱི་མི་འདུག་ལབ་ནས་ངས་ཚོ་འདི་བཤད་ཀྱི་ཡོད་རེད། དེ་འདྲའི་བཤད་ས་ལས་ཨ་ནི་ཁྱོད་རང་ཚོ་གིས་ང་ཚོ་ལ་རྒྱ་མི་སོ་པ་རེད། ཨ་ནི་ཆབ་སྲིད་ནག་པོ་འཁྲབ་ཀྱི་ཡོད་རེད་ལབ་པ་ཡིན་ན་ཏག་ཏག་འགྲིག་གི་མ་རེད་བ། ང་ཚོ་བུད་མེད་བཙན་གཡེམ་སྒང་བཤད་དེ་སྤྱི་ཚོགས་ནང་ལ་འགྲིག་གི་མི་འདུག་རང་བཙན་ཁ་འཁྱེར་ནས་ང་རང་ཚོ་གི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་དགག་པ་རྒྱག་གི་འདུག་ཁྱོད་རང་ལབ་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ང་ཚོ་ལ་ག་རེ་ཟ། བདེན་པའི་ཨུ་ཚུགས་དང་ཨ་ནི་རང་ཁ་རང་གསོ་དང་དབུ་མའི་ལམ་དང་ཨ་ནི་རང་བཙན་ལ་ནི་ང་ཚོ་ལ་གདམ་ག་གནང་བ་རེད། གདམ་ག་གནང་བ་རེད། གདམ་ག་གནང་དུས་སྒང་ལ་གནང་བ་རེད། ང་ཚོ་ཚང་མ་གིས་འོས་བསྡུ་འོས་ཆེན་པོ་བླུགས་ནས་དབུ་མའི་ལམ་གྱི་ལྟ་བ་ཡིན་ལབ་ནས་འགྲོ་ཚར་བ་རེད། མདང་དགོང་ཁ་སང་གཅིག་ལབ་ད་རིང་གཅིག་ལབ་བྱས་ནས་འགྲོ་ན་འགྲིག་གི་ཡོད་རེད་པས། ཁྱོད་རང་ཚོ་དྲན་གི་ཁྱོད་རང་དང་ཁྱོད་རང་གི་བུ་མོ་འདྲ་བོ་དེ་ཚོ་རྐུབ་བཀྱག་ལ་སླེབས་ནས་གང་བྱུང་མང་བྱུང་བཤད་འགྲོ་གི་ཡོད་ཡིན་ཙང་ང་རང་ཚོ་གི་མི་དེ་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ལ་ཁ་གཏད་གཅོག་ནས་ཡོང་གི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་མི་འདུག་བཤད་མ་གཏོགས་རྒྱ་མི་ལ་གདོང་པ་རྒྱ་ལ་བཏོན་ནས་ཨ་ནི་ཕར་སྒང་ལ་བཤད་ཡ་གི་ཚབ་ལ་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ཁོག་ནང་ཁོག་ལ་འཁྲུག་བསྡད་ཀྱི་འདུག་ད་ག་རང་འགྲིག་གི་མི་འདུག་ལབ་ནི་ཌོག་ཊར་ཏཱ་ར་ལགས་ཀྱིས་གསུང་གི་ཡོད་རེད། ངས་ཀྱང་ད་ག་རང་ལབ་གི་ཡོད་རེད། ཁྱེད་རང་ཚོ་ག་རེ་ཤོང་གི་མི་འདུག་པས། རྐུབ་བཀྱག་རག་ནའི་བསྡད་ཚུགས་ཀྱི་མི་འདུག་རྐུབ་བཀྱག་སྒང་ལ་ཡ། འོས་མི་ལ་ལངས་དུས་སྒང་ལ་ཡ་འདི་ལ་ཡ་འཚང་ཁ་རྒྱག་ག་ཡོང་གི་འདུག་ཡང་མེད་ན་བཞག་པ་དང་ཞྭ་ཅིང་བཞག་དགོས་རེད། ཡང་མེད་ན་རྐུབ་བཀྱག་ལ་སླེབས་ཚར་རྗེས་ལ་ཨབ་སེན་འདུག་ཐུབ་པ་བྱེད་དགོས་རེད། ཕ་གི་བལ་ཡུལ་ནང་ལ་འགྲོ་ནས་བལ་ཡུལ་ནང་ལོགས་ལ་ཨ་ནི་རང་བཙན་ཁ་སྒེར་པ་གི་ནང་ལོགས་ལ་ཨ་ནི་ད་རྒྱལ་བ་རིན་པོ་ཆེ་དང་གང་ག་བྲོས་བཞག་ལ་ནི་འདི་འཁྱེར་ནས་ཡོང་ནས་གྲོས་ཚོགས་ནང་བཤད་ཡ་རེད་པས། མོ་རང་ལ་གདོང་ཡོད་རེད། སྡིངས་ཆ་ཡོད་རེད། གོང་ནས་ཡོད་རེད། ཕ་གི་རང་བསྡད་ནས་ཕ་གི་རང་ལ་བཤད་དགོས་རེད་བ། བལ་ཡུལ་ནང་ལ་ཡོད་དུས་སྒང་ལ་ཕར་བལ་ཡུལ་གྱི་མི་ལ་བཤད་དགོས་ཀྱི་རེད་བ། དེ་བཤད་མ་ཐུབ་པ་ལ་གྲོས་ཚོགས་ནང་ལ་ཡོང་ནས་བཤད་ནས་དཀྲུག་ཤིང་མོ་རང་གིས་བརྒྱབ། ད་དུང་ང་ཚོ་མི་དཀྱུས་མ་དེ་ཚོ་ལ་ཨ་ནི་རྒྱ་མི་གི་སྐུ་ཚབ་བྱེད་ཀྱི་ཡོད་རེད། མགྲིན་ཚབ་བྱེད་ཀྱི་ཡོད་རེད། ག་རེ་ལབ་ཡོད་རེད། དེ་གཉིས་གཉིས་ལ་དེ་ཚོ་ངོ་ཚ་ཡ་མེད་རྒྱུ་དེ་འདྲའི་འདྲ་བོ་དེ་ཚོ་ལ་ང་ཚོ་གི་འོས་བླུག་གི་ཡོད་ཡིན་ཙང་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་འདི་གི་བུ་མོ་དེ་ལ་འོས་མ་སླེབས་ཨ། ང་ཚོ་ལ་དགོས་ཡ་ཡོད་མ་རེད། ཉ་ལུས་འགྲོ་ག་འདྲ་བོ་དེ་ཚོ་དེ་འདྲས་ཀྱི་ཨིན་ཇི་མཁས་པ་རྒྱ་གར་སྐད་མཁས་པ་ལ་ཡ་དེ་འདྲ་དགོས་ཡ་ཡོད་མ་རེད། ཁྱེད་ནི་ག་རེ་བྱེད་དགོས་རེད། ཁ་གཅིག་པོ་པ་པ་བཤད་འགྲིག་གི་ཡོད་མ་རེད། དོན་ལ་ཐུག་དགོས་ཀྱི་ཡོད་རེད། དོན་དག་ལ་ཐུག་གི་ཡོད་མ་རེད། དེ་འདྲས་ཡིན་ཙང་ང་རང་ཚོ་ནང་ཁོག་ནང་ཁོག་ལ་སྦ་ར་སྒང་གི་མི་ནང་ལོགས་ལ་ཕ་རྒྱ་མི་བཟོ་བ་དང་ཚུར་རྒྱ་མི་བཟོ་བ་ལ་ནི་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ཨ་ནི་ཁྱོད་རང་གི་ཁམས་པ་ཉིན་མོ་ཁ་ལག་ཟ་ནི་ཨ་ནི་ང་ཚོ་ལ་ག་ལབ་དགོས་རེད། སྡུག་ཅག་ལབ་ཀྱི་འདུག་ལབ་ནི་ཁམས་པ་ལ་ཊར་གེ་ཊི་མ་བཟོ་ཨ། ང་ཁམས་པ་ཡིན། ངས་ཉི་མ་དང་པོ་ལབ་ཀྱི་ཡོད། ང་རང་ཁམས་པ་ཡིན། རོ་ཚོགས་ལ་ནི་ངས་ལབ་དགོས་ཡ་དེ་ང་རང་གི་ཁམས་པ་ལ་ངོ་ཚ་གི་འདུག་ད་ང་ཚོ་གི་བྱེད་སྟངས་བཙོག་པ། ད་ལྟ་བར་དུ་བཙན་བྱོལ་ནང་ལ་སླེབས་ནས་བཟུང་པ་ང་ཚོ་གི་ཁམས་པ་དེ་ཚོ་གི་བྱེད་སྟངས་ནོར་སོང་ལབ་ནི་ང་རང་རང་གིས་ཤེས་ཡིན། རྐང་བཙུགས་ནས་མི་གཞན་པས་ཀྱིས་བཤད་ཀྱི་འདུག་ལབ་ནི་ཨ། ཁམས་པ་ཚོ་ཁམས་པ་ཚོ་ཨ་རོ་ཚོ་ཨ་རོ་ཚོ་ལབ་དུས་གང་ལ་དེ་ཚོ་གི་ལབ་མི་དགོས་ན་བསམ་ནས་དེ་ཚོ་གི་ལབ་པ་དེ་རྩུབ་པོ་ཐོག་གི་འདུག་ན་ང་རང་གི་མི་ལ་ང་རང་གིས་བཤད་དགོས་ལབ་ནི་ང་རང་གིས་ལབ་ཡིན། ད་ང་རང་ཚོ་གི་ཁམས་པ་ནང་ལོགས་ནས་ང་ལ་ཁ་གཏད་བཅག་མཁན་ག་ཚོད་བྱུང་སོང་། ཁ་གཏད་ངས་ཆོད་སོང་ཨ། ཁྱོད་རང་ཡིན་ནའི་ཁྱི། ཧ་གོ་སོང་ཨ། ཁྱོད་རང་ཡིན་ནའི་ཁྱི་དགོས་ཀྱི་རེད། ཁྱོད་རང་གི་གདོང་ལ་སླེབས་ཀྱི་འདུག་ན་ཁྱི་དགོས་ཀྱི་རེད། ད་འདི་གངས་སེང་ལབ་མཁན་འདི་ཁམས་པ་རེད་འདུག་ཨ། རྒྱལ་བ་རིན་པོ་ཆེ་ལགས་ལ་ག་འདྲའི་མཚན་སྨད་ཞུས་སོང་ཨ། སྐུ་སྲུང་ལ་ག་ཚོད་ཉེན་ཁ་བྱེད་ཀྱི་སྐད་ཆ་བཤད་སོང་། ཡང་ན་འདུག་ན་གངས་སེང་ཁམས་པ་རེད། ང་ཚོ་གི་མི་རེད་མི་རེད། ཨོ་ཕ་གི་ནི་བེག་དོང་འདྲ་བོ་དེ་གི་ལབ་སོང་ཨ། མོ་གི་ད་གངས་སེང་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ང་གངས་སེང་ལ་རྒྱབ་སྐྱོར་བྱེད་དགོས་ཡ་མེད། ཁོ་ནོར་བ་དེ་ནོར་བ་རེད། ཡིན་ནའི་ཁོ་ང་ཚོ་གི་ཁམས་པ་མ་རེད་པས་ལབ་ན་རེད། ཤ་ཚ་གི་མི་འདུག་པས་ལབ་ན་ཚ་གི་འདུག་ག་རེ་བྱས་ནས་ཁོ་གོམ་ཆོ་ལོག་གོ་ག་རེ་བྱས་ནས་ཁོ་ལམ་ཁ་ནོར་གོ་རེད། ཁྱོད་རང་གི་བུ་མོ་འདྲ་བོ་དེ་ཚོ་གི་ཕྱིན་ནི་རེད། ཧ་གོ་སོང་། རང་བཙན་ཁ་སྒེར་པ་འདྲ་བོ་དེ་ཚོ་གི་ཕྱིན་ནི་རེད། དེ་འདྲའི་བྱས་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཚོ་གོ་བ་ལོག་པ་བེད་ཀྱི་ཡོད་རེད། སོ་སོ་གི་བླ་མ་ལ་དད་པ་ལོག་ཡོད་རེད། ཧ་གོ་སོང་ཨ། ཁ་འདུ་རི་ངན་ཚ་བཤད་ཀྱི་འདུག་གངས་སེང་འདྲ་བོ་དེ་གི་ཁ་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཁམས་པ་རོབ་ཅོ་དེ་ཚོ་བོད་ནས་གསར་པ་འབྱོར་རྒྱུ་དེ་ཚོ་གི་མགོ་མ་ཚོས་ནས་ག་འཇུ་མ་འཇུ་བཤད་ཀྱི་འདུག་ལབ་ན་ཁྱོད་རང་ཚོ་གི་བུ་མོ་མཁས་པ་ཁ་མཁས་པ་འདྲ་བོ་དེ་ཚོ་གི་བྱས་ནས་ཆབ་སྲིད་ནག་པོ་འཁྲབ་མཁན་དེ་ཚོ་དེ་ཚོ་ལ་གཡང་ནས་ཨ་ནི་བཤད་ཀྱི་ཡོད་རེད། ཧ་གོ་སོང་ཨ། གཞན་ང་ཚོ་ཁམས་པ་ལ་སྡང་པོ་བྱེད་དགོས་ཡ་ཡོད་མ་རེད། བོད་ནས་སླེབས་མཁན་དེ་ཚོ་གང་ག་ཨི་ནོ་སེན་རེད། ཧ་གོ་གི་ཡོད་མ་རེད་ཁོང་ཚོ། ཁོང་ཚོ་ལ་ཁྱེད་རང་ཚོ་སྡེ་བ་ནས་མཁས་པ་ཐོན་ནས་ཡོང་ནས་ག་འཇུ་མ་འཇུ་བཤད་ཀྱི་ཡོད་ཙང་འཇིགས་མེད་ཨུ་རྒྱན་དང་འཇམ་དབྱངས་ནོར་བུ་དང་དོན་གྲུབ་ལྷ་དར་དང་དེ་ཚོ་གང་ག་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་རང་བཙན་ཁ་སྒེར་པ་ཡིན་ལབ་ནས་དེ་ཆེ་བསྟན་ཚང་འདྲ་བོ་དེ་ཚོ་དེ་ཚོ་གི་བྱས་ནས་ནོར་བུ་ལྷ་མོ་སྦག་མོ་དེ་ཚོ་དེ་ཚོ་གི་བྱས་ནས་ཨ་ནི་བད་ཁོ་རང་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་ནས་སླེབས་རྒྱུ་གསར་པ་གསར་འབྱོར་དེ་ཚོ་ལམ་ཁ་གཡང་གི་ཡོད་རེད་མ་གཏོགས་གཞན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁམས་པ་དེ་ཚོ་གི་ཁམས་པ་ལབ་ན་ཁམས་པ་ཆ་ཚང་མ་རེད་ལབ་ཐེངས་མང་པོ་ལབ་ཚར་བ་རེད། པ་ཕ་འཇམ་དབྱངས་ཁམས་པ་རེད། ང་ཡང་ཁམས་པ་རེད། ཕུར་པ་དཔོན་ལགས་ཡང་ཁམས་པ་རེད། ཨ་ནི་མདོ་སྟོད་ཆོལ་ཁ་ལ་ནི་རྡ་རམ་ས་ལ་འདུག་ཨ། འདི་ཚོ་གང་ག་ཁམས་པ་རེད། རྐང་བཙུགས་ནས་ཆུ་བཞི་སྒང་དྲུག་ནས་ཕར་འདྲེན་བསྡད་ཀྱི་ཡིན་ལབ་ཡ་དེ་རྒྱུ་མཚན་ག་བ་ལ་ཐུག་པ་རེད། ག་ཅི་ལབ་ན་ཆུ་བཞི་སྒང་དྲུག་གི་རྒྱུད་ནས་དཀའ་ལས་ཁག་པོ་བཟོས་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་གཉིས་བཟོ་ཡ་གི་བགོ་བཤའ་རྒྱག་ཡ་གི་ལམ་ཁ་ཁོ་རང་ཆུ་བཞི་སྒང་དྲུག་གི་ངང་ནས་བཟོས་ཡོད་རེད། འདི་དེ་དགའ་ཤ་གཏམ་གྱི་ཐོག་ཐག་གི་ངོས་ནས་དགོངས་དག་ཞུ། ནུས་མེད་ལ་བཏང་། དེ་ནས་ཕྱིན་ནས་ཨ་ནི་བཤགས་པ་ཕུལ་ནས་ཨ་ནི་བརྟན་བཞུགས་ཕུལ་དང་ཨ་ནི་ང་ཚོ་གང་ག་མཉམ་དུ་ཡོང་ཆོག་རེད། དཀའ་ལས་ཁག་པོ་ཡོད་མ་རེད། འདི་ཁྱོད་རང་གིས་བཟོས་རྒྱུ་མ་རེད། ནོར་བུ་ལྷ་མོ་ཨ་ཕ་གིས་བཟོས་རྒྱུ་མ་རེད། འདི་ནོར་བུ་ལྷ་མོ་མོ་རང་གིས་བཟོས་རྒྱུ་མ་རེད། འདི་མི་གཞན་པ་གིས་བཟོས་རྒྱུ་རེད། ག་ཅི་མགོ་ལ་གོང་གོ་རེད། ཁར་ཁ་ཐུག་ཕར་འགྲོ་ནས་ཆུ་བཞི་སྒང་དྲུག་ཕར་སར་རེན་ཌར་བྱེད་ཤག་ད་ཕར་ཚར་ཚར་ར། ང་རང་ཚོ་སྤྱི་ཚོགས་ནང་ལོགས་རྡོག་རྩ་གཅིག་སྒྲིལ་ཡིན་ག་རེད། འདི་ག་བྱས་བྱེད་ཐུབ་ཀྱི་ཡོད་མ་རེད། རྐང་བཙུགས་ནས་འདི་འདྲའི་སྒང་ལ་ཆབ་སྲིད་ནག་པོ་བརྩད་ནས་ཕར་འཐེན་ཚུར་འཐེན་བྱེད་དགོས་བསམ་གྱི་ཡོད་རེད། ངོ་ཚ་ཡ་མ་རེད་པས། ནང་མི་གཅིག་འདྲ་བོ་ཅིག་ཡིན་པ་ཡིན་ན་ནང་ལོགས་ལ་ཕ་མ་རྒན་པ་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་ཡོད་པ་ཡིན་ན་སྤུ་གུ་གཉིས་བར་ལ་ད་རྒྱུག་བར་ལ་རྩེ་རྒྱག་གི་ཡོད་རེད་བ། མིང་སྐམ་པོ་ཅིག་སྒང་ལ་རྩེ་རྒྱག་གི་ཡོད་རེད་བ། ཞབས་འདྲེན་རེད་བ། ངོ་ཚ་ཡ་རེད་བ། ང་ཚོ་གི་འོ་དེ་ཚོ་གང་ག་བྱུང་མ་དགོས་ན་བསམ་ནས་ང་ཚོ་ལ་ཁྱོད་རང་ཚོ་མི་མང་གི་འོས་བླུགས་ནས་སུ་ཐོབ་ན་ཐོབ་རེད་བ། མི་མང་གི་འོས་བླུགས་ནས་སུ་ཐོབ་ན་ཐོབ། དེ་གི་ལས་ཀ་ལས་ཐུབ་ན་ལས་ཐུབ་ན་རེད། ལས་མ་ཐུབ་ན་རེད། དེ་མི་མང་གི་བླུགས་བཞག་རྒྱུ་རེད། དེ་འགན་དེ་མི་མང་གི་ཆ་རྐྱང་ཆ་རྐྱང་འགན་དེ་འཁྱེར་དགོས་ཀྱི་རེད་ད། མི་གཅིག་དང་གཉིས་ཀྱིས་གཅིག་པུ་ཆབ་སྲིད་ཁྲིད་ཐུབ་ཀྱི་མ་རེད་ད་ལབ་ནས་ངས་ཐེངས་མང་པོ་ལབ་ཚར་བ་ཡིན། ང་ཚོ་གང་ག་རྡོག་རྩ་གཅིག་སྒྲིལ་ལ་འདུག་སླེབས་ཀྱི་རེད་མ་གཏོགས་ཡི་གེ་རྐུབ་བཀྱག་སྒང་ལ་ཁྱོད་རང་ཚོ་བསྡད་ཡ་ལ་འཚང་ཁ་རྒྱབ། རྐུབ་བཀྱག་སྒང་སླེབས་ཚར་དུས་སྒང་ལ་མར་མི་མང་ལ་མཛུ་གུ་བཙུགས་ནས་རྒྱ་མི་སོ་པ་རེད་ལབ་པ་ཡིན་ན་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད་ད། ང་ཌོག་ཊར་ལགས་ཏཱ་ར་ལགས་ཀྱི་རྒྱབ་དང་མདུན་ལངས་ནས་སྐད་ཆ་ཤོད་དགོས་ཡ་རྩ་བ་ཉིད་ནས་མི་འདུག་དེ། ཡིན་ན་ཡང་མི་སྐྱོ་མ་ལ་ཁྱོད་རང་ཚོ་གི་མར་མཛུ་གུ་བཙུགས་ནས་སོ་སོ་རྐུབ་བཀྱག་བསྡད་ད་དུང་མི་མ་མེ་གེ་བ་ལ་ཡོད་མཁན་མི་དེ་ཚོ་ལ་ཨ་ནི་བད་ཁོ་ར་རྒྱ་མི་སོ་པ་རེད་ལབ་དུས་སྒང་ལ་འདི་ཏག་ཏག་རྩ་བ་ཉིད་འགྲིག་གི་མི་འདུག་ཧ་གོ་སོང་ཨ། འདི་ཏག་ཏག་རྩ་བ་ཉིད་འགྲིག་གི་མི་འདུག་དེ་འདྲའི་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་བགོ་བཤའ་རྒྱག་ཡ་ལ་རྒྱ་མི་འཛུལ་དགོས་ཀྱི་མི་འདུག་རྒྱ་མི་དགོས་ཀྱི་མི་འདུག་ང་རང་ཚོ་ནང་ལོགས་ལ་རྒྱ་མི་ཐོན་ཡོང་ནས་ད་ལྟ་བར་དུ་བྱས་ཏེ་ཁྱོད་རང་ཚོ་གི་རྒྱ་མི་ལ་དགོས་ཡ་རྐྱང་རྐྱང་བྱེད་ཀྱི་འདུག་ལབ་ནས་ལབ་དགོས་ཡ་དེ་ད་ག་རང་ལབ་དགོས་རེད་ང་ཚོ་གི། ཁྱེད་རང་ཚོ་རྒྱ་མི་གི་མགྲིན་ཚབ་བྱས་ནས་ང་ཚོ་ལ་ཕར་ཚུར་བརྙས་བཅོས་བྱེད་ཀྱི་འདུག་འོས་བླུག་མཁན་ལ་ཚུར་བརྙས་བཅོས་བྱེད་ཀྱི་འདུག་ཧ་ལས་པ་རེད་བ། ངས་དང་པོ་ད་རིང་ངས་ད་ག་རང་ལབ་འདོད། ད་རིང་གི་ཉིན་མོ་ལ་འོས་བསྡུ་གི་ དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ནོར་འཁྲུལ་ཆེན་པོ་ཅིག་ཤོར་ཡོད་རེད། ང་ཚོ་ཚང་མས་ཀྱི་ད་རིང་འགྲིག་གི་མི་འདུག་ལབ་མཁན་ཡིན་ན་རེད། འགྲིག་གི་མི་འདུག་ལབ་ས་ཡིན་ན་རེད། ང་ཚོ་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་ལ་ལངས་ནས་ད་རིང་དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ང་ཚོ་བཅོས་སེ་ཅིག་རྒྱབ་ཐུབ་ན་ཡག་པོ་འདུག་བཅོས་སེ་མིན་མ་ལབ། ང་ཚོ་དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་མ་འགྲིག་པ་ཅིག་བྱུང་རྒྱུ་འདི་སྒང་ལ་ང་ཚོ་གི་དགག་པ་ཅིག་བརྒྱབ་ནས་ད་རིང་གི་ཉིན་མོ་ལ་ང་ཚོ་གི་ད་ལྟ་བར་དུ་བྱུང་བཞག་རྒྱུ་གི་ནོར་འཁྲུལ་གང་ག་མཚམས་བཅད་ནས་ད་རིང་ནས་བྱས་ནས་ང་ཚོ་ཡར་རྒྱས་ཅིག་བཏང་ཐུབ་ན་བཏང་ཡག་གི་གོ་སྐབས་ཅིག་འདུག་ད་ཟེར་ལབ་ནས་ལབ་པ་རེད། ད་འདི་ནང་ལོགས་ལ་ཨའུ་ཕྲུག་ཚེ་བརྟན་གྱི་བར་ཐ་ཌེ་འདི་ཏག་ཏག་ཡོད་ན་རེད་མེད་ན་རེད། གང་ལྟར་མང་ལྟར་ནོར་ཚར་བ་དེ་ནོར་ཚར་བ་སྒང་ལ་བཞག་ནས་ང་ཚོ་དེ་ནས་བཟུང་པ་ཡག་པོ་ཅིག་བཟོ་ཡག་གི་ཐབས་ཤེས་ཅིག་བཏང་དགོས་ཀྱི་ཡོད་རེད། ད་ལྟ་བར་དུ་རང་བཙན་ཁ་སྒེར་པ་གི་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡོང་ནས་མ་འགྲིག་པ་བྱས་བཞག་རྒྱུ་འདི་སྒང་ལ་ད་ནས་བཟུང་པ་ཡར་རྒྱས་ཅིག་བཏང་ན་འགྲིག་གི་ཡོད་རེད། དེ་འདྲས་མ་བྱེད་པ་བྱས་ཨ་ནི་གང་ག་གི་ཊོ་པིག་རེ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 ་ཟིན་ནས་ཨ་ནི་ཡུ་ཊུབ་གི་ཀོན་ཊེན་ཊི་བཟོས་ནས་བཤད་བསྡད་པ་ཡིན་ན་ཕན་ཐོགས་ཀྱི་ཡོད་མ་རེད། སྤྱི་ཚོགས་ལ། སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་མ་རེད། ཁྱོད་རང་ཡིན་ནའི་གཉིས་གཉིས་ལ་རྟག་པར་ཞིག་འདི་འདྲ་ཐོན་ནས་ཡོང་ཡ་དེ་ངོ་ཡ་ཚ་གི་མི་འདུག་བས་ལབ་ཡ་ཅོ། ལབ་ཡ་གོ་ལ་ཀི་ལེམ་བྱེད་ཡ་གོ་ལ་མེད་ཀྱི་ལྷ་རྒྱ་རི་ལབ་ཀྱི་འདུག་ར། ཁྱེད་ནི་མི་ཉ་ལི་ཅིག་ཁྱེར་ནས་སླེབས་འདུག་ར། ད་འདོད་དྲ་རྒྱ་སྒང་ལ་ཐོན་དེ་ད་ཁྱེད་རང་ངོ་ཚ་གི་མི་འདུག་བས་ལབ་ཡ་ཅོ། ང་ཡིན་ནའི་ཐོན་མི་དགོས་ན་བསམ་གྱི་འདུག་ད་རིང་ཁྱོད་རང་གི་དེ་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་ནས་ཨ་ནི་ཌོག་ཊར་ཏཱ་ར་ལགས་ལ་ཅིག་ལབ་པའི་སྐད་ཆ་གི་སྒང་ནས་ཁྱོད་རང་གི་ཁ་པར། ཁྱོད་རང་བུ་མོ་དེ་ཁམས་པ་ནང་ལོགས་ཁམས་པ་མཉམ་དུ་ཁ་ལག་ཟ་གི་འདུག་ལབ་ནས་ཨ་ནི་མོ་ལ་ཊར་གེ་ཊི་བྱེད་ཀྱི་འདུག་མདོག་མདོག་བཤད་ཡོང་དུས་སྒང་དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་མི་འདུག་ང་ཁམས་པ་ཡིན། ཁྱོད་རང་བུ་མོ་གིས་ང་ལ་ཇ་སི་ཊི་སི་བྱེད་མ་སོང་། ཧ་གོ་སོང་ཨ། དབུས་གཙང་དབུས་གཙང་ཕར་བཞག་ད། གྲོས་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་གིས་བཙལ་ཡམ་ལབ་ཡ་དེ་ངེད་ཀྱི། ང་རང་ཚོ་བོད་མི་རིགས་མདོ་དབུས་ཁམས་གསུམ་གྱི་མི་རིགས་ཀྱི་བུ་མོ་གི་སྒང་ལ་བཤད་པ་ཡིན། དེ་ཏག་ཏག་བསྡད་ཀྱི་མི་འདུག་ལབ་ཀྱི་ཡོད་རེད། དེ་ལབ་དུས་སྒང་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་དགོས་ཡ་ཅིག་ཁྱོད་རང་བུ་མོ་གིས་བཤད་ཡོད་རེད། ནག་ཉེས་དེ་ད་ག་ནས་ཁྱི་ཚ་བ་རེད། ཁྱོད་རང་བུ་མོ་གིས་ཐེངས་གཅིག་མ་རེད་ཐེངས་གཉིས་མ་རེད། ད་འདི་འོག་ནས་ཨབ་ཕྲུག་དང་ཧ་ཡང་རྡིབ་སྐྱོར་འདྲ་བོ་དེ་འདྲ་བཏང་ནས་ང་ལ་ག་ཚོད་དཀའ་ངལ་བཟོས་སོང་། ང་ལ་ག་ཚོད་སྡུག་པོ་བཏང་མ་སོང་། དེ་གང་ག་རྒྱ་མི་གི་དགོས་ཡ་དེ་ཁྱོད་རང་ཚོ་ཁྱོད་རང་བུ་མོ་གིས་བྱས་པ་མ་རེད་པས། ཁྱོད་རང་གི་ངོས་ནས་ཆགས་པ་མ་རེད་པས། དྲི་བ་ཡིན། ཧ་ལས་པར་ད་དེ་ཚོ། ཚབས་ཆེན་པོ་ངོ་ཚ་ཡ་མི་མགྱོགས། ད་ལྟ་ངས་ཁྱོད་རང་ཚོར་དེ་གཅིག་སྟོན་ཡིན་མི་མང་། འདི་བུ་མོ་དེ་གིས་ག་རེ་བཤད་གི་འདུག་ངས་ཨ། དེ་ཞེས། ང་རང་པ་ལེབ་ཐང་ཟེར་གྱི་ར་དེ་ཚོ་ཕྱོགས་དང་བྱས་ན། ད་མོ་ལབ་ན་མོ་དེ་འདི་ཡིན་པའི་སྐད་ཆ་རེད་ཤག་ག་རེ་ཟ། ལྷོ་ཁ་གི་སྤུན་ཀྱག་ཡིན་པའི་སྐད་ཆ་ཡིན་ས་རེད། ལྷོ་ཁ་གི་སྤུན་ཀྱག་ཡིན་ན་སྐྱེ་དམན་ཡིན་ན་གཅིག་ཡིན་ས་རེད། གང་ལྟར་མ་ལྟར་ལྷོ་ཁ་ང་གཉིས་ཡིན། ཨ་ནི་ཆུ་བཞི་སྒང་དྲུག་གི་དེ་ནས་མ་ཤི་ག་རེ་ཟ། ད་འབྲོག་ར་ཁྲ་མོ་ལབ་ཀྱི་ཡོད་ས་རེད། འབྲོག་ར་ཁྲ་མོ་གི་དེ་ནས་མ་གཞས་འཁྲབ་ནས་སོང་པ་ཨ་ནི་ང་ཚོ་ལ་ཊར་གེ་ཊི་བྱེད་ཡ་འགོ་བཙུགས་སོང་། མེ་གྷན་ནས་མཆན་རྒྱག་ཡ་འགོ་བཙུགས་སོང་ས། ཨ་ནི་ཁྱོད་རང་ཚོས་ཧ་གོ་གི་ཡོད་ཀྱི་རེད། དྲ་རྒྱ་ནང་ཐོན་ཚར་བའི་རྗེས་ལ་མཆན་རྒྱག་མཁན་ཡོད་རེད། ཁྱོད་རང་ཡག་པོ་ཡོད་ན་རེད། སྡུག་ཅག་ཡོད་ན་རེད། མཆན་རྒྱག་མཁན་ཡོད་རེད། ཁ་ཤས་སྒེར་གྱི་སྒོ་ནས་ན་ཚ་འཁྱེར་ནས་ཡོང་མཁན་ཡོད་རེད། ཁ་ཤས་ཕྲག་དོག་ལངས་ནས་བྲིས་མཁན་ཡོད་རེད། ཁ་ཤས་སྤྱི་པ་གི་ངོས་ནས་ཞེན་ཁོག་སྐམ་པོ་ཅིག་འཁྱེར་ནས་བྲིས་མཁན་ཡོད་རེད། གང་བྱུང་མང་བྱུང་ཡོད་རེད། འདི་ལ་ཁྱོད་རང་ཧང་སང་དགོས་ཡ་ཡོད་མ་རེད། མཆན་རྒྱག་མཁན་ལ་ཧང་སང་ཡ་ཡོད་མ་རེད། འདི་ག་སང་ལ་ཁྱོད་རང་ཊར་གེ་ཊི་ཆགས་ཀྱི་འདུག་ལབ་པ་ཡིན་ན། It's better you don't come out on public མི་འདས། པབ་ལིག་ལ་ཐོན་ཚར་བའི་རྗེས་ལ་དྲ་རྒྱ་སྒང་ལ་ཐོན་ཚར་བའི་རྗེས་ལ། ཀོ་མེན་ཊི་ཡོད་ཡོད་ག་རེད། Comment negative or positive། ད་ང་ཚོ་གི་ཀོ་མེན་ཊི་ག་འདྲ་འདྲ་བོ་བྱེད་དགོས་རེད་ལབ་ན་ག་ལ། སྤྱི་པའི་སྒང་ལ་ཡོང་དུས་སྒང་ལ་དྲི་བ་དྲིས་ལན་འདྲ་བོ་ཅིག་དང་ཨོ་པི་ནི་ཡན་སྒང་ལ་ཡོང་དུས་སྒང་ལ་ང་ཚོ་དེ་ལ་ལན་འདེབས་རྒྱག་དགོས་རེད། ཤེས་ཁྱེད་རང་ད་ག་ཚོད་དྲ་རྒྱ་སྒང་ལ་ཐོན་པ་ཙམ་ལ་ཁྱེད་རང་གི་ལབ་ཀྱི་འདུག་ཨ། གཞས་འཁྲབ་ཡིན། གཞས་འཁྲབ་རྒྱུ་དེ་སྒང་ལ་ཨ་ནི་བ་ནི་མཆན་སྡུག་ཅག་རྒྱབ་འདུག་ལབ་ཀྱི་འདུག་ཨ་ནི་གཞས་འཁྲབ་ཡ་ནང་ལ་ད་ཨེ་འདྲ་བྱས་ནས་ང་ཚོ་འགྲེལ་བཤད་རྒྱག་ནས་འགྲོ་བ་ཡིན་ན་འགྲོ་ཚར་ཡ་ཡོད་མ་རེད། ཨ་ནི་ཡིན་པ་ཆ་ཞོག་ཕ་ཡུལ་ནང་ལོགས་ལ་ཕ་ཡུལ་ལྗོངས་ལོགས་ཀ་ལོགས་ཀ་ལ་འཁྲབ་སྟངས་ལོགས་ཀ་ལོགས་ཀ་ཡོད་རེད། ཡིན་པ་ཆ་ཞོག་ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས་ཅིག་ལྟ་ད། ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་ནང་ལོགས་ལ་འཁྲབ་ལོ་ཡ་དང་དགའ་ནས་སྐྱིད་པོ་ཡོད་ཡོད་མདོག་མདོག་གི་རྣམ་པ་སྟོན་ཡ་གི་དུས་ཚོད་རེད་འདུག་བས་ལས་ཅོ། འཛམ་བུ་གླིང་ལ་ལྟ་ད། ལ་ཡ་གོ་ལ་མི་ང་ཚོ་རྒྱལ་ཁབ་མེད་མགྱོགས་ཀྱི་མི་ཅིག་ཕྱི་རྒྱལ་ཁབ་ལ་སླེབས་ནས་ཕྱི་རྒྱལ་ཁབ་འཛམ་བུ་གླིང་ག་ཚོད་དཀའ་ངལ་མྱངས་ཀྱི་འདུག World War III་འགྲོ་བསྡད་ཡོད་རེད། ལབ་ཀྱི་ཡོད་མ་རེད། འདི་World War III་རེད་ལབ་ལབ་ཀྱི་ཡོད་མ་རེད་མ་གཏོགས། བྱེད་སྟངས་འདི་ལ་ལྟ་བ་ཡིན་ན་World War III་རང་འགྲོ་བསྡད་ཡོད་རེད། འཛམ་བུ་གླིང་ལ་མི་ན་མཁན་ན་བསྡད་ཡོད་རེད། གྲོངས་མཁན་གྲོངས་བསྡད་ཡོད་རེད། དཀའ་ངལ་མྱངས་ས་མྱངས་བསྡད་ཡོད་རེད། རྒྱལ་ཁབ་དེ་རྒྱལ་ཁབ་ལུང་པ་རང་བཙན་ཡོད་རྒྱུ་ལུང་པ་དེ་ཚོ་ཡང་འཁྲུག་བསྡད་ཡོད་རེད། ང་ཚོ་རྒྱལ་ཁབ་མེད་མཁན་ཅིག་ཕྱི་རྒྱལ་ཁབ་ལ་སླེབས་ནས་ང་ལས་མ་གཏོགས་སྐྱིད་པོ་མེད་ལབ་མཁན་འདྲ་བོ་ཁྲོམ་བཀྲམ་མཁན་དེ་ཚོ་ཡག་རྟགས་མ་རེད་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་ཁོ་རང་ད་ག་རང་རེད། གཞས་འཁྲབ་ནི་ཡིན་ན་རེད། ཁང་པའི་གི་རྒྱུ་ནོར་ལོངས་སྤྱོད་སྟོན་ནི་ཡིན་ན་རེད། སྐྱིད་པོ་ཡོད་པའི་གི་ཁ་ལག་ཟ་ཡ་བཏུང་ཡ་དང་དེ་འདྲའི་འཁྲབ་ཡ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་རེད། སྟོན་ཡ་གི་དུས་ཚོད་ཁོ་རང་མ་རེད། མི་ཁ་ཟུག་གུ་རེད་པ་ནི་ལ་ཡིན་ངེས་གི། དེ་སྟོན་ཡ་གི་དུས་ཚོད་རེད་མ་རེད། ད་སོ་སོ་གི་རིག་གཞུང་འཛིན་གྱི་ཡོད་ལབ་པ་ཡིན་ན་རིག་གཞུང་དེ་ཏག་ཏག་བསྡད་ཀྱི་མི་འདུག་ལབ་ན་དེ་ཚོ་གང་ག་སོ་སོ་བྱས་པ་ཡིན་ན་ཡང་སྟོན་ཡ་མ་རེད་བ། མིག་ལ་ཧར་པོ་ཐོན་ཡ་མ་རེད་བ། བསམ་བློ་བཏང་ཡ་གི་ཅར་བ། འདི་སྒང་ནས་ལྷོ་ཁ་ཡོད་རེད་ལབ་དུས་སྒང་ལ་ལྷོ་ཁ་ལབ་ནི་མིན། ལྷོ་ཁ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་ག་རེ་བྱས་མ་སོང་བས། སྲིད་སྐྱོང་ཡོད་ཀྱི་ཡོད་ཀྱི་སྲིད་སྐྱོང་ལ་མེད་རྒྱབ་ལོག་འགྲོ་ཡ་གི་འདྲ་བོ་དང་ཁོ་གི་བྱས་པ་རེད་བ། དེ་ཡིན་ཚར་བའི་རྗེས་ལ་ལྷོ་ཁ་གི་མཉམ་དུ་ཨ་ཊེཆ་བྱས་ནས་ཁྱེད་རང་ལ་མེ་གའི་འོག་ལ་ཆེས་སྡུག་ཅག་དེ་འདྲ་རྒྱག་མཁན་ཡོད་པ་ཡིན་ན་ཡོང་གི་རེད། དེ་ཁྱོད་རང་གིས་བྱས་ནི་མ་རེད། ལྷོ་ཁ་གིས་བྱས་ནི་རེད། དེ་བྱས་ནི་སྒོ་ང་རུ་ཏོ་མཉམ་པོ་འགྲོ་ན་རུ་གུར་ད་ལས་དེ་སོ་སོའི་རུ་གུར་ད་སོ་སོ་ལས་གོ་གུར་ད་ལས་དེ་ད་ག་རང་ལ་དབོར་ང་ཚོ་གིས། དེ་བྱས་ནི་བབ་ཆེན་པོ་བསྡད་དགོས་ཀྱི་རེད་ལ་ནི། ལ་ཡག་པོ་རེད། ད་ག་རང་ལ་དབོར་རེད། དེ་ཆུ་བཞི་སྒང་དྲུག་ཡིན་ཙང་ཆུ་བཞི་སྒང་དྲུག་ལ་ལས་འགུལ་སྤེལ་ཡིན་ཙང་ཆུ་བཞི་སྒང་དྲུག་གི་ནོར་འཁྲུལ་ག་རེ་རེད། ཁྱེད་རང་ཆུ་བཞི་སྒང་དྲུག་སྐོར་ལ་ག་རེ་ཤེས་ཀྱི་ཡོད། དྲང་པོ་ཡིན། ངས་ཁྱེད་རང་གཅིག་པོ་མ་རེད་ད། ཁྱེད་རང་དང་ཁྱེད་རང་འདྲ་བོ་དེ་ཚོ་ཚང་མ་ལབ་ཀྱི་ཡོད་ད། དེ་ཆུ་བཞི་སྒང་དྲུག་ནང་ཞེ་པོ་དགའ་ཆེན་ཅིག་ཡིན་མདོག་མདོག་བྱེད་ཀྱི་འདུག་ཨ། ཁྱེད་རང་ཚོ་ཚང་མ་ལབ་ཀྱི་ཡོད། ཆུ་བཞི་སྒང་དྲུག་གི་པོ་རོབ་ལེམ་རང་ད་ག་རང་རེད། སོ་སོ་གི་མ་བྱེད་རྒྱུ། སོ་སོ་གི་ཕ་མ་གི་མ་བྱེད་རྒྱུ་གཞན་པ་ཅིག་གི་བྱས་ནས་ཁོ་རང་ཚོ་ལ་རྒྱ་ཡ་ངེས་ལ། རྒྱལ་བ་རིན་པོ་ཆེ་ལ་དགོངས་དག་ཞུ་བྱས་ནས། ཨ་ནི་སོ་སོ་གི་བཟོས་བཞག་རྒྱུ་ཆང་དེ་སོ་སོ་བཏུང་རྒྱུ་རེད་ལ་ནི། སོ་སོ། དེ་འདྲས་ཅིག་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་གསུངས་ཡོད་རེད་དེ། ཨ་ད། ལི་ཐང་ཨ་ད་འདྲ་བོ་ཅིག་ཡིན་ན། དེ་འདྲས་ཡིན་དུས་སྒང་ལ། ཁོ་ཚོ་གིས་བཟོས་བཞག་རྒྱུ་དེ་ཁྱེད་རང་ཚོ་མགོ་ལ་ག་རེ་བྱས་ནས་འཁྱེར་དགོས་ཀྱི་འདུག་ད་ཆུ་བཞི་སྒང་དྲུག་དེ་ཡིན་གཅིག་མིན་གཅིག་ཉར་དགོས་ཀྱི་འདུག་ལབ་པ་ཡིན་ན། ཆུ་བཞི་སྒང་དྲུག་གི་བརྒྱུད་ནས་བཤགས་པ་ཅིག་ཕུལ་ཡ་ཡོད་ན་ཁྱེད་རང་ཚོ་ནང་ཁུལ་ནང་ཁུལ་ལ་གྲོས་བསྡུར་གྱིས། ད་དེ་འདྲའི་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་དེ། དགའ་ཤ་གཏམ་གྱི་ཐོག་ད་དེ་ང་ཚོ་ནུས་མེད་ཡིན་ལ་ནི། ང་ཚོ་བཟོ་ཐུབ་ཀྱི་རེད་ལ་ནི། དྲི་བ་དྲིས་ལན་བྱེད། གྲོས་བྱེད། དེ་ནས་ཚང་མ་གི་ཆུ་བཞི་སྒང་དྲུག་ག་བ་ག་ས་ཡོད་ཚང་མ་རྡོག་རྩ་གཅིག་སྒྲིལ་ལ་ཡོང་། ཕར་རྩིས་སྤྲད། མ་གཏོགས་ཁམས་པ་ལབ་ཀྱི་འདུག་ཆུ་བཞི་སྒང་དྲུག་ལབ་ཀྱི་འདུག་ལ་ནི་ཝིག་ཊིམ་མ་འཁྲབ། ང་ཚོའི་མིག་གི་མདུན་ལ་གངས་སེང་གིས་ག་འདྲས་བཤད་སོང་། དགྲ་རྒྱ་མི་གིས་ཨེ་འདྲས་བཤད་ཀྱི་ཡོད་མ་རེད། གངས་སེང་གིས་ཁ་ནས་ག་འདྲས་བཤད་སོང་། གངས་སེང་དེ་ཁམས་པ་རེད་དམ་མ་རེད་པས། ཆུ་བཞི་སྒང་དྲུག་ཡིན་དང་མེད་ལ་ནི་ཁོ་ངོམ་སོ་བྱེད་ཀྱི་འདུག་ཨ། དེ་དོལ་རྒྱལ་ཚོགས་པ་དེ་ཚོ་གིས་ཁ་དམག་རྒྱག་གི་འདུག་ཨ། དེ་ཚོ་གང་ག་བཤད་དེ་ངས་དེ་ཚོ་གང་ག་ཁམས་པ་རོབ་ཅོག་རང་རེད་འདུག་ཨ། ངོས་ལེན་བྱེད་རྒྱུ་རེད་ད། ངོས་ལེན་བྱེད་རྒྱུ་རེད། དེ་ཚོ་གང་ག་ངོས་ལེན་ནི་ད་འགྲིག་སོང་། ད་ང་རང་ཚོ་ནང་ཁུལ་ནང་ཁུལ་ལ་གཏོར་བཤིག་བཏང་རྒྱུ་མི་འདུག་ད། ད་ང་ཚོ་སྤྱི་པ་ལ་ཕན་ཐོགས་ཐུབ་ན་ཕན་ཐོགས། ཕན་ཐོགས་ཐུབ་ཀྱི་མི་འདུག་ན། ཁྱེད་རང་ཚོ་ཡོང་ས་ལ་ང་ཚོ་འཛུལ་ཞུགས་ཡང་བྱེད་ཀྱི་མེད་ལ་ནི་ཕར་ཟུར་ལ་བཞག་ཡག་གི་དུས་ཚོད་རེད། འདི་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་ང་ཚོ་ལ་ཁམས་པ་རེད་ལབ་སོང་། ཨ་ནི་ཆུ་བཞི་སྒང་དྲུག་རེད་ལབ་སོང་། ཨ་ནི་ང་ལྷོ་ཁ་མཉམ་དུ་ཡོད་ཡིན་ཙང་ང་ལ་ཊར་གེ་ཊི་བྱེད་ཀྱི་འདུག་ལབ་འདྲ། བསམ་བློ་བཏང་ཡ་རེད་སོ་སོ་སོ། ལོ་བཞི་ལྔ་འདི་འདྲའི་བྱས་ནས་སི་ཊེ་རེཆ་བྱས་ནས་སླེབས་པ་རེད། ད་འདོད་ཡིན་ནའི་འདི་འདྲའི་རང་བྱས་ནས་འགྲོ་གི་ཡིན་ལབ་པ་ཡིན་ན་ཐབས་སྐྱོ་པོ་ཞེ་དྲག་རེད་བ། བསམ་བློ་བཏང་ཡ་རེད་ད། སོ་སོ་སོ་ངོས་ནས། ག་བ་ལ་ནོར་གྱི་འདུག་ལ་ནི། ང་ཁམས་པ་ཡིན་པ་ཙམ་ལ་ང་ལ་ཊར་གེ་ཊི་བྱེད་ཀྱི་འདུག་ལབ་ན་འགྲིག་གི་ཡོད་མ་རེད། ཁམས་པ་ག་འདྲ་ག་འདྲ་གིས་ག་འདྲ་ག་འདྲ་བཤད་མ་སོང་བས་སྤྱི་ཚོགས་འདི་ནང་ལོགས་ལ། གངས་སེང་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ག་ཚོད་ཞུས་སོང་། ཕ་གིའི་དོལ་རྒྱལ་ནི་བཀྲ་ཤིས་རྡོ་རྗེ་ལབ་མཁན་དེ་གིས་ག་འདྲ་ག་འདྲ་ལབ་གི་མི་འདུག་ཨ། འདི་ཚོ་གང་ག་ཁམས་པ་རེད་འདུག་ཨ། མེད་ལབ་ས་མི་འདུག་ཨ། ག་རེ་བྱས་ནས་ང་རང་ཚོ་ནང་ཁོག་ནང་ཁོག་ལ་ཁོ་དོལ་རྒྱལ་རེད་ལབ་ནས་པགས་པ་གཅིག་བཤུ། ཁོ་ག་རེ་ཁམས་པ་རེད་ལབ་ནས་པགས་པ་གཅིག་བཤུ། ཁོ་ཆུ་བཞི་སྒང་དྲུག་རེད་ལབ་ནས་པགས་པ་གཅིག་བཤུ། ངན་པ་ལ་སོ་རེད་ལབ་ནས་ང་ཚོ་གང་ག་བོད་པ་རོ། བོད་པ་ཡིན་ཚར་བ་ཅན་ལ་གང་ག་རྡོག་རྩ་གཅིག་སྒྲིལ་སླེབས་རོ། ཕར་ཕར་ཚུར་ཚུར་ཡར་ལ་ཚུར་ཡར་ལྷག་ཡ་མ་རེད། ད་ལྟ་ཡིན་ན་ཡང་ཆུ་བཞི་སྒང་དྲུག་ཁོ་རང་ཚོ་གི་ངོས་ནས་ཁྱོད་རང་ཚོ་གི་ཆུ་བཞི་སྒང་དྲུག་གི་འོག་ལ་ཡོད་བཞག་མཁན་གྱི་མི་དེ་ཚོ་ཨ། ག་རེ་ག་རེ་ཚེ་རིང་ལྷ་སྒྲོན་དང་། ཚེ་རིང་ལྷ་སྒྲོན་དང་པད་མ་ལྷ་སྒྲོན་དང་ལ་ནི་ང་ལ་མེ་སོ་ལོ་དང་མེ་སོ་ལོ་ལ་ནི་དེ་བོད་པ་གཅིག་གིས་བོད་པ་ལ་ལབ་ཀྱི་རེད་པས། ང་ལ་སེམས་པ་ནག་པོ་ག་ཚོད་བྱས་སོང་བུད་མེད་ཚོགས་པ་གི་སྡིངས་ཆ་སྒང་ལ། མེ་གེ་རྡ་རམ་ས་ལ་འགྲོ་དུས་སྒང་ལ་རྒྱ་གར་གི་པུ་ལིས་སྒང་ལ་རྩིས་སྤྲད་པའི་གི་སྐད་ཆ། ཁྱོད་རང་ཚོ་གི་པུ་ལིས་ལ་རྩིས་སྤྲད་ས་དེ་པུ་ལིས་དེ་གིས་ང་ལ་ལབ་སོང་ཨ། དེ་གི་ཡོད་ཁོ་ར་མ་བསམ། དགོངས་དག་ཁྱེད་རང་ག་པར་འགྲོ་ན་འགྲིག་གི་རེད་ལབ་ནས་མཐའ་མ་མཐའ་ཤོས་བློས་བཏང་སོང་ཨ། དེ་གང་ག་མ་འཇོན་མཁན་སུ་རེད། ཨ་ཀྲུག་ཚེ་བརྟན་འདྲ་བོ་དེ་ཚོ་ཡང་ཁམས་ཕྲུག་ཁམས་ཕྲུག་རེད་བ། དེ་ཚོ་གི་ཕྱིན་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་བད་ཁོ་ར་རྒྱབ་དང་དཔུང་ལངས་ནས་ཡོང་གི་ཡོད་ཡིན་ཙང་དཀའ་ངལ་དེ་འཕྲོད་ཀྱི་ཡོད་རེད། ང་རང་ཁམས་པ་ཡིན། ངས་ཁམས་པ་ལ་ག་རེ་བྱས་ནས་རྩུབ་པོ་བྱེད་དགོས་རེད། ནོར་སོང་ན་ནོར་སོང་ད། དབུས་གཙང་དང་མདོ་སྨད་ཀྱི་ལབ་ཡག་གི་སྔས་ལ་ངས་ཁམས་པ་དེ་ཚོ་གི་ང་རང་ཁམས་པ་ཡིན། ལབ་ནི་ལབ་དུས་སྒང་ལ་ཁྱོད་ཁམས་པ་ནང་ལ་ཡོང་མི་དགོས་ཨ། ཁྱོད་ཁམས་པ་ནང་བརྩི་གི་མེད་ད་ལབ་ཀྱི་འདུག་སྐྱག་པ་ག་རེ་ཧང་སོང་ཡ་རེད། ས་ག་བ་ཡོད། ཁྱོད་རང་ཚོ་ནང་ལོགས་ལ་ཡོང་ཡ་ལ། ཡིན་ན་ཡང་སོ་སོ་གི་ནོར་འཁྲུལ་དེ་ནོར་འཁྲུལ་རེད་བ་ལ་ནོར་འཁྲུལ་ཁས་ལེན་ཡིན། དེ་ངས་ཀྱི་བྱས་མེད་ད། ངའི་ནང་མི་གིས་བྱས་ཡོད་མ་རེད། ཡིན་ན་ང་ཁམས་པ་ཡིན་པ་ཙམ་ལ་གངས་སེང་གིས་བཤད་རྒྱུ་དེ་ནོར་འཁྲུལ་རེད། ཁོ་ཁམས་པ་རེད། ང་ཡང་ཁམས་པ་རེད། ང་ཚོ་ཁམས་པ་གཅིག་པ་རེད་ཨ་བསམ་ནས་ཁོ་གི་ནོར་འཁྲུལ་དེ་ང་རང་ཁས་ལེན། ཧ་གོ་སོང་ཨ། དོལ་རྒྱལ་གྱི་ནོར་འཁྲུལ་དེ་ང་རང་ཁས་ལེན། ང་ཁམས་པ་རེད་ལབ་ནི། མ་གཏོགས་ཁོང་ཚོ་གི་བྱས་ནོར་འཁྲུལ་དེ་ངས་བྱས་ཡོད་མ་རེད་ད། དེ་འདྲའི་བྱས་ནས་སོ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 ་གི་མི་རིགས་ནི། དགོངས་པ་དགོངས་སེལ་ཞུ་དགོས་འདུག་ན་དགོངས་སེལ་ཞུ་དགོས་རེད། དེ་མེད་ན། ཁྱོད་རང་ཚོ་རེ་ཙམ་གཉིས་ཙམ་གྱི་བྱས་ནས་ང་ཚོ་ཁམས་པའི་གི་མི་རིགས། ཁམས་པའི་གི་མིང་མཛད་ཀྱི་འདུག་ཁམས་པ་ལ་མཐོང་ཆུང་ཆགས་ཀྱི་འདུག་ཁྱོད་རང་ཚོ་གི་བྱས་ནས་ལབ་ནས། ཕར་མིང་བཏོན་དགོས་ཀྱི་ཡོད་རེད། ཕར་ལོགས་ཀ་བཟོ་དགོས་ཀྱི་ཡོད་རེད། ཁོང་ཚོ་ལ་ཡིན་ནས་ཟིན་ནས་ཨམ་ཅོག་ཟིན་ནས་ཨམ་ཅོག་ནང་ལ་རྒྱང་དགོས་ཀྱི་ཡོད་རེད། ཨམ་ཅོག་ནང་བླུག་དགོས་ཀྱི་ཡོད་རེད། ལབ་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་རེ་ཙམ་གཉིས་ཙམ་གྱི་གོ་ནོར་ལོག་པ་ཆགས་ནས་ང་ཚོ་འདི་འདྲ་བྱེད་རྒྱུ་མི་འདུག་ད། ཉ་ལི་སྒྲོལ་དཀར་འདྲ་བོ་ཅིག་ཡིན་ན་དབུས་གཙང་གི་མི་གི་བདག་པོ་རྒྱག་གི་མི་འདུག་དབུས་གཙང་ཁོ་རང་ཚོ་གི་བདག་པོ་རྒྱག་གི་མི་འདུག་མོས་ཀྱི་ཆབ་སྲིད་ལ་སླེབས་ནས་ང་ཚོ་གང་བྱུང་མང་བྱུང་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ང་ཚོ་ཡིན་ནས་ང་རང་ཚོ་གནས་སྐབས་རེ་འགའ་གི་གང་བྱུང་མང་བྱུང་ཅིག་བསམ་བློ་བཏང་ནས་ཨ་ནི། མོ་འདྲ་བོ་ཅིག་གི་རྒྱབ་ལྗོངས་འཁྱེར་ནས་ང་ཚོ་གི་བོད་པའི་ནང་ལོགས་ལ་རྩོད་པ་ཡིན་ན་ང་རང་ཚོ་མདོ་དབུས་ཁམས་གསུམ་ནང་ལོགས་ལ་ང་ཚོ་མདོ་སྟོད་ཟེར་མཁན་དེ་བཙོག་པོ་ཆགས་ཀྱི་རེད་ད། ནག་པོ་ཆགས་ཀྱི་རེད་ད། བསམ་བློ་བཏང་ཨ། མི་མ་འཇོན་མཁན་ཁ་ཤས་ཅིག་གི་རྒྱབ་དང་དཔུང་ལངས་ནས་ཡོང་ནས་ང་ཚོ་ལ་ཕན་ཐོགས་ཀྱི་མ་རེད་ད་ཟེར་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། མདོ་སྟོད་ནང་ལོགས་ལ། ད་འདོད་ཡིན་ནས་ཞེ་པོ་ཅིག་ག་རེ་རྩོད་ཡ་ལྷག་ཡོད་རེད། རྩོད་ཡ་ནི་རྩོད་ཡ་མང་ང་ཞིག་འདུག་ར། ལས་ཀ་ནི་ཨ་ན་ཞར་ཁོ་ཅིག་གི་ལས་ཀ་ལས་ཀྱི་མི་འདུག་ར། གང་ག་ཐོབ་ཐང་དང་གོ་གནས་རྩོད་རྒྱུ་རྐྱང་རྐྱང་རེད་ཤག་ངོ་ཚ་གི་མི་འདུག་དངོས་གནས། ཧ་ལས་ཡར་ད། ད་ལྟ་ལ་འདི་ག་ལ། འདི་ཨ་ཀྲུག་ཚེ་བརྟན་གྱི་བར་ཐ་ཌེ་ཡིན་ན་ཅིག་ནོར་སྐྱོར་རེད་ཟེར། བར་ཐ་ཌེ་ད་ནོར་བ་ཡིན་ནས་ད་ནོར་བ་རེད། ད་ཚར་ཚར་བ་རེད། ཁོ་སྐད་ཆ་གང་ག་ཆགས་ཚར་བ་རེད། ངས་ག་ལབ་དགོས་ལབ་ན་དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ད་རིང་ནོར་འཁྲུལ་ཆེན་པོ་ཅིག་ཤོར་ཡོད་རེད། ད་རིང་མོ་རང་གིས་རྩོད་བསྡད་དེ་ཡིན་པ་ཡིན་ན་ཡང་ཉ་ལི་སྒྲོལ་དཀར་སྒང་ལ་འོས་བཙོག་གི་ཡོད་པ་ཡིན་ན་ཡང་འགྲིག་ཡོད་མ་རེད། ག་ལབ་ན། དབུས་འོས་བསྡུ་འགན་འཛིན་ཁོ་རང་རང་གིས་མོས་ཀྱི་ཕྱོགས་ལ་ལངས་ནས། མོ་ལ་འོས་རག་ཡག་གི་ཐབས་ཤེས་ཅིག་བྱས་ཡོད་དུས་གང་ལ་ད་ག་རང་ལ་མོ་ཌིས་ཀོ་ལི་ཕའི་ཆགས་ཚར་རེད། ཁྱེད་རང་གི་ཌོག་ཊར་ཏཱ་ར་ལ་ལབ་ནས་ཁྱེད་རང་ཚོ་གི་གཉེན་ཚན་གྱི་འགྲུལ་པ་དེ་ཏོག་ཙམ་ཐེ་ཡོད་རྒྱུ་དེ་མ་བྱེད་ཀྱི་ཡོད་རེད། མ་བྱེད་དེ་འདྲས། ངོ་ཚ་ཡ་ཡོད་ཤེས། ལྷོད་ལྷོད་ཕྱིན་དེ། གནས་སྐབས་རེ་ང་ལོ་10་10་གྲོས་ཚོགས་ནང་ལ་འགྲེལ་ལོག་ནི་རྒྱག་སོང་ཁྱེད་རང་བུ་མོ། ཕན་ནི་ཐོགས་མ་སོང་། ཨ་ནི་རང་བཙན་ཁ་ལ་འཁྱེར་མཁན་ལབ་ནས་རང་བཙན་པ་རང་བཙན་པ་ལབ་ནས་ལབ་ཀྱི་འདུག་རང་བཙན་པ་སྤུ་གུ་དཔེ་མང་པོ་ཡོད་རེད། ཁོ་རང་ཚོ་ལ་གོ་སྐབས་སྤྲད། ཁྱེད་རང་བུ་མོ་རང་ག་རེ་བྱས་ནས་སླེབས་ཡོད་རེད། དྲི་བ་འདི་རོ། གཞན་པ་ཡོད་ན་གཞན་པ་བྱེད་ཀྱི་རོ། སྐབས་རེ་སྐབས་རེ་ཉ་ལི་ཡིན་ལབ་ཀྱི་འདུག་སྐབས་རེ་སྐབས་རེ་ལྷ་རྒྱ་རི་ཡིན་ལབ་ཀྱི་འདུག་ག་རེ་ཡིན་ག་རེ་ཡིན། ག་ལ་བོར་དེ་འདྲའི་རྙོག་དྲ་མང་ང་ལ། ཡག་པོ་མ་རེད། ཨ་ནི་ད་ཁ་ཚིག་པཱ་ལགས་འཇམ་དབྱངས་ཀྱིས་སྐད་ཆ་ཁ་ཤས་ཤིག་ཡིན། པཱ་ལགས་འཇམ་དབྱངས་ག་ལབ་ཀྱི་འདུག་ལབ་ན། ཨ་ཅག་བཀའ་དྲིན་ལབ་ཡ་འདྲ་བོ་དེ་ཚོ་ང་ཚོ་ལ་ཞལ་འདེབས་སྤྲད་མཁན་རེད། ཨ་ནི་དེ་ནས་མ་ཁོ་ཚོ་གིས་དཀའ་ལས་རྒྱག་རེད་རྒྱག་རེད། པཱ་ལགས། པཱ་ལགས་འཇམ་དབྱངས་ཁྱེད་རང་རང་ལ་ཡིན་ན་ཡིན། ཨ་ཅག་བཀའ་དྲིན་མོ་རང་རང་ལ་ཡིན་ན་ཡིན། ངས་ག་རེ་ལབ་ཡ་ལབ་ན། ཨ་ཅག་བཀའ་དྲིན་དང་བཀའ་དྲིན་འདྲ་བོ་དེ་ཚོ། ཨོ་ཀེ། ཞལ་འདེབས་སྤྲད་མཁན་དེ་ཚོ། ང་ཚོ་བོད་རང་བཙན་ཉོ་ཐུབ་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། སོ་ཁྱེད་ཚོ་གི་ཌོ་ནེ་ཤན་སྤྲད་ཡིན་ལབ་ནས་ཡུལ་ཡོད་མ་རེད། ཨ་ནི་ཌོ་ནེ་ཤན་སྤྲད་ནས་ཕན་ཐོགས་ཀྱི་མི་འདུག་ན། ཁ་བརྡར་ནས་ཆོ་ཡོད་མ་རེད། སྦ་ཁུག་སྤྲོ་ནས་ཆོ་ཡོད་མ་རེད། རྒྱབ་སྐྱོར་ངོ་མ་ཅིག་བྱེད་ཐུབ་ཀྱི་འདུག་ན་བྱེད། མ་གཏོགས་ཁྱོད་རང་ཚོ་གི་བྱེད་བསྡད་དེ་ང་ཚོ་སྤྱི་ཚོགས་ནང་ཕན་ཐོགས་ཀྱི་མི་འདུག་ངས་ལབ་ཡ་ད་ག་རང་རེད། ངས་ལབ་ཡ་དེ་ཨ་ཅག་བཀའ་དྲིན་འདྲ་བོ་དང་ཡེ་ཤེས་མཚོ་མོ་འདྲ་བོ་དང་དེ་ཚོ་ལབ་ནས་དེ་ག་རེ་ཟ་བོ་སི་ཊོན་གྱི་སྐྱེ་དམན་ཚེ་རིང་གཡུ་སྒྲོན་འདྲ་བོ་དེ་ཚོ་ལབ་ནས་ངས་ཀྱི་ཁྱོད་ཚོ་ལ་སོ་སོ་གི་བདེ་འཇགས་ས་ཆ་དེ་ངས་སྟོན་པ་ཡིན། ག་ལབ་ན་ཁྱོད་རང་ཚོ་གི་ཌོ་ནེ་ཤན་སྤྲད་ཡིན་ལབ་ནས་ཡུལ་ཅིག་བཤད་ཀྱི་འདུག་ར། ཨ་ནི་ཡུལ་དེ་སྒང་ལ་འདི་པེ་ཤ་དེ་ག་བ་འགྲོ་གི་འདུག་འདི་ལ་ལྟ་ནས་ཡང་ཡུལ་ཅིག་བཤད་ཀྱི་འདུག་ར། ཨ་ནི་ཏོག་ཙམ་ཁྱོད་རང་ཚོ་ལ་ཅིག་བཤད་སོང་ན་ཨ་ནི་དེ་འགྲིག་མ་སོང་ལབ་ཀྱི་འདུག་འགྲིག་གི་འདུག་དང་མི་འདུག་ཁྱོད་རང་ཚོ་སོ་སོ་ལྟ་ད། ཨ་ཅག་བཀའ་དྲིན་ཡིན་ན་རེད། ཡེ་ཤེས་མཚོ་མོ་ཡིན་ན་རེད། དེ་ག་རེ་ཟ། བོ་སི་ཊོན་གྱི་ཚེ་རིང་གཡུ་སྒྲོན་ཡིན་ན་རེད། ཁྱོད་རང་ཚོ་འདས་པའི་རིང་ལ་ཁྱོད་རང་ཚོ་གི་ཌོ་ནེ་ཤན་ག་ཚོད་སྤྲད་ན་སྤྲད། སྤྱི་ཚོགས་ལ་ག་ཚོད་ཇུས་གཏོགས་བྱེད་ན་བྱེད། མ་བྱེད་ན་མ་བྱེད། ཕན་ཐོགས་སོང་ཨེ། ཐ་མ་ཐ་ཤུ་ལ་ཕན་ཐོགས་མ་སོང་ཨ། སུ་ལ་རྒྱབ་སྐྱོར་བྱེད་ཡིན་ད་ག་རང་ལ་རྒྱབ་སྟོན་འགྲོ་གི་ཡོད་ཨ་ཁྱོད་ཚོ། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་ཁྱོད་རང་ཚོ་གི་སྦ་ཁུག་སྤྲོ་ན་སྤྲོ། དུས་ཚོད་སྤྲོ་ན་སྤྲོ། ཕན་ཐོགས་ཀྱི་མི་འདུག་དེ་ལས་སོ་སོ་རང་རང་གཉིས་གཉིས་ཀྱི་ནང་དེ་ཚོ་ཡག་པོ་བདག་པོ་བརྒྱབ་ནས་རྒྱུགས་ལབ་ཡ་དེ་ད་ག་རང་རེད། ག་ལབ་ན་ཁྱོད་ཡང་མིན་ན་ཁྱོད་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་སྒང་ལ་དོ་སྣང་བྱེད་ཡ་ལ་ཡང་མིན་ན་ཆབ་སྲིད་རྐུབ་བཀྱག་སྒང་ལ་ཡར་ལངས་དགོས་ཀྱི་ཡོད་རེད། དེ་ལངས་ཀྱི་མེད་ལབ་པ་ཡིན་ན་ཨ་ནི་ལྷོད་ཤིག་ཤིག་བསྡད། ག་ལབ་ན་ཕན་ཐོགས་ཀྱི་མི་འདུག་མི་མང་ན་རོ་མང་ལབ་ཀྱི་འདུག་ད་ག་རང་རེད་ཤག་དེ་ཡིན་ཙང་ཕན་ཐོགས་ཀྱི་མི་འདུག་ལབ་ནི། མ་གཏོགས། འདས་པའི་གི་རིང་ལ་ངས་གི་ཡེ་ཤེས་མཚོ་མོ་ལ་གཅིག་ལབ་སོང་། ཨ་ཅག་བཀའ་དྲིན་ལ་གཅིག་ལབ་སོང་ལབ་ནི། ཁྱེད་རང་ཚོ་ལ་ལབ་དགོས་ཀྱི་རྒྱུ་མཚན་ལ་སླེབས་ཡིན་ཙང་རེད་ད། ཧ་གོ་སོང་ཨ། རྒྱུ་མཚན་སླེབས་ཡིན་ཙང་། ཁྱེད་རང་ཚོ་གི་ཕྱོགས་གཅིག་ནས་ ཌོ་ནེ་ཤན་སྤྲད་ཡིན་ལབ་ནས་འབོར་ཤོག་ཅིག་བཤད་ཀྱི་འདུག་ཌོ་ནེ་ཤན་སྤྲད་པ་ལ་ག་རེ་ཧང་སང་ཡ་ཡོད་རེད། ཁྱོད་རང་ཚོ་རྒྱུག་མ་ཐུབ་ས་ལ་མི་གཞན་པ་རྒྱུག་འགྲོ་གི་འདུག་ལབ་ནས་ཁྱོད་རང་ཚོ་གི་ཌོ་ནེ་ཤན་སྤྲད་རོགས། ད་སྤྲད་ཚར་བའི་རྗེས་ལ་འདི་སྤྲད་ཡིན་ལབ་དུས་གང་ལ་ཁྱོད་རང་ཚོ་གི་ད་རྐང་བཙུགས་ནས་རྙོག་དྲ་རང་འཚོལ་ག་སླེབས་ཀྱི་འགྲོ་གི་མཐོང་གི་འདུག་དེ་འདྲའི་བྱས་ཡིན་ཙང་ང་ཚོ་ཆབ་སྲིད་ལ་ཕན་ཐོགས་ཀྱི་མི་འདུག་དེ་འདྲའི་འདྲ་བོ་སྐད་ཆ་དེ་ཚོ་ཡང་སྤྱི་ཚོགས་ནང་བཏོན་ཡོང་དུས་གང་ལ་ཨ་ནི་ཆབ་སྲིད་ཀྱི་གོ་རྟོགས་དེ་རྦད་ཁོ་རང་ལོགས་ཀ་གོ་ཡ་འཇོག་ང་ཚོ་གི་ཆབ་སྲིད་དེ་ཆབ་སྲིད་མེད་པ་བྱས་དཔེ་རྐྱང་རྐྱང་དཔེ་ཤ་ཁ་ཤས་ཤིག་ཡིན་རྒྱུ་རོ་བཟོས་འཇོག་དེ་འདྲའི་མ་རེད་ད། ང་ཚོ་གི་ཆབ་སྲིད་ལས་དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད་ད། དེ་འདྲའི་ཁྱེད་རང་ཚོ་གི་སྒོར་མོ་ཁྱེད་རང་ཚོ་གི་མི་ཚེ་གང་བསགས་རྒྱུ་གི་པེ་ཤ་དེ་མར་སྤུངས་བཞག་ནས་ཕན་ཐོགས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། དེ་ཡིན་ཙང་སྒོར་མོ་ཁ་ཤས་ཤིག་གཡུག་པ་ལ་ཧང་སང་གི་མ་རེད། གཡུག་ཐུབ་ན་གཡུག་གཡུག་མ་ཐུབ་ན་ཁྱོད་རང་རང་ལ་སྤྲད་དགོས་ཡོད་ལབ་ནི་ཨུ་ཚུགས་རྒྱག་ག་ཡོང་ནས་ཁྱེད་རང་རང་ལ་མེན་ཌེ་ཊོ་རི་ཡ་བཟོས་ཡོད་མ་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་དེ་འདྲས་བྱེད་དགོས་ཡ་ཡོད་མ་རེད། འགྲིག་མ་སོང་ན་འགྲིག་མ་སོང་། ཨ་ཅག་བཀའ་དྲིན་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་སྤྱི་ཚོགས་ནང་ལོགས་ལ་དེ་ལ་དབུ་མའི་ལམ་ལ་ཡ་ཐོན་པའི་སྐད་ཆ་ག་བ་ག་བ་ལ་པེ་ཤ་སྤྲད་ཡིན་ལབ་ནི་ཞེ་པོ་ཅིག་ངོམ་པའི་སྐད་ཆ། མཐའ་མ་མཐའ་གཞུག་ལ་ཡང་པེ་ཤ་སྤྲད་ཡིན་ལབ་ནི་ཡང་ད་ག་རང་སྒང་ལ་ཡང་ངོམ་ཡོང་འདུག་དེ་འདྲས་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་མ་རེད། ཆབ་སྲིད་ལ་ཕན་ཐོགས་ཀྱི་ཡོད་མ་རེད། དང་པོ་པེ་ཤ་དེ་སྤྲད་ཨ་ནི་རྒྱབ་ལོགས་ནས་ཨ་ནི་རྦད་ཁོ་ར་ཁ་བཏང་ས་བཟོས་ཡ་ཅོ། ཁྱོད་རང་ད་རྙོག་དྲ་རང་འཚོལ་འགྲོ་མཁན་ཅིག་ཆགས་ཀྱི་འདུག་ཨ། ཡེ་ཤེས་མཚོ་མོ་ཡིན་ན་རེད། དེ་ཨ་ཅག་བཀའ་དྲིན་འདྲ་བོ་དེ་ཚོ་ཡིན་ན་རེད། དེ་ནིའུ་ཡོག་གི་ཨན་ཊི་དེ་ཚོ། དེ་འདྲས་དགོས་ཀྱི་ཡོད་མ་རེད། བ་རུ་པེ་ཤ་རང་མ་སྤྲད། པེ་ཤ་རང་མ་སྤྲད་ཨ་ནི་དེ་ནི་མ་སོ་སོ་སོ་ལས་ཀ་ལྟོ་གོས་སོང་ནས་རྒྱུག་སྤྱི་ཚོགས་ལ་སྤྱི་པའི་བྱེད་ཐུབ་ཀྱི་འདུག་ན་བྱེད། དུས་ཚོད་བཏང་ཐུབ་ཀྱི་འདུག་ན་བཏང་། གཟུགས་པོ་གཡུག་ཐུབ་ཀྱི་འདུག་ན་གཡུག་མ་གཏོགས་པེ་ཤ་སྒོར་མོ་ཁ་ཤས་ཤིག་གཡུག་འོང་ནི་འདི་ལ་ཁ་དམག་འདྲ་བོ་བརྒྱབ་བསྡད་ཡོད་ན་དེ་ཡག་པོ་མ་རེད། ཧ་གོ་ས་དེ་ཡག་པོ་མ་རེད། གལ་སྲིད་ང་ཚོ་སྤྱི་ཚོགས་ཀྱི་ཆབ་སྲིད་དེ་པེ་ཤ་གིས་ཉོ་ཐུབ་ཀྱི་འདུག་ལབ་ན་ང་ཚོ་གི་ཆབ་སྲིད་དེ་ཧ་ལས་པའི་གི་སླ་པོ་ཆགས་ཚར། སླ་པོ། ཧ་གོ་སོང་ཨ། དེ་ཕྱིན་པེ་ཤ་སྐོར་ལ་སྐད་ཆ་སྐོར་བཤད་མ་ཡོང་། ཧ་གོ་སོང་ཨ། ད་རེད། ཁ་ཤས་ཀྱིས་ལྐོག་ཟ་རུལ་སུངས་བྱེད་ཀྱི་འདུག་ཁ་ཤས་ཀྱིས་པེ་ཤ་དེ་ཚོ་ཡག་པོ་བེད་སྤྱོད་ལ་ཡག་པོ་བཏང་གི་མི་འདུག་བེད་སྤྱོད་ལོག་པ་བཏང་གི་འདུག་ལབ་པ་ཡིན་ན་དེ་ང་ཚོ་བཤད་ཆོག་གི་རེད། དེ་ང་ཚོ་བཤད་ཆོག་གི་རེད། མ་གཏོགས་སོ་སོའི་པེ་ཤ་ཁ་ཤས་ཤིག་གཡུག་པ་དེ་ལ་ཨ་ནི་ངོམ་སོ་འདྲ་བོ་ཁྱེར་ནས་ཡོང་ནས་ལབ་པ་ཡིན་ན་དཔེ་ཆབ་སྲིད་སླ་པོ་ཡིན་ག་ཆགས་ཀྱི་ཡོད་རེད། སོ་སོ་སླ་པོ་ཆགས་ཡ་ཡིན་ག་རེད་དེ་ཆབ་སྲིད་སླ་པོ་བཟོ་གི་ཡོད་རེད་ད། དེ་འདྲའི་འདྲ་བོ་ནང་ལོགས་ལ་ཁྱེད་རང་ཚོ་འདྲ་བོ་མི་དེ་ཚོ་འཛུལ་ཁོ་རང་མ་ཡོང་རོགས་བྱེད་ལབ་ནས་ལབ་དགོས་རྒྱུ་མཚན་ཁོ་རང་དེ་ཐུག་གི་འདུག་ཧ་གོ་སོང་ཨ། ཁྱེད་རང་ཚོ་གི་མི་གཅིག་དང་གཉིས་ལ་སྦྱིན་བདག་ཐོན་པ་ལ་ག་རེ་ཧང་སང་ཡ་ཡོད་རེད། མི་གང་ག་ལ་སྦྱིན་བདག་ཐོན་ཐུབ་ཀྱི་ཡོད་རེད་པས། ཐོན་ཐུབ་ཀྱི་ཡོད་མ་རེད་པ། དེ་ནང་ལོགས་ལ་ཆབ་སྲིད་ནང་ལོགས་ལ་མི་མང་པོ་ཨིན་བོལ་ཡོད་རེད། དེ་འདྲས་བྱས་ནས་ཁྱོད་རང་ཚོ་མི་གཅིག་གཉིས་ལ་སྦྱིན་བདག་ཐོན་ཡིན་ལབ་ནས་ཨ་ནི་ཆབ་སྲིད་ཁོ་རང་སླ་པོ་བཟོས་བཞག་དུས་གང་ལ་དེ་ནང་ལོགས་ལ་ཨིན་བོལ་ཡོད་མཁན་གང་ག་སླ་པོ་ཆགས་ཡ་ཅོ། དེ་བྱས་ནས་བསམ་བློ་ཡག་པོ་བཏང་རོགས་བྱེད། སྐད་ཆ་ག་རེ་དང་ག་རེ་བཤད་ཀྱི་ཡོད་པ་ཡིན་ན། ང་རང་ཚོ་གི་བོད་པའི་གི་རྩ་དོན་རེད་མ་གཏོགས། ཁྱེད་རང་ཚོ་གི་དུག་ལོག་ཉོ་རྒྱུ་དང་ཁ་ལག་ཉོ་རྒྱུ་འདྲ་བོ་མ་རེད་ད། ཨ་ནི་ཁ་ཤས་ཆབ་སྲིད་ནང་ལོགས་ལ་བཤད་ཀྱི་ཡོད་ལང་གི་ཡོད་ལབ་པ་ཡིན་ན་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད་འདུག་ད། མི་གིས་དགའ་མོས་བྱེད་ཀྱི་འདུག་ལབ་ནས་པེ་ཤ་ཏོག་ཙམ་སྤྲད་པ་དེ་ལ་ཧང་སང་སང་བྱེད་དུས་གང་ལ་ཨ་ནི་སོ་སོ་སླ་པོ་ཆགས། སོ་སོ་གི་ལས་ཀ་གང་ག་སླ་པོ་ཆགས་བྱེད་ཀྱི་ཡོད་རེད། བསམ་བློ་བཏང་དགོས་ཀྱི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་སྦ་ར་སྒང་གི་སྤྱི་ཚོགས་དེ་བདེ་ཚུགས་མི་འདུག་ལབ་ཡ་དེ་ངས་ད་ག་རང་ལབ་ཀྱི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་གི་མི་ཚེ་མི་ལུས་ཧྲིལ་པོ་དཀའ་ལས་རྒྱག་རྒྱུ་དེ་ད་ག་སེ་རེད་བསམ་གྱི་འདུག་པས། པེ་ཤ་ཁ་ཤས་ཤིག་གཡུག་ནི། རྒྱལ་བ་རིན་པོ་ཆེ་གི་གནང་ཚར་རྒྱུ་གི་ལས་ཀ་དེ་རྗེས་འཇུག་ཡ་ལ་ང་ཚོ་གི་མགོ་གང་ལི་གི་ཡོད་རེད། ང་ཚོ་གི་བྱེད་ཡ་ལ་ཨ་ནི་པེ་ཤ་ཁ་ཤས་ཤིག་ཡོད་ན་ཨ་ནི་བྱེད་ཐུབ་ཀྱི་ཡོད་རེད་དྲན་གྱི་ཡོད་རེད་པས། དེ་འདྲའི་ལས་སླ་པོ་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་གི་སྐུ་ལས་རྒྱབ་བཞག་རྒྱུ་འདི་ལ་ང་ཚོ་རྗེས་འཇུག་ཡ་ལ་ང་ཚོ་སྙིང་སྟོབས་དགོས་ཀྱི་ཡོད་རེད། བསམ་ཤེས་ད་ག་ནང་བཞིན་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ད་ག་ནང་བཞིན་ང་ག་རེ་ཆགས་ན་ཆགས་ངས་བྱེད་ཀྱི་ཡིན་ལབ་མཁན་ཅིག་དགོས་ཀྱི་ཡོད་རེད་མ་གཏོགས་པེ་ཤ་འགའ་ཤས་ཅིག་ལ་འགྲོ་མཁན་དེ་འདྲ་དགོས་ཀྱི་ཡོད་མ་རེད་ད། ང་ཚོ་གི་ཆབ་སྲིད་དེ་སླ་པོ་མ་བཟོ་རོགས་གྱིས། ཁྱོད་རང་ཚོ་གི་སྦ་གི་དེ་ཡག་པོ་བདག་པོ་རྒྱག་རོགས་གྱིས། སྦ་གི་དེ་གཡུག་མི་དགོས་ས་ལ་གཡུག་གཡུག་ཚར་བའི་རྗེས་ལ་ཞེ་པོ་ཅིག་གཡུག་ཡིན་ལབ་ནས་ངོམ་སོ་སྟོན་གྱིས་ཨ། དེ་འདྲས་ཀྱི་ཁྱོད་རང་ཚོ་ལ་དེ་འདྲས་ཀྱི་མིང་དང་ཁ་བཏགས་སྐེ་ལ་གོན་ཡ་དགོས་ཀྱི་འདུག་ན། ཤོག་ང་ལ་དུས་ཚོད་ལབ་ད། ངས་ཁ་བཏགས་འཁྱེར་ནས་ཡོང་ནས་ངས་གང་ག་ཁྱོད་རང་ཚོ་གི་མཇིང་པ་ཁ་བཏགས་གཡོག་དེ་འདྲས་རང་ཁ་བཏགས་རང་དགོས་ཡ་ཡིན། མིང་རང་དགོས་ཡ་ཡིན་ལབ་ན་མིང་གང་ག་སྐྱོག་གོ་ཨ། དེ་འདྲས་ཀྱི་མིང་དགའ་སྐྱོ་དེ་འདྲས་མེད། གང་ག་མི་གྲབས་ཆག་དོན་ཡ་དགའ་སྐྱོ་དེ་འདྲས་ཧ་ལས་པར་ད་ཚབས་ཆེན་པོར་ད་དེ་འདྲས། ཡང་མེད་ན་སྦྱིན་བདག་ཐོན་རྒྱུ་བསྡད། ཧ་གོ་སོང་ཨ། སྦྱིན་བདག་ཐོན་ཚར་བའི་རྗེས་ལ་ཐོན་ཡིན་ལབ་ནས་ངོམ་སོ་བྱས་མ་ཡོང་། རང་བཙན་ཉོ་ཡ་ཡོད་མ་རེད། བོད་པའི་གི་འཐབ་རྩོད་འདི་ཉོ་ཡ་ཡོད་མ་རེད། ཧ་གོ་སོང་ཨ། དཀའ་ལས་རབ་དང་རིམ་པ་རྒྱག་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་སྙིང་སྟོབས་ཡོད་ན་རེད་མ་གཏོགས་ད་ག་ཚད་ཁ་དར་ས་དང་ཨ་ནི་ངས་ཀྱི་ཌོ་ནེ་ཤན་སྤྲད་ཡིན་ལབ་ནས་མི་དཀྱིལ་མ་ལ་ཐོན་ནས་ཨ་ནི་རྦད་ཁོ་རང་གྲབས་ཆག་ཐོན་ཡ་ཅིག་དེ་འདྲས་མ་རེད་ད། བོད་པའི་གི་ཆབ་སྲིད་ར་ལ་ར། ཆབ་སྲིད་ནང་ལ་བསྡད་མཁན་ཡིན་ན་རེད། མི་མང་ཡིན་ན་རེད། སོ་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 ལ་སླ་པོ་བཟོ་གི་འདུག་སེང་གེ་གངས་རི་ལ་བསྡད་ན་སེང་གེ་ཡིན། མར་ཐང་ལ་བབས་ན་སྤང་གི་ཡིན་ལབ་ཡ་དེ་གོ་གི་མི་འདུག་གས། ཌོ་ནེ་ཤན་ཌོ་ནེ་ཤན་ལབ་ལབ་མ་ཡོང་ལབ་གི་མི་འདུག་ངས་གི། ལབ་དགོས་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད་ད། འགའ་ཤས་ཀྱིས་ཌོ་ནེ་ཤན་སྤྲད་ཡིན་ལབ་ནས་ཞེ་པོ་ཅིག་ག་རང་བཙན་ཉོ་ཡ་ཡོད་པ་འདྲ་བོ་སྐད་ཆ་བཤད་འདུག་ཧ་ལ་མ་སོང་ན་དེ་མི་གཅིག་དང་གཉིས་ལ་ཁ་ལག་ཟ་ཡ་དང་རྒྱུ་ཆ་ཉོ་ཡ་གི་པེ་ཤ་འདྲ་བོ་ཅིག་སྤྲད་ར་བད་ཁོ་ར་ཞེ་པོ་ཅིག་དེ་ལས་བཞག་ཁྱེད་རང་རང་བ་གི་ནང་ལོགས་ལ་བཞག་པེ་ཤ་དེ། ཕན་ཐོགས་ཡོད་མ་རེད། དེ་མི་གི་མི་ལུས། ཁ་ཤས་ཀྱི་མི་ཚེ། སོ་སོ་སོ་གཟུགས་པོ་ལ་མེ་བརྒྱབ་ནས་ཤི་གི་ཡོད་རེད། རང་སྲོག་བློས་གི་ཡོད་རེད། ཁྱེད་རང་ཚོ་གི་སྒོར་མོ་ཁ་ཤས་ཀྱིས་དེ་འདྲས་ཉོ་ཐུབ་ཀྱི་ཡོད་རེད་པས། སོ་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 སླ་པོ་མ་བཟོ། སོ་སོ་གི་ཆབ་སྲིད་སླ་པོ་མ་བཟོ། སོ་སོ་སླ་པོ་བཟོས་ན་བཟོས། མི་ཁོ་རང་སླ་པོ་ཡིན་ན་ཇི་ལྟར་མེད་རེད། ཡིན་ནའི་ང་ཚོ་བོད་པའི་གི་ཆབ་སྲིད་དེ་སླ་པོ་མ་བཟོ་རོགས་གྱིས། ཧ་གོ་སོང་ཨ། ཁྱེད་རང་ཚོ་གི་ཌོ་ནེ་ཤན་ཁ་ཤས་ཅིག་གིས་ང་ཚོ་བོད་པའི་གི་ཆབ་སྲིད་དེ་སླ་པོ་མ་བཟོ་རོགས་གྱིས། ངས་ད་ག་རང་བྱིན་ལབ་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཌོ་ནེ་ཤན་མ་ཕབ་ན་ར། ཆབ་སྲིད་ཀྱི་སྒང་ལ་ལངས་མཁན་སུ་དང་སུ་འབྱོར་རྒྱུ་དང་དེ་ནས་ལྟ་ཆོག་གི་རེད། གཞན་ཨ་རི་ནང་ལ་ཡོང་མཁན་དེ་ཚོ་གང་ག་པེ་ཤ་གི་དོན་དག་ལ་སླེབས་རོགས། པེ་ཤ་དགའ་དྲགས་ནས་སླེབས་རོགས། རང་བཙན་བཙོང་ཚར་ཡིན་པ། དེ་བ་ལ་སི་ཊི་ཛན་སེམས་ནས་བསྡད་ཚར་ཡོད་ཅེས་ལ་རང་བཙན་བཙོང་ཚར་རེད། ག་རེ་རང་བཙན་བཤད་ཀྱི་ཡོད་རེད། ཧ་ལས་རེད་དཀོན་མཆོག་གསུམ། འདི་ཚོ་ཚང་མ་ཡིན་ཚར་བའི་རྗེས་ལ་ད་ལྟའི་ཡིན་ན་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཆབ་སྲིད་སྒང་ལ་བྱེད་ཀྱི་ཡིན་ལབ་མཁན་ཞིག་འདུག་ན། ད་ལྟ་བར་དུ་ཡང་བྱེད་བསྡད་ཡོད་རེད། མི་ཚེ་གང་བྱེད་མཁན་ཡོད་རེད། ད་དུང་ཡིན་ནའི་བྱེད་མཁན་ཡོད་འབྱོར་གྱི་རེད་བ། ཁྱོད་རང་ཚོ་གི་བད་ཁོ་ར་ཌོ་ནེ་ཤན་ཁ་ཤས་ཤིག་སྤྲད་རྒྱུ་དེ་གི་ཨ་ནི་མི་བསླབ་བྱ་བཟོ་གི་ཡོད་རེད། བྱེད་མཁན་དངོས་གནས་ཡག་པོ་བྱེད་མཁན་ཅིག་ཡིན་པ་ཡིན་ན་རེད། ད་ག་ཚོད་ཌོ་ནེ་ཤན་གི་དོན་དག་བྱེད་མཁན་ཡིན་ན་རེད། གང་ག་གཅིག་པ་རེད་བཟོས་ཇོ། དཀའ་ངལ་ང་ཚོ་དེ་འཕྲོད་གི་ཡོད་རེད། ཆུ་བཞི་སྒང་དྲུག་འཛམ་བུ་གླིང་ལ་ཡོད་རྒྱུ་ཆུ་བཞི་སྒང་དྲུག་གང་ག་ལབ་ཡོད་ད། ཁྱོད་རང་ཚོ་ཚང་མ་བསམ་བློ་བཏང་ཨ། གངས་སེང་ལབ་མཁན་དེ་གི་ཁ་ནས་ག་རེ་བཤད་པ་དེ་ལ་ཁྱེད་ཚོ་ངོས་ལེན་མེད་ན། ཁྱེད་རང་ཚོ་གངས་སེང་ཉིན་མོ་སྐད་ཆ་བཤད་གོ་རྟོགས་བླུག་དགོངས་དག་ཞུ། དེ་ནས་ཆུ་བཞི་སྒང་དྲུག་གི་དགག་བྱ་གཏམ་གྱི་ཐོག་ཐག་ལ་དགོངས་དག་ཞུ། རྒྱལ་བ་རིན་པོ་ཆེ་ཞག་ཞུ་བའི་སྐབས་ལ་ཁྱེད་རང་ཚོ་གི་ལས་ཀ་འདི་བྱེད་ཐུབ་ན་ཧ་ལས་པ་ཡག་པོ་རེད། ང་ཁ་སང་སྤྱི་འཐུས་ལངས་ཀྱི་ལ་དེ་ག་ལ་ང་ལས་ཀ་ད་ག་རང་བྱེད་རྩིས་ཡིན་གཅིག་རོ། དེ་གི་ང་ཚོ་ཆུ་བཞི་སྒང་དྲུག་འདི་ཚོ་ལ་གནོད་གི་མ་རེད། ཁམས་པ་ལ་གནོད་གི་མ་རེད། དེ་ལི་ཐང་ཨ་ཐང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཁོ་རང་ལ་རྒྱག་གི་རྒྱག་གི་ལ་ཁོ་རང་ལ་འགྱོད་པ་ཤུགས་ཆེན་པོ་བྱུང་པ་རེད། ཡིན་ན་ཡང་ཁོ་རང་གི་བཤགས་པ་ཕུལ་དུས་གང་ལ་ག་ལ་འོར་ད། ཁོ་རང་གི་ལས་རྒྱུ་འབྲས་འདི་འདྲས་ཅིག་བསགས་ད་རིང་ང་ཚོ་དཀའ་ངལ་ག་ཚོད་ནང་ལ་མྱང་གི་འདུག་དེ་གང་ག་ཁོ་རང་གི་མགོ་སྒང་སྡིག་པ་དེ་སླེབས་ཀྱི་ཡོད་རེད། དམྱལ་བ་ནང་ལོགས་ལ་ཡང་སེ་ཡང་སེ་ད་ག་རང་ནང་ལོགས་ལ་ཁོ་འཁོར་གྱི་རེད། ཁོ་རང་གསོན་པོ་ཡོད་དུས་སྒང་ལ་འདི་གང་ག་བྱུང་ཡོད་མ་རེད། ང་ཚོ་ཨ་མདའ་ལྷག་མ་ལྷག་འཕྲོ་བོད་པ་ག་ཚོད་ཡོད་རེད། ང་ཚོ་ནང་ལོགས་ལ་ཡག་པོ་ཅིག་ཡོང་གི་རེད་ཨ་བསམ་ནས་ངས་དེ་བཤད་གི་ཡོད་རེད། རང་བཙན་ཁ་སྒེར་པ་ཡིན་པ་ཡིན་ནའི་རང་བཙན་རྩོད་དགོས་རེད་མ་གཏོགས་སྡུག་ག་ནི་གལ་མ་རེད། ཡིན་ན་ཡང་རང་བཙན་རྩོད་པ་ལ་ཨ་ལས་དང་པོ་རང་བཙན་ཁ་གཏད་བཅག་ས་ལ་བཅག་གི་ཡོད་པས་བཅག་གི་མེད་བ། མོ་གོ་ང་རང་ཚོ་སྤྱི་ཚོགས་ནང་བརྡབ་ཚུན་ཆུ་དབུ་མའི་ལམ་ལ་སྡུག་རིང་ངན་ཚད་ལ་ནི་ག་རེ་ཕན་ཐོགས་གི་འདུག་དབུ་མའི་ལམ་ལབ་ན་ཧ་ལས་པའི་གི་ཕན་ཐོགས་རེད་ད། ཁྱོད་རང་ཚོ་སི་ཊི་ཛན་ཟིན་ནས་ཨ་རི་ཡོ་རོབ་ནང་ལོགས་འཛུལ་བསྡད་ཡོད་ན་ཡང་ཁྱོད་ཚོར་ཕན་ཐོགས་གི་ཡོད་རེད། བོད་ནང་ལོགས་འགྲོ་གི་མེད་རྒྱ་གར་ལ་བསྡད་གི་ཡིན་ལབ་ན་ཡང་ཕན་ཐོགས་གི་ཡོད་རེད། བོད་ནང་ལོགས་འགྲོ་གི་ཡིན་ལབ་ན་ཡང་ཕན་ཐོགས་གི་ཡོད་རེད། དེ་བྱས་ནས་དབུ་མའི་ལམ་ལ་དེ་འདྲའི་ཁ་བཙུགས་ཡ་ལྷག་ཡོད་མ་རེད། དབུ་མའི་ལམ་ཟེར་མཁན་དེ་ཁྱེད་རང་ག་བ་ལ་བསྡད་སྙིང་བྲོ་གི་འདུག་སོ་སོ་ལ་རང་དབང་ཡོད་རེད་བ། མི་ལ་རང་དབང་ཡོད་རེད་བ། བོད་ལ་འགྲོ་སྙིང་བྲོ་ན་བོད་ལ་འགྲོ་གི་རེད། བོད་ལ་འགྲོ་སྙིང་མ་བྲོ་ན་བསྡད་ཀྱི་ཡིན་ལབ་ན་བསྡད་ཀྱི་རེད། ཁྱེད་རང་འགྲོ་གི་ཡིན་པས་གཉིས་གཉིས་ལ། ཌོག་ཊར་ཏཱ་ར་ལ་འགྲོ་བོད་ལ་འགྲོ་གི་མ་རེད་ལབ་ཁྱེད་རང་ལབ་ཀྱི་འདུག་ཨ། ཁྱེད་རང་འགྲོ་གི་ཡིན་པས། དྲི་བ་ཡིན། ཀུན་དགའ་འཕྲིན་ལས་འགྲོ་གི་རེད་པས། དྲི་བ་ཡིན། དེ་འདྲ་འགྲོ་གི་མེད་ན། ཨ་ནི་དབུ་མའི་ལམ་ལ་ཁ་གཏད་མ་བཅག་ཧ་གོ་སོང་ཨ། དབུ་མའི་ལམ་ལ་དེ་ཁྱེད་རང་ཚོ་ག་རེ་བྱེད་སྙིང་བྲོ་ན་མ་བྲོ་ན་དེ་ཁྱེད་རང་ཚོ་སོ་སོ་སྒང་ལ་རང་དབང་ཡོད་རེད། ཧ་གོ་སོང་ཨ། ཡིན་ནའི་བོད་དེ་བོད་པ་གི་རེད། དེ་གཙང་མ་གཙང་རྐྱང་རེད། དེ་སྔོན་མ་ནས་རྒྱལ་རབས་ནས་རང་གཙང་མ་གཙང་རྐྱང་རེད། ད་དུང་ཡིན་ནའི་ཡང་བོད་དེ་བོད་པ་གི་རེད་ཟེར་ནས་ང་ཚོ་འོ་དེ་ལབ་གི་ཡོད་རེད། དེ་ཡིན་ནའི་བོད་རང་བཙན་གཙང་མ་གཙང་རྐྱང་རེད་ལབ་ནས་རྒྱ་མི་གིས་སྤྲད་ཀྱི་འདུག་གས། སྤྲད་ཀྱི་མི་འདུག་བ། མ་སྤྲད་ཤོག་བར་ལ་ང་རང་ཚོ་ག་ཚོད་ཟེར་ག་བ་ལ་ག་འདྲས་བསྡད་ཐུབ་ཀྱི་འདུག་དེ་སྒང་ལ་བསྡད་བཞག་ན་འགྲིག་གི་འདུག་བ། མ་འགྲིག་པ་མི་འདུག་བ། དེ་ཚང་མ་ཡིན་དུས་སྒང་ལ་དབུ་མའི་ལམ་ལ་ཁ་གཏད་བཅག་ཡག་གི་སྐད་ཆ་ཁོ་རང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་རེད། རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་གནང་བ་རེད། བོད་དེ་ག་རེ་ཟ། ང་ཚོ་ག་ལབ་ཀྱི་རེད། བདེན་པའི་ཨུ་ཚུགས་ལབ་ན་རེད། རང་ཁ་རང་གསོ་ལབ་ན་རེད། ད་དབུ་མའི་ལམ་ལབ་ན་རེད། བོད་རང་བཙན་ལབ་ན་རེད། ག་རེ་ལབ་ན་རེད། གདམ་ག་གནང་བ་རེད། གདམ་ག་གནང་ནས་ང་ཚོ་ཚང་མས་ཀྱི་དབུ་མའི་ལམ་ལབ་ནས་ལབ་ཚར་རོ། ད་ལབ་ཚར་དུས་སྒང་ལ་ཚིག་ལ་གནས་དགོས་ཀྱི་རེད་བ། མི་ཟེར་མཁན་དེ་བརྟན་པོ་དགོས་ཀྱི་ཡོད་རེད་བ། དེ་རྒྱལ་བ་རིན་པོ་ཆེ་ལགས་ལ། ང་ཚོ་ཚང་མ་གི་དབུ་མའི་ལམ་ཡིན་ལབ་ནི་ལབ་ཚར་བ་རེད་བ། ད་ཁ་སང་གཅིག་ལབ་དེ་རིང་གཅིག་ལབ་ཕྱིན་འགྲོ་བ་ཡིན་ན་ང་རང་ཚོ་རང་བརྟན་པོ་བསྡད་སོང་ཡ་ལས་ཅོ། ད་ཡིན་པ་ཆ་ཞོག་རྒྱལ་ཁབ་ཀྱི་སྒང་ལ་རེད། རང་བཙན་གལ་ཆེན་པོ་རེད་ལབ་པ་ཡིན་ན་ཨ་ནི་ཨ་ལེ་དང་པོ་ཐབས་ཤེས་ག་རེ་ཡོད། འཆར་གཞི་ག་རེ་ཡོད། ཡོད་པ་ཡིན་ན་དེ་དབུ་མའི་ལམ་ལས་ལྷག་ཙམ་ཡོད་པ་ཡིན་ན་ཡིན་ད་ཡིན་ཟེར་ནས་གསུང་གི་ཡོད་རེད་བ། འཆར་གཞི་མེད་ཐབས་ཤེས་མེད་ད་འདོད་ཡོད་པ་དེ་མེད་པ་བཟོ་གི་ཡིན་ལབ་པ་ཡིན་ན་ཐབས་སྐྱོ་པོ་ཞེ་དྲག་རེད་བ། ཁྱེད་རང་གི་བུ་མོ་འདྲ་བོ་ཅིག་ཡིན་པ་ཡིན་ན་སློབ་སྦྱོང་མཁས་པོ་ཞེ་དྲག་ཡོད། དབྱིན་ཇི་སྐད་མཁས་པོ་ཞེ་དྲག་ཡོད། སྐད་གང་བྱུང་མང་བྱུང་མཁས་པོ་ཡོད་ལབ་ནི་ཐ་མ་ཐ་ཤུ་གྲོས་ཚོགས་ནང་ལོགས་ལ་སུ་མོ་འགྲོ་ཡང་ཅིག་མ་ཟ་དུས་སྒང་ལ་ཧ་ལས་པའི་གི་ཐབས་སྐྱོ་པོ་རེད་བ། རྒྱལ་ཁབ་མེད་རྒྱུ་གི་ལུང་པ་ཅིག་གི་ད་འདོད་གྲོས་ཚོགས་ཤིག་བཙུགས་ཀྱི་ཡོད་རེད། དེ་གྲོས་ཚོགས་དེ་ནང་ལོགས་ལ་ཨ་ནི་དམངས་གཙོ་ཀ་བ་གསུམ་ནང་ལོགས་ལ་སུ་མོ་འགྲོ་གཅིག་ཡོད་རྒྱུ་དེ་མ་ཟ་བཅུག་པ་རེད། མིག་མཐོང་གི་མཐོང་གི་ལ་སོ་སོ་གི་མར་གཡུག་བཞག་དུས་སྒང་ལ་དེ་འདྲས་ཀྱི་སློབ་སྦྱོང་ག་རེ་གི་སློབ་སྦྱོང་། དེ་འདྲས་ཀྱི་མཁས་པ་ག་རེ་གི་མཁས་པ། དེ་འདྲས་མཁས་པ་ཁོ་རང་མ་རེད། མགོ་ཏོ་རེད་མགོ་ཏོ། ཧ་གོ་སོང་ཨ། ནང་ལ་བདག་པོ་ཉར། ཧ་གོ་སོང་ཨ། སྤུ་གུ་སྐྱེས་འདི། ད་ག་རེད། སོ་སོ་གི་ནང་ཨབ་སུན་འདུག་གི་ཡོད་མ་རེད། ད་འདོད་སྤྱི་ཚོགས་ལ་ཨབ་སུན་འདུག་ག་ཡོང་གི་ལབ་འོ་རེད། སྤྱི་ཚོགས་ནང་དཀྲུག་ཤིང་རྒྱག་གི་འོ་རེད། མི་སྐྱོ་མ་གང་ག་རྒྱ་མི་གི་སོ་པ་ལབ་ག་རེ་ལབ་འོ་རེད་དེ། རྒྱ་མི་གི་སོ་པ་འདུག་དང་མི་འདུག་ཁྱོད་རང་ཚོ་གི་གཡས་གཡོན་ལ་ཕ་གི་ཀུན་དགའ་འཕྲིན་ལས་འདྲ་བོ་དང་ནོར་བུ་ལྷ་མོ་འདྲ་བོ་དེ་ཚོ་འགྲོ་ས་དེ་ཚོ་ལྟ་ད། ག་བ་ལ་བིས་ཀེཊ་གཡུག་ན་དེ་བ་ལ་གཡང་ཡོང་གི་འོ་རེད། དེ་ཚོ་འདྲ་བོ་དེ་ཚོ་རྩ་ནས་ང་ཚོ་གཟབ་གཟབ་བྱེད་བསྡད་རེད། དེ་འདྲའི་ལབ་པ་ཡིན་ན་བོད་པའི་གི་བོད་པ་ལ་དགྲ་བྱེད་སོང་ལབ་ཀྱི་རེད་བ། དགྲ་བྱེད་ཀྱི་འདུག་དང་མི་འདུག་ཁྱོད་རང་ཚོ་གི་མིག་ལྟ་དང་ལྟ་དེ་དང་། མི་ལུས་ཧྲིལ་པོ་འདི་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པའི་མི་ལ་གནོད་པ་བྱེད་མཁན་འདི་ཚོ་རང་རེད། དེ་འདྲ་ཡིན་དུས་གང་ལ་དེ་ཚོ་ལ་ང་ཚོ་གི་ཁ་ཡ་བྱེད་རྒྱུ་ཡོད་མ་རེད། ང་རང་ཚོ་མི་སྒེར་ངོས་ནས་ཡིན་ན་ཡང་ང་རང་ཚོ་རེ་རེ་གཉིས་གཉིས་ཀྱི་བརྒྱུད་ནས་ཡིན་ན་ཡང་ང་ཚོ་དེ་ཚོ་སྒང་ལ་གཟབ་གཟབ་བྱེད་དགོས་རེད། རྐུབ་བཀྱག་སྒང་ལ་ཡོད་པ་ཙམ་ལ་ཡག་པོ་འདི་ཆགས་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན་འཇིགས་མེད་ཨོ་རྒྱན་འདྲ་བོ་ལྟ་ད། མི་སློབ་སྦྱོང་ཡོད་མ་རེད་པས་ལབ་ན་ཡོད་རེད། ང་ཚོ་སྤུ་གུ་ཡིན་དུས་ག་ནས་ཁོ་ཀོ་ལེཇ་འགྲོ་གི་ཡོད་རེད། ཨོ་ཙི་ཡོད་པའི་སྐད་ཆ་རེད། བོད་སྐད་དྭངས་མ་འདྲ་ཡོད་མ་རེད་དེ། ཡིན་ན་ཡང་མི་ཡིན་མདོག་ཁ་པོ་དེ་འདྲ་རྐྱང་རྐྱང་རེད། ད་མི་ཡིན་མདོག་ཁ་པོ་རེད་ལབ་ནས་སྤྱི་ཚོགས་ནང་ལོགས་ལ་གཅིག་དོད་ཡས་ནས་ཞེ་པོ་ཅིག་རེད་ལབ་དུས་སྒང་ལ་ཨ་ནི་ང་ཚོ་གི་ཡི་གེ་སྒང་ནས་ག་ས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་གང་ག་ལ་གོམ་ཆུང་ལོང་འགྲོ་བཞག་དུས་སྒང་ལ་དེ་ཕན་པ་བྱེད་ཀྱི་འདུག་དང་གནོད་པ་བྱེད་ཀྱི་འདུག་འདི་ཚོའི་འགོ་ཚུགས་འོ་ར། ཞེས་བོད་པ་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་འཚར་ལོངས་བྱུང་གི་ཡོད་རེད། ང་རང་ཚོ་བོད་པའི་གི་སྤུ་གུ་ཡིན་ལབ་གི་ཡོད་རེད། བོད་སྐད་རྒྱག་གི་ཡོད་རེད། བོད་པ་སྤྱི་ཚོགས་ནང་ལ་ཡོང་གི་ཡོད་རེད། དགའ་མོས་བྱེད་ཡས་ཀྱི་ཆ་རེད་བ། ཡིན་ན་ཡང་དེ་ཚོ་གི་བྱེད་བསྡད་ཡ་དེ་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ཁ་གཏད་ལ་ལངས་ཀྱི་འདུག་བསམ་ན་ང་ཚོ་གི་དེ་ལ་མཚམས་བཞག་དགོས་ཀྱི་ཡོད་རེད། ང་ཚོ་གི་དེ་ལ་ཁོང་ཚོ་མཉམ་སྐད་ཆ་བཤད་ནས་འགྲིག་གི་འདུག་ན་འགྲིག་ཐུབ་པ་རེད་མ་གཏོགས་མ་འགྲིག་གི་མི་འདུག་ན་དེ་དང་དེ་འདྲ་བོ་གཞུང་འབྲེལ་མེད་པའི་ཚོགས་པ་དེ་ཚོ་གང་ག་ལ་ང་ཚོ་གི་འགྲོ་རྒྱུ་བཞག་དགོས་རེད། མཚམས་བཞག་དགོས་རེད། མ་བད་ཁོ་ར་པི་ནི་པི་ཐུབ་ཀྱི་ཡོད་མ་རེད་དེ་མཚམས་འཇོག་བྱེད་དགོས་ཀྱི་ཡོད་རེད་བ། ཡང་ན་འདུག་ན་སོ་སོ་མི་རེད་ལབ་ནས་ཉན་གྱི་མི་འདུག་ན་ཨ་ནི་ཕར་ཟུར་ལ་བཞག་བཞག་ཡ་རེད། སྙིང་རྗེ་གི་ཡུལ་བཏང་བཞག་ཡ་རེད། དོལ་རྒྱལ་དང་གཅིག་པ་རེད། རྐང་བཙུགས་ནས་ཟམ་གདོང་རིན་པོ་ཆེ་གིས་ཨ་ནི་ད་ལྟ་རང་བཙན་བཙོང་འགྲོ་བསྡད་མཁན་དེ་ཨ་ནི་དོལ་རྒྱལ་ལས་སྡུག་ཙི་རེད་ལབ་ནས་སྐབས་གཅིག་ལ་གསུངས་ཡོད་ར། གསུངས་དུས་སྒང་དེ་ལ་གོ་ཡོད་ར་བ། ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བྱུང་བའི་གི་མི་རབས་རྒན་པ་དེ་ཚོ་ལ་ཁ་རྡུང་བཏང་གི་ཡོད་རེད། མིང་སྡུག་ཅག་སྤྲད་ཀྱི་ཡོད་རེད། མཚན་སྨད་ཞུ་གི་ཡོད་རེད། ཨ་ཁྱོད་རང་ཚོ་དེ་ཡག་པོ་ག་ནས་ཆགས་ཀྱི་རེད། དྲི་བ་རེད་བ། ཁྱོད་རང་ཚོ་ལ་ཡང་ཉི་མ་གཅིག་རྒན་གོག་ཆགས་ཡ་ཡོད་རེད་བ། ཁྱོད་རང་ཚོ་ལ་ཡང་ཟུར་པ་ཆགས་ཡ་ཡོད་རེད་བ། དེ་ཚོ་མཐོང་དགོས་ཀྱི་ཡོད་རེད་བ། ཧ་གོ་དགོས་ཀྱི་ཡོད་རེད་བ། ང་ལ་དཀའ་ངལ་དཔེ་འདུག་ང་ལ་དཀའ་ངལ་ག་རེ་འདུག་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དཀའ་ལས་རྒྱག་མཁན་དེ་ཚོ་ལ་མཚན་སྨད་ཞུ་གི་འདུག་སྡུག་རུས་ངན་ཚད་ལབ་ཀྱི་འདུག་བྱས་བསྡད་མཁན་ཁོ་རང་ཚོ་ཡང་ཉི་མ་གཅིག་ཟུར་པ་ཆགས་ཡ་རེད། རྒན་གོག་ཆགས་ཡ་རེད། ཨ་ནི་འདས་པའི་རིང་ལ་མི་དེ་ཚོ་ནང་ཁོག་ནང་ཁོག་ལ་དཀྲུག་ཤིང་བརྒྱབ་ནས་ཕར་རྒྱ་མི་སོ་པ་ཚུར་རྒྱ་མི་སོ་པ་ལབ་དུས་སྒང་ལ་སྐྱིད་པོ་མི་འདུག་བོད་ནས་ཡོང་མཁན་དེ་ཚོ་ཡིན་ན་ཡང་ང་རང་ཚོ་གི་བོད་རིགས་སྤུན་ཟླ་རེད། སྙིང་རྗེ། རྒྱ་གར་བཙན་བྱོལ་ནང་ལོགས་ལ་ཡོད་མཁན་དེ་ཚོ་ང་ཚོ་བོད་པ་གཅིག་པ་ཡིན་ཨ་བསམ་ནས་ཡོང་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་བ་འཛོམས་དགོས་འདུག་ར་ཡོང་ག་ཡོང་ག་བྱེད་ག་བྱེད་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་ནང་ཁོག་ནང་ཁོག་ལ་མེད། ཨ་ནི་ག་ས་yellow team and red team འདྲ་བོ་མི་འདུག Yellow House and Red House འདྲ་བོ་ཞིག་བཟོས་ནས་ཨ་ནི་ཕར་ཚུར་ཁ་གཏད་གཅོད་ཡ་བྱས་ཡ་བྱས། དེ་ཁྱེད་རང་ཚོ་སློབ་གྲྭ་འགྲོ་མ་མྱོང་རྒྱུ་རེད་པ། སློབ་གྲྭ་མཐོང་མ་མྱོང་རྒྱུ་མི་དེ་ཚོ་རེད། སློབ་གྲྭ་ནང་ལ་འགྲོ་ན་ཨ་ནི་འགྲན་བསྡུར་བྱེད་ཀྱི་རེད་བ། ད་མི་ཆེན་པོ་ཆགས་ཚར་ནས་འགྲན་བསྡུར་ག་བ་བྱེད་བསྡད་ཀྱི་རེད། ངོ་ཚ་ཡ་རེད་བ། སོ་སོ་སོ་མི་ཚེ་སྐྱེལ་འགྲོ་དགོས་རེད་མ་གཏོགས། མི་ཚེ་ཟེར་མཁན་དེ་ད་རིང་ཡོད་པ་ཡིན་ན་ད་རིང་དགོང་དག་མར་ཉལ་ནས་སང་ཉིན་ལངས་ཀྱི་རེད་ལངས་ཀྱི་མ་རེད་ཧ་གོ་གི་མི་འདུག་ད་ནང་ཞོགས་ཀས་ངས་ག་བ་རེད་ཅིག་ལ་པད་མ་ལྷ་མོ་ལབ་མཁན་ཅིག་གིས་ཚེ་རིང་བཟང་པོ་ལབ་ནས་གྲོངས་ཚར་ཤག་ལབ་ནས། པོ་སི་ཊི་ཅིག་བླུགས་ཤག་ངས་རྩད་གཅོད་མང་པོ་བཏང་ཡིན་ཏེ་ད་ལྟ་ཡང་རག་གི་མི་འདུག་དེ་ཚེ་རིང་བཟང་པོ་དེ་ཚེ་རིང་བཟང་པོ་དགའ་དགའ་རེད་བས་ལབ་ནས་ང་དོགས་པ་ཡིན། ཚེ་རིང་བཟང་པོ་དགའ་དགའ་ལབ་ན་ཁ་སང་ཉི་མ་ནི་ངས་ལབ་སོང་བ་དེ་མི་ཆུང་ཏིག་ལེ་གི་སྐབས་ཅིག་ལ་ཁོ་སྤྱི་འཐུས་ལངས་ཡ་ལ་ཨ་ནི་ཁོ་ལ་སྒོར་མོ་500་ཡིན་ན་ཅིག་ལེན་རེད་ལབ་ཀྱི་འདུག་ཁོ་རེད་པས་ལབ་ནི། ཡིན་པ་ཡིན་ན་ད། ཨོ་མ་ཎི་པདྨེ་ཧཱུྃ་རེད་བ། སྙིང་རྗེ་རེད་བ། གང་ལྟར་མ་ལྟར་བོད་པའི་གི་མི་རིགས་ལ་སྐྱེས་པ་རེད། ཐ་མ་ཐ་ཤུ་ཐོབ་རྒྱ་གོ་རྒྱ་ལ་འགྲོ་བ་ཡིན་ན་འགྲོ་བ་རེད་བ། ད་ཁོ་ཡིན་ན་རེད་མེད་ན་རེད། སུ་དང་སུ་ཡིན་པ་ཡིན་ན་རེད། ཐ་མ་ཐ་ཤུ་ལ་ལ་རྒྱབ་རེད་བ། ཨ་འདྲ་བྱས་ན་ང་ཚོ་བོད་མི་རིགས་དེ་ཚོ་ལ་རྒྱ་འགྲོ་གི་ཡོད་རེད་ད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་གི་མི་དེ་ཕར་རྒྱ་མི་སོ་བ་ཚུར་རྒྱ་མི་སོ་བ་ལ་ནི་གྲོངས་འགྲོ་དུས་སྒང་ལ་དེ་གྲོངས་མཁན་དེ་ཚོ་ལང་ཀ་བརླག་གི་ཡོད་རེད། རྣམ་ཤེས་དེ་ཚོ་ལང་ཀ་བརླག་གི་ཡོད་རེད། སྐྱེ་བ་ཅིག་ལེན་སོང་ན་ཡང་སྐྱེ་བ་དེ་ཡང་བསྐྱར་ལེན་རྒྱུ་དེ་ནང་ལོགས་ལ་བག་ཆགས་སྡུག་ཅག་དེ་གི་ཨ་ནི་ལས་རྒྱུ་འབྲས་ཁྱེར་ནས་སླེབས་ཀྱི་ཡོད་རེད། ང་ཚོ་དེ་ཚོ་གང་ག་བསམ་བློ་གཏོང་དགོས་ཀྱི་ཡོད་རེད། དེ་ཚོ་བསམ་བློ་བཏང་ནས་ང་ཚོ་གི་གཅིག་གཅིག་ལ་སྙིང་རྗེ་སྒོམ་ནས་ད་འགྲིག་ཐབས་ག་ནས་བྱེད་དགོས་ཀྱི་འདུག་ཚོགས་པ་གཞུང་འབྲེལ་མེད་པའི་ཚོགས་པ་ཡིན་ནའི་འགྲིག་ཐབས་བྱེད་ཡ་གི་ཐབས་ཤེས་བྱེད་དགོས་རེད་ད། Not for His Holiness. རྒྱལ་བ་རིན་པོ་ཆེ་གི་ཆེད་དུ་ལབ་གི་མེད་ད། དེ་ང་རང་ཚོ་སོ་སོ་གི་སོ་སོ་ལ་ཁེ་ཕན་ཡོང་ཡ་ཆེད་དུ། སོ་སོ་ལ་ཡག་པོ་ཡོང་ཡ་ཆེད་དུ། ཧ་གོ་སོང་ཨ། སོ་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 བསམ་བློ་བཏང་དགོས་ཀྱི་ཡོད་རེད། མི་རྒན་པ་དེ་ཚོ་ནི་ལ་རྒྱག་གི་ཡོད་རེད། རྒྱག་གི་ཡོད་རེད། མི་ལོ་ཆུང་བ་དེ་ཚོ་50 60་དེ་ཚོ་ཐོབ་སྐྱོ་གོ་སྐྱོ་ལ་འགྲོ་བཞག་གི་འདུག་ཨ། ཨ་ནི་དེ་ཚོ་གང་ག་ལ་ང་ཚོ་གི་བསམ་བློ་གཅིག་བཏང་ནས་ད་སྐྱེ་བ་འདི་ལ་ང་ཚོ་བོད་མི་རིགས་ལ་འདུག་སྐྱེས་སོང་། སྐྱེ་བ་མཇུག་མ་ག་བ་ག་འདྲའི་སླེབས་འགྲོ་ཡོད་ཧ་གོ་གི་མ་རེད་དེ། ག་བ་འགྲོ་ན་ཡ་ད་ཡག་པོ་ཅིག་ལ་སླེབས་པ་ཤོག་ལབ་ནས་སྨོན་ལམ་ཅིག་རྒྱག་ཡ་རེད། ཨ་ནི་བྱུང་སོང་ན་གསོན་པོ་ཡོད་དུས་ཁོ་རང་ནས་ཕར་ཚུར་སྐད་ཆ་བཤད་ནས་མཚམས་གཅོད་ཐུབ་ཀྱི་འདུག་ན་ཨ། ཨེ་འདྲས་ག་ལབ་དགོས་རེད། སེམས་ལ་མ་འགྲིག་པ་དང་ཨེ་འདྲས་འདུག་ན་ད་མཚམས་གཅོད་ལབ་ཡ་ཅིག་ཨ། ང་འདྲ་བོ་ཅིག་ཡིན་པ་ཡིན་ན་ངས་ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནང་ལ་སུ་དང་སུ་ལ་སྡུག་ཅག་བཤད་སོང་ན། ངས་སྤྱི་པའི་གི་སྒང་ནས་ཁྱེད་རང་ཚོ་ནོར་ས་ལ་ནོར་སོང་ལབ་ནས་བཤད་ཡིན་མ་གཏོགས་ང་སྒེར་གྱི་ཐོག་ནས་ཁྱེད་རང་ཚོ་སུ་དང་སུ་ལ་ཡིན་ནའི་ང་སྙིང་ན་དགོས་ཡ་མེད་ད། ཨ་ནི་སང་ཉིན་ད་རིང་དགོང་དག་ཉལ་ནས་སང་ཉིན་ང་ལངས་མ་སོང་ལབ་ན་ང་སུ་དང་སུ་ལ་བག་ཆགས་ཕར་གང་ལེན་དགོས་མེད་ཚུར་གང་ལེན་ང་ལེན་གི་མ་རེད་ད། ངས་ད་ག་ནང་བཤད་ཡ་ལབ་ཡ། ད་ངས་དངོས་གནས་སྤྱི་ཚོགས་འདི་ནང་སླེབས་ནས་ངས་ཁ་རྩུབ་པོ་བཤད་ཡིན། ཨམ་ཅོག་ལ་གོ་མཁན་འདི་ཚོ་ལ་སོན་སོང་ལབ་ན་ང་སུ་གང་ཅི་ལ་ང་དགོངས་དག་ཐུགས་བདེན་ལབ་ཡ་དེ་འདྲ་སུ་གང་ཅི་ལ་མེད། ད་ང་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ངས་ཀྱི་ཁ་རྩུབ་པོ་བཤད་རྒྱུ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་བཤད་ཡིན་ཙང་ཡ་གི་རྒྱལ་བ་རིན་པོ་ཆེ་གི་གསན་ཡིན་ན་རེད། རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་དངོས་གནས་མི་རྒན་པ་དེ་ཚོ་གི་གསན་ཡོད་ན་རེད། ཁོ་ཚོ་ལ་བློ་ཕམ་རྒྱུ་དང་ཐུགས་ཕམ་རྒྱུ་དང་ཨམ་ཅོག་ལ་རྣ་བ་མ་འགྲོ་རྒྱུ་དང་ཨེ་འདྲ་བྱུང་སོང་ན་དགོངས་དག་ཐུགས་བདེན་བཤགས་པ་ཕུལ་གྱི་ཡིན། དེ་ནས་ར། དེ་མ་གཏོགས་ང་བོད་མི་རིགས་ལ་རོ་ཨམ་ཅོག་གོ་ཡ་ཆེད་དུ་ངས་སྡུག་རེ་ངན་ཚིག་བཤད་པ་ཡིན། ང་ཁྱོད་ཚོ་སུ་གང་ཅི་ལ་ང་དགོངས་དག་དགོས་ཡ་མེད། ཕར་སྤྲད་དགོས་ཡ་མེད། ཁྱོད་རང་ཚོ་རྩ་ནས་ང་འགྲུལ་པ་འཁྱེར་ནས་བག་ཆགས་འཁྱེར་དགོས་ཡ་མེད། ཐོབ་རྒྱག་གོ་རྒྱག་ལ་ང་ད་རིང་མར་ཉལ་ནས་སང་ཉིན་ཡར་ལངས་མ་སོང་ལབ་ན་ང་སུ་གང་ཅི་ལ་ཨ་ན་ཞར་ཀོ་ཅིག་ལེན་དགོས་ཡ་མེད། སྤྲད་དགོས་ཡ་མེད། སྐྱེ་བ་ཕྱི་མ་ལ་ང་ཁྱོད་རང་ཚོ་རྩ་ནས་བག་ཆགས་གཅིག་ཡང་མི་དགོས། ཡག་པོ་ཡིན་ནའི་མི་དགོས། སྡུག་ཅག་ཡིན་ནའི་ད་བས་ཀྱང་མི་དགོས། ཧ་གོ་སོང་ཨ། ད་ག་རང་བཤད་ཡིན། དེ་དང་མཉམ་དུ་ཁྱེད་རང་ཚོ་ཚང་མ་སོ་སོ་ཡིན་པ་ཡིན་ནའི་གསོན་པའི་རིགས་གསོན་པའི་སྐབས་ལ་ཁྱེད་རང་ཚོ་གི་དེ་ཚོ་གང་ག་བྱེད་ཐུབ་ན། ཤི་འགྲོ་སོང་ནའི་ལ་རྒྱ་ལ་ལས་སླ་པོ་ཡོད་རེད། བར་སྣང་གི་ལས་ལྷག་གི་མ་རེད། ཞག་49་བར་ལ་བར་སྣང་གི་ལས་ལྷག་གི་མ་རེད། ཧ་གོ་སོང་ཨ། སྐྱེ་བ་ཕྱི་མ་ལ་སྐྱེས་སོང་ནའི་ཁྱེད་རང་ཚོ་བག་ཆགས་ད་ག་རང་གི་བརྒྱུད་ནས་ལས་རྒྱུ་འབྲས་འཁྱེར་ནས་ཡང་སྒལ་པ་སྒང་ལ་འཁྱེར་ནས་སླེབས་དགོས་མ་རེད། ཧ་གོ་སོང་ཨ། ངས་འོ་འདི་ལབ་ཡིན། དངོས་གནས་ཤ་ཚ་སྙིང་རྗེ་གི་ངང་ནས་རང་ལབ་ཀྱི་ཡོད་ད། ཨ་ནི་གཉིས་གཉིས་ལ་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་དོན་མ་བདེ་རོགས་ཅིག་ད་སྐུ་མཁྱེན་ངོ་ཚ་གི་འདུག་ལབ་ཡ་ཅིག་ཨ། ཁྱེད་རང་དངོས་གནས་རང་གི་ལྷ་རྒྱ་རི་གི་ད་གཉིས་གཉིས་ལ་ཡིན་པ་ཡིན་ན་ཡང་མ་ཐོན་རོགས་ཅིག་མེད་ན་ཡང་མ་ཐོན་རོགས་ཅིག་ག་ལབ་ན། འདུག་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་མེད། ཧམ་པ་བཤད་ནས་ཧམ་པ་བཤད་ནས་དོན་ཡོང་མི་སྤུ་གུ་ལ་རྒྱ་མི་གི་སོ་པ་ལབ་ཡ་འདྲ་བོ་དང་མི་བུ་བུ་མོ་ཁྱོད་རང་གི་བུ་མོ་སྒང་ལ་སླེབས་སོང་ལབ་དུས་སྒང་ལ་ཚང་མ་རྒྱ་མི་སོ་པ་རེད་ལབ་ནས་བཟོས་པ་ཡིན་ན་ཨ་ནི། ང་ཚོ་ཁྱོད་རང་འདྲ་བོ་དང་ལྷ་རྒྱ་རི་དང་ཉ་ལི་འདྲ་བོ་དེ་འདྲས་ང་ཚོ་བོད་པའི་སྤྱི་ཚོགས་ནང་བསྡད་མ་བསྡད་མི་འདུག་ཨ། ག་ལབ་ན་བོད་པའི་ཁྱེད་རང་གི་བུ་མོ་སྒང་ལ་སླེབས་སོང་ན་ཨ་ནི་ཚང་མ་རྒྱ་མི་སོ་པ་རེད་ལབ་པ་ཡིན་ན་ཨ་ནི་ཁྱེད་རང་ཚོ་རང་དོན་བཞག་ན་ཡག་གི་འདུག་ཨ་ལབ་ཡ་ཅིག་ཨ། མ་རེད། འདི་བྱས་ནི། ཁྱེད་རང་ད་མ་ཐོན་ན་ཡག་ས་རེད། དེ་ཡིན་གཅིག་མིན་གཅིག་འདི་ཨ་མ་འདི་གི་གོ་དགོས་ཀྱི་ཡོད་ད་ལོ། ཁྱེད་རང་ལ་ངས་སྔོན་མ་2023ཇན་ཝ་རི་ཏ་རིག་27་ལ་ངས་ལྷ་རྒྱ་རི་ཨ་མ་ལགས་བཀྲ་ཤིས་བདེ་ལེགས་ལ་ངས་དེ་དུས་ལབ་སོང་ཨ། འོ་དེ་དུས་སྒང་ལ་ངས་ཁྱེད་རང་ལ་སྙན་པོ་བྱས་ནས་ལབ་ཡིན། དེ་དུས་སྒང་ལ་ཁྱེད་རང་གོ་མ་སོང་། ད་ལྟ་བར་དུ་སླེབས་ནས་ད་ལྟ་ན་ནི་མི་གཞན་པ་ལ་འགྲེལ་བཤད་རྒྱག་བསྡད་དུས་སྒང་ལ་ཡག་པོ་ཅི་ཡང་མི་འདུག་ངོ་ཚ་ཡ་ཡོད་ཟེར་ཅི་ཨ་ཁྱེད་རང་ཧ་གོ་སོང་ཨ། ཉ་ལི་འདྲ་བོ་ཅིག་ཁྱེར་ནས་ད་འདོད་སོ་སོ་ཞབས་འདྲེན་ཞུ་བ་མ་ཟད། སྤྱི་ཚོགས་ནང་ལོགས་ལ་ད་འདོད་ང་རང་ཚོ་གི་རྩ་དོན་ཡང་སླ་པོ་བཟོ་གི་འདུག་ཁྱེད་རང་ཨ་མ་བུ་མོ་གཉིས་ཀྱིས་ང་ཚོ་བོད་པའི་རྩ་དོན་དེ་དཔེ་སླ་པོ་བཟོ་གི་འདུག་ད། ད་འགྲིག་སོང་། ད་ཚོད་ཟིན། འོ་དེ་ལ་ཡིན། ད་ག་རང་ཡིན། ཨོ་ཁེ་མི་མང་། འདི་ག་ས། ཁམས་པ་དེ་ཚོ་ཡིན་ན་རེད། དངོས་གནས་སྙིང་ན་གི་མི་འདུག་ད། ནོར་སོང་། ང་ཚོ་དཔེ་མང་པོ་ནོར་སོང་། ད་དུང་ཡིན་ནའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁ་ཤས་ཅིག་གིས་ཁམས་པ་དང་ཨ་རོགས་དང་མང་པོ་ལབ་དུས་སྒང་ལ་ཨ་མཆོག་ལ་ང་ཡང་ཟུག་གི་འདུག་ང་ལ་ཡང་ཕོག་གི་འདུག་དེ་ཡིན་ཙང་ངས་ལབ་གི་འདུག་བ། མི་ལ་རང་བཙན་དང་ཧོ་ཕློ་གཉིས་ཀྱིས་དབུས་གཙང་གི་འོས་གཅིག་པུ་གིས་ཨ་ནི་ང་ཚོ་ག་རེ་བོད་པའི་གི་ཆབ་སྲིད་དེ་ཁྲིད་ཐུབ་ཀྱི་རེད་ལབ་ནས་ལབ་དགོས་རྒྱུ་མཚན་འོ་ད་ཐུག་གི་འདུག་ཁོང་ཚོ་གིས་ལབ་ཀྱི་ཡོད་ཡིན་ཙང་ཨ་ནི་ངས་ཀྱིས་ང་རང་ཁམས་པ་ཡིན། ཁམས་པ་ལ་ང་ཤེས་ཀྱི་རེད། ཁྱོད་རང་ཚོ་དབུས་གཙང་དབུས་གཙང་ལ་བཤད། ཁམས་པ་ཁམས་པ་ལ་བཤད། མདོ་སྨད་མདོ་སྨད་ལ་བཤད་ད་རྙོག་དྲ་ཡོད་མ་རེད། སོ་སོ་མི་གིས་བཤད་ཀྱི་ཡོད་རེད་བ། སོ་སོ་མི་གིས་སོ་སོ་མི་ལ་བཤད་ཆོག་གི་རེད་བ་ལབ་ཀྱི་བ། གཞན་པ་གིས་གཞན་པ་ལ་བཤད་སོང་ན་ཨ་ནི་we are being target ལབ་ཀྱི་བ། ཨ་ནི་we are being discriminated ལབ་ཀྱི་བ། ང་ཚོ་ལ་དབྱེ་བ་འབྱེད་ཀྱི་འདུག་ང་ཚོ་ལ་མཐོང་ཆུང་བྱེད་ཀྱི་འདུག་ལབ་ཡ་ཅིག་འགུ་ར། སོ་སོ་མི་གིས་སོ་སོ་མི་ལ་བཤད་ཡ་ལ་མཐོང་ཆུང་ག་བ་ཆགས་སོང་། ད་དུང་ཌོག་ཊར་ཏཱ་ར་ལགས་ནི་ཁྱོད་རང་གི་གཉེན་ཚན་རེད་ཤག་ནི། གཉེན་ཚན་ཡིན་པ་ཡིན་ན་ཨ་མཆོག་ནང་ལ་དེ་ག་ཡག་པོ་བླུགས་ནས་ཁྱོད་རང་བུ་མོ་ལ་ནོར་གྱི་འདུག་ད་ལབ་ནས་ལབ་ཡ་ལབ་ཤག་དང་པོ་ནི་ངར་འཛིན་བྱས་ནས་ལབ་ཤག་ད་དུང་མ་ཉན་དུས་སྒང་ལ་ཨ་ནི་འུ་ཐུག་ནས་ད་སྤྱི་པའི་སྒང་ལ་བབས་དུས་སྒང་ལ་ཌོག་ཊར་ཏཱ་ར་ལགས་ཀྱིས་སྤྱི་པའི་སྒང་ལ་གསུངས་ར། དེ་ཌོག་ཊར་ཏཱ་ར་ལགས་ནོར་ཡོད་མ་རེད་བ། ཌོག་ཊར་ཏཱ་ར་ལགས་ནང་ལ་ཁ་ལག་རག་གི་མི་འདུག་ལབ་ནས་ལབ་ཀྱི་ཡོད་མ་རེད་བ། ཌོག་ཊར་ཏཱ་ར་ལགས་ལ་དཀའ་ངལ་འདུག་ལབ་ནས་ལབ་ཀྱི་ཡོད་མ་རེད་བ། དེ་སྤྱི་པའི་ནང་ལ་དཀའ་ངལ་ཕོག་གི་འདུག་ལབ་ནས། གོ་བ་ལོག་པ་ཆགས་ཀྱི་འདུག་ལབ་ནས་དེ་སྒང་ལ་གསུང་གི་ཡོད་རེད་བ། དེ་ལ་ང་ཚོ་གོ་ཐུབ་པ་བྱེད་དགོས་ར། ང་ཚོ་གང་ག་དཀའ་ངལ་དེ་སྤྱི་པའི་སྒང་སླེབས་ཀྱི་ཡོད་རེད། ང་ཡང་ནང་ལ་དཀའ་ངལ་མི་འདུག་ད། ཟ་ཡ་བཏུང་ཡ་དང་སོ་སོ་མི་ཚེ་སྐྱེལ་ཡ་ལ་དཀའ་ངལ་རྩ་བ་ཉིད་ནས་མེད། ཁྱོད་རང་ཚོ་ང་ལ་སྨྱོན་པ་ལ་སྨྱོན་པ་ལ་ག་ཚོད་ལབ་ཡིན། ང་ལ་དཀའ་ངལ་ཅི་ཡང་མེད། ཡིན་ན་ཡང་སྤྱི་པའི་སྒང་སླེབས་ཡོང་དུས་སྒང་ལ་ངས་བུད་མེད་བཙན་གཡེམ་སྒང་ལ་བཤད་ཚར་བ་རེད། དེའི་སྒང་ལ་གཏོར་མ་གཏམ་ཚུལ་ལུང་རྟོགས་ཀྱིས་འཐེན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 ་ནས་ང་ཚོ་སྤྱི་པ་ནང་ལ་བདག་པོ་རྒྱག་ད་ལྟ་བཏང་དུས་སྒང་ལ་ཨ་མ་བུ་མོ་གང་ག་ངོ་ཚ་པོ་བཟོ་གི་འདུག་དེ་ཡག་པོ་མི་འདུག་བསམ་ནས་ངས་བཤད་པ་རེད། གཞན་མ་གཏོགས་གཏོར་མ་ཁོ་རང་ལ་བུ་མོ་ཅིག་ཡོད་རེད། ཁོ་རང་སྐྱེ་དམན་དེ་བུ་མོ་ཅིག་རེད། ཨ་མ་ཡང་ཡོད་རེད། དེ་ག་ནང་བཞིན་སྐྱེ་དམན་ལ་སྤུན་ཀྱག་བུ་མོ་ཅིག་འདུག་སྨྱོན་པ་ནང་བཞིན་སྤྱི་ཚོགས་དྲ་རྒྱ་ནང་ལ་ག་ཚོད་འཁྲབ་གི་འདུག་སོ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 ་ངོ་མ་ཚ་བ་བྱས། ཁོ་རང་ཚོ་གྲབས་ཆག་བྱས། ཨ་ནི་མི་བུ་མོ་ཡང་གྲབས་ཆག་བཟོས་བྱས། འོ་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་མི་འདུག་ལབ་ནི། དེ་ཚོ་གི་རྒྱབ་ཏུ་དཔུང་ལངས་དགོས་ཡ་མི་འདུག་ང་ཚོ་ཁམས་པ་རོབ་ཅོ་དེ་ཚོ་ཡིན་ནའི་ལྷོ་ཁ་ཁྱེད་རང་ཡིན་པ་ཡིན་ནའི། ད་ད་རིང་ཁྱེད་རང་དང་ཁྱེད་རང་འདྲ་བོ་དེ་ཚོ་གི་བྱས་ནས་ཨ་ནི་དེ་བུ་མོ་ལོ་ཆུང་ཆུང་དེ་འདྲས་ལ་དཀའ་ངལ་ཅིག་ཕོག་གི་འདུག་ལབ་པ་ཡིན་ན། མོ་རང་འདྲ་བོ་ཅིག་ཡིན་ན་དཀའ་ངལ། Today at the Vatican. མོ་རང་འདྲ་བོ་ཅིག་ཡིན་ན་དཀའ་ངལ་འཕྲད་ཀྱི་འདུག་ལབ་པ་ཡིན་ན། ཨ་ནི་དཀའ་ངལ་དེ་ག་ནས་སླེབས་ཀྱི་འདུག་ཧ་གོ་བ་བྱེད་ད། ང་ཚོ་ཁམས་པ་གི་ཞབས་འདྲེན་ཞུས་ཡོད་རེད། འདི་བྱས་ནས་མ་གཏོགས་བུ་མོ་མོ་རང་རང་གི་ད་ང་ཚོ་སྤྱི་ཚོགས་ལ་དཀའ་ངལ་སྤྲད་པ་ངས་ད་རིང་མོ་གི་གདོང་པ་མཐོང་བ་དང་པོ་ཡིན། མོ་གི་རང་དཀའ་ངལ་སྤྲད་ཡོད་ན། སྤྲད་ཡོད་མ་རེད་བ། ཡིན་ན་མོ་ཁམས་པ་རེད་ལབ་ནས་མོ་ལ་ཊར་གེ་ཊི་བྱས་རེད་ལབ་ཀྱི་འདུག་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁམས་པ་གི་ག་ཚོད་བྱས་སོང་། གཞན་པ་ཕར་བཞག་ད། ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་སྤྲད་ཕར་བཞག་ད། ང་རང་ལ་དཀའ་ངལ་ག་ཚོད་སྤྲད་སོང་། ང་ཁམས་པ་རེད་ད། དེ་ཡིན་ཙང་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད། སོ་སོ་ནོར་འཁྲུལ་སོ་སོ་ཁས་ལེན་དགོས་ཀྱི་ཡོད་རེད། གཞན་མ་གཏོགས་འདི་གངས་སེང་གིས་བྱེད་རྒྱུ་དེ་ངའི་ནོར་འཁྲུལ་མ་རེད། ཆུ་བཞི་སྒང་དྲུག་གིས་བྱས་བཞག་རྒྱུ་དེ་ངས་ཀྱིས་བྱས་ཡོད་མ་རེད། ངའི་ནང་མི་གིས་བྱས་ཡོད་མ་རེད། ངའི་ཨ་ཕ་ཡིས་འཛུལ་ཞུགས་བྱས་ཡོད་མ་རེད། ཡིན་ན་ཡང་དེ་ང་ཚོ་ཁམས་པའི་གི་རེ་བ་ལབ་ནས་ཨ་ནི་ང་ཚོ་འགན་འཁྱེར་དགོས་རེད། ད་མི་གི་བོད་མི་རིགས་ཅིག་ཆགས་ནས་འགན་འཁྱེར་དགོས་ཀྱི་འདུག་ལབ་ན་འགན་འདུག་འཁྱེར་དགོས་ཀྱི་རེད། དེ་བྱས་ནས་ཨ་ཅག་བཀའ་དྲིན་དང་དེ་ཡེ་ཤེས་མཚོ་མོ་འདྲ་བོ་དེ་ཚོ་པེ་ཤ་ཁ་ཤས་ཤིག་གཡུག་ཡིན་ལབ་ནས་སྦྱིན་བདག་དོན་ཡིན་ལབ་ནས་ཧང་སང་ཡ་ཡོད་མ་རེད། སོ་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 འགན་ངོ་ཤེས་དགོས་ཀྱི་རེད། ཡེ་ཤེས་མཚོ་མོ་འདྲ་བོ་ཅིག་ཡིན་པ་ཡིན་ན། ཞེ་པོ་ཅིག་ཕ་གི་ལ་རང་སྲོག་བློས་ཀ་ཕྱིན་ཡིན་ལབ་ནས་རྡ་རམ་ས་ལ་འགྲོ་ནས་རང་སྲོག་བློས་ཀ་ག་རེ་གཟི་བརྗིད་ངོ་རྒོལ་ཡིན་ན་ཅིག་བྱས་ཡིན་ལབ་ཀྱི་ཡོད་རེད། རང་སྲོག་ཡིན་ན་ཅིག་བློས་ཡ་དོན་དག་ལ་ད་སྣུམ་འདྲ་བོ་ཅིག་གྲ་སྒྲིག་བྱས་ཡིན་ལབ་ཀྱི་ཡོད་རེད། ཡང་ཨ་ཅེ་བསྟན་ཡ་ལ་འགྲོ་སོང་ཡིན་ན་ཅིག་བཏང་ཡིན་ལབ་ཀྱི་ཡོད་རེད། མཐའ་མ་མཐའ་མཇུག་ལ་ཁྱེད་རང་ཆུ་བཞི་སྒང་དྲུག་གི་པར་ཊི་ནང་ལ་འགྲོ་འདུག་ཨ། སྒོ་ང་རུ་ཏོག་ཉིན་མོ་མ་འགྲོ་རུ་ཕྱིན་མ་གཏོགས་སྒོ་ང་སོ་སོ་ཡི་རུ་གུར་དག་ལ་ཐེངས་མང་པོ་ཞུ་བ་རྒྱག་ཡིན་པ་དེ་ནི་མ། ལབ་ཀྱི་ལབ་ཀྱི་ལ་ཁྱེད་རང་འགྲོ་གི་འདུག་ཨ། ཚེ་བརྟན་ཕུན་ཚོགས་ག་ས་ཚེ་བརྟན་དོན་གྲུབ་ལ་ངས་མི་དེ་གི་པྲོ་ཕའིལ་དེ་ཁྱེར་ནས་ཁྱོད་རང་ང་ཚ་ལ་ཕྲེན་རི་ཀུ་ཨེསི་བཏང་ཡོང་དུས་ག་ལ་ངས་ལབ་སོང་ཨ། ཁྱེད་རང་གི་རྒྱབ་ལོགས་ལ་དེ་མི་དེ་འདུག་ཨ། ང་ཨེག་སེབ་བྱས་ལ་དཀའ་ལས་ཁག་པོ་ཆགས་ས་རེད་ལ་ངས་ལབ་ཡིན་པ། ཁྱེད་རང་གི་ལབ་ན་ཁོ་ག་འདྲས་ཡོད་རེད་ལབ་ནས་ཁྱོད་རང་ང་ལ་དྲིས་ཀྱི་འདུག་ཨ། ཁོ་ག་འདྲས་ཡོད་པ་ཧ་གོ་གི་མེད་ན་ཁྱོད་རང་གི་ཕྲེན་རི་ཀུ་ཨེསི་ནང་ལ་ཁྱོད་རང་གི་ཕེ་སི་བུག་ནང་ལ་ཨོལ་རེ་ཌི་འདུག་ཨ་ཁོ། དེ་འདྲས་ཀྱི་རྒྱབ་ལྗོངས་ཁྱེར་ནས་ཨ་ནི་ང་ཚ་ལ་ཡོང་གི་ཡོད་རེད། ཁྱོད་ཚོ་འདྲ་བོ་མི་དེ་ཚོ་གི་བྱས་ནས་ང་ཚོ་སྤྱི་ཚོགས་འཁྲུག་གི་འདུག་ལབ་ཡ་དེ་རྒྱུ་མཚན་འོ་དེ་ལབ་ཀྱི་ཡོད་རེད། ད་ཕྱོགས་གཅིག་ནས་ཁྱོད་ཚོ་ཨི་ནོ་སེན་བྱེད་ཀྱི་ར་ཡང་། ང་ད་ཧ་ཡ་གོ་གི་མེད། དེ་བཞིན་ད་ང་ཁྱོད་རང་དྲིས་ཀྱི་ཡོད། ཁོ་ག་འདྲས་ཡོད་ལབ་ནས་ཁོ་ག་འདྲས་ཡོད་རེད། ངས་ག་རེ་ཧ་གོ། ང་ཐོ་རེ་ན་ཁོ་ཡི་སྐྱེ་དམན་རེད། ང་ཐོ་རེ་ན་ཁོ་ཡི་སྤུན་ཀྱག་རེད། ང་ཐོ་རེ་ན་ཁོ་ཡི་ནང་མི་རེད། ཚེ་བརྟན་དོན་གྲུབ་ག་འདྲས་ཡོད་ག་འདྲས་མེད། མཐོང་ཡ་ལ་ནི་མེད་རབ་གསལ་ཞིག་རེད་ཤག་ནི། ག་བ་ཡིན་ནའི་བོད་མིའི་སྒྲིག་འཛུགས་ལ་ཁ་ཚ་འགྲོ་བསྡད་མཁན་གཅིག་ནི་ཁོ་རེད་ཤག་བཅའ་ཁྲིམས་ཀྱི་དེབ་འདྲ་བོ་ཅིག་ཁྱེར་ནས་ཞེ་པོ་ཅིག་སློབ་སྦྱོང་ཡོད་རྒྱུ་འདྲ་བོ་ཅིག་རྣམ་པ་སྟོན་ནས་ང་རང་ཚོ་བོད་ནས་སླེབས་རྒྱུ་མི་དེ་ཚོ་གང་ག་ལ་མགོ་སྐོར་གཡོག་མཁན་གཅིག་ནི་ཁོ་རེད་ཤག་ད་ལྟ་བར་དུ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ཨ་ཁུ་དང་ཨ་ཞང་སྒང་ལ་རྩོད་བསྡད་མཁན་གཅིག་ནི་ཁོ་རེད་ཤག་དེ་འདྲའི་འདྲ་བོ་གི་ཨ་ནི་ཉལ་འགྲོ་ཁ་གི་ཨ་མ་འདྲ་བོ་དེ་ཚོ་དེ་འདྲའི་གི་རྒྱབ་ལ་ཁྱོད་རང་ཚོ་ བོད་ནས་སླེབས་མཁན་དེ་ཚོ་གསར་པ་དེ་ཚོ་དང་ཨ་ནི་མི་སྤྱི་ཚོགས་ནང་ལ་ཆབ་སྲིད་མགོ་མ་ཚོས་མཁན་དེ་ཚོ་དེ་འདྲས་ལངས་ཡོང་དུས་སྒང་ལ་ཁྱོད་རང་ཚོར་ཕན་པ་ལས་གནོད་པ་བྱེད་ཀྱི་འདུག་དེ་ལས་ཙུག་གེ་བསྡད་རོགས་བྱེད་ལབ་དགོས་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད། འཁྲབ་མི་དགོས་ན་དེ་འཁྲབ་ནས་འཁྲབ་པ་རེད་དེ་ཡིན་གཅིག་མིན་གཅིག་པར་བརྒྱབ་མ་བཀྲམ་དགོས་ཡ་མི་འདུག་ཨ། འཛམ་བུ་གླིང་གི་གནས་སྟངས་ཡ་ལྟ་དང་དཀའ་ངལ་ཡ་ལྟ་དང་། སྦ་ར་སྒང་གི་མིའི་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ། ཉི་མ་རེ་རེ་གཉིས་གཉིས་ལ་མི་ག་ཚོད་གྲོངས་འགྲོ་གི་འདུག་དེ་ཚོ་ལ་ཤ་ཚ་སྙིང་རྗེ་བྱེད་ཡ་རེད། ཁྱེད་རང་ཡང་ད་རིང་འགུལ་སྐྱོད་རྒྱབ་ཐུབ་རེད་མ་གཏོགས་ད་རིང་དགོང་དག་ཉལ་ནས་སང་ཉིན་ལངས་ཐུབ་ཀྱི་ཡོད་མེད་ཐེ་ཚོམ་རེད། དེ་འདྲའི་འཁྲབ་ནས་བཏོན་ནས་ཁ་ལག་ཟ་ནས་བཏོན་ནས་རྒྱུ་ནོར་ལོངས་སྤྱོད་དེ་ཚོ་བཏོན་ནས་ག་རེ་བྱས་ནས་ཕྲག་དོག་ལངས་དགོས་རེད། རྐང་བཙུགས་ནས་རྒྱ་གར་དེ་བ་ལ་བོད་པའི་སྤུ་གུ་དེ་ཚོ་ཨ་ནི་ཡུ་ཊུབ་དང་ཡུ་ཊུབ་བཟོས་ནས་ཨ་ནི་པད་མ་ཇུ་ནུ་ཀ་ཊི་ལ་དེ་ཚོ་པད་ཧོང་ཀོང་དང་ཐའི་ལེན་དུ་བཟོས་དེ་ཚོ་གང་ག་ག་རེ་བྱས་ནས་སླེབས་ཡོད་རེད། ག་ལ་ན་ང་ཚོ་ཨ་རི་དེ་བ་སླེབས་ནས་ཞེ་པོ་ངོམ་གི་ཡོད་རེད་བ། ངོམ་གི་ཡོད་ཡིན་ཙང་ཨ་ནི་ཁོང་ཚོ་ལ་ཕ་གི་ལ་སྦྱར་འགྲོ་གི་ཡོད་རེད། ཨ་ནི་དེ་ནས་མ་བོད་པ་དེ་ཚོ་ག་ཨ་ནི་གཅིག་གི་སྦྱིན་བདག་དོན་ཡིན་གཉིས་ཀྱི་སྦྱིན་བདག་དོན་ཡིན་ལ་དེ་མི་ག་རྒྱ་གར་ལ་ཡོད་མཁན་བོད་པ་དེ་ཚོ་ཁ་ཤས་ཅིག་བད་ཁོ་ར། ཕྱི་རྒྱལ་ལ་ན་བད་ཁོ་ར་ཤིང་སྡོང་སྒང་ལ་པེ་ཤ་བརྐོ་ཡ་ཡོད་ན་ཞིག་བརྩི་གི་འདུག་བ། དེ་ཚོ་ཧ་ལས་པའི་གི་ཐབས་སྐྱོ་བོ་རེད་ད། ང་རང་ཚོ་གི་ཆབ་སྲིད་དེ་ལུག་གི་ཡོད་ན་ཆབ་སྲིད་དེ་ལས་ལུག་གི་ཡོད་རེད། ང་རང་ཚོ་གི་མི་དེ་ཚོ་རྐང་ཆག་ལག་ཆག་ཆགས་ནས་ཨ་ནི་ཌོ་ནེ་ཤན་ལ་རྐྱང་རྐྱང་སྒུག་བསྡད་དུས་སྒང་ལ་སྦྱིན་བདག་རག་གི་འདུག་དང་མི་འདུག་རྐྱང་རྐྱང་སྒུག་བསྡད་དུས་སྒང་ལ་དེ་ག་རང་ལ་ང་ཚོ་གི་རྐང་ཆག་ལག་ཆག་བཟོ་གི་ཡོད་རེད་ད། དབང་པོ་ཆ་ཚང་ཡོད་ན་ཡང་འགུལ་སྐྱོད་རྒྱག་མ་ཐུབ་ཡ་ཅིག་ང་ཚོ་དེ་ནས་བཟོ་གི་ཡོད་རེད། ང་ཚོ་ཆབ་སྲིད་དེ་ནས་འབོ་ལུག་གི་ཡོད་རེད་ད། ད་ང་ཚོ་གི་བོད་མི་སྒྲིག་འཛུགས་ལ་ནས་རོགས་དངུལ་སྒང་ལ་རེ་དགོས་ཀྱི་ཡོད་རེད། ཨ་ནི་མི་མང་ལ་ནས་ཨ་ནི་གཅིག་དང་གཉིས་ལ་ནས་ཨ་ནི་སྦྱིན་བདག་དོན་ངེས་དང་སྦྱིན་བདག་ཚེ་ནས་འགྲོ་བསྡད་མཁན་དེ་ཚོ་ཡག་པོ་མ་རེད། ཡག་པོ་མ་རེད། ཧ་གོ་སོང་ཨ། གཞིས་ཆགས་ཁག་ལ་བས་ཁང་པ་བརྒྱབ་ཡིན་ལམ་ཁ་བཟོ་ཡིན་ལབ་ཀྱི་ཡོད་རེད། མི་གང་ག་བས་ཨ་རིའི་ནང་ལོགས་ལ་སྤོས་ཡོང་གི་ཡོད་རེད། དེ་ཕ་གིར་ཕྲག་དོག་ལངས་ས་གི་ལམ་ཁ་སྡིངས་ཆ་བཟོས་ནས་ག་རེ་བྱེད་དགོས་རེད། བསམ་བློ་བཏང་ཡ་རེད་ད། སྨན་པ་ཏཱ་ར་ལ་ཀ་བོད་རང་བཙན་རག་ན་འགྲོ་གི་རེད་པས་ལབ་ཀྱི་ཡོད་རེད། གཞིས་ཆགས་ཁག་ལ་སྐད་ཆ་དྲིས་དང་གཞིས་ཆགས་ཀྱི་མི་དེ་ཚོ་འགྲོ་གི་ཡིན་པས་ལབ་ནི། དེ་འདྲའི་ལབ་པ་ཡིན་ན་ང་ཚོ་ཆབ་སྲིད་འབོ་ལུག་རེད། ཧ་གོ་སོང་ཨ། དེ་འདྲའི་སྐད་ཆ་མ་བཤད། དེ་བྱས་ནས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནི་འགྲོ་མཁན་གྱི་འགྲོ་གི་རེད། བསྡད་མཁན་གྱི་བསྡད་ཀྱི་རེད། ད་ག་རང་རེད། སོ་སོ་སོ་ལ་རང་དབང་ཡོད་རེད། ཁྱོད་རང་འགྲོ་གི་ཡིན་པས་དང་འགྲོ་གི་ཡིན་པས་ལབ་ནས་ཨོ་ཡེ་བཤད་ཡ་ཡོད་མ་རེད། ཁྱོད་རང་བོད་རྩ་དོན་ལ་སྐད་འབོད་རྒྱག་ག་ཡོང་ཡིན་དང་ཡོང་མེད་ལབ་ནས་ཨོ་ཡེ་བཤད་ཡ་ལྷག་ཡོད་མ་རེད། སོ་སོ་སོ་མར་ཛི་རེད། ཡིན་ན་ཡང་བོད་དེ་བོད་པ་གི་རེད། དེ་བསྐྲུན་ནས་མ་བཏང་བ་རེད། དེ་གཙང་མ་གཙང་རྐྱང་རེད། རང་བཙན་རག་གི་ཡོད་ན་ད་ནི་ལོས་ཡིན། ཡིན་ན་རག་གི་མི་འདུག་ན་ག་རེ་ཇུས་ག་རེ་རག་གི་འདུག་ཇུས་ལྟར་འགྲོ་རྒྱུ་རེད་མ་གཏོགས། དབུ་མའི་ལམ་ལབ་དེ་སྲིད་ཇུས་རེད་ད་ལབ་ནས་སྲིད་ཇུས་ཡིན་པ་ཡིན་ན་སྲིད་ཇུས་ཡག་ཤོས་དེ་རེད། ད་རིང་འཛམ་བུ་གླིང་ལ་དགོས་ཡག་གི་སྲིད་ཇུས་དེ་རེད། འཛམ་བུ་གླིང་གང་ག་དམག་རྒྱག་ནས་མི་བསད་རེས་བཏང་ནས་ག་རེ་བྱེད་ཀྱི་འདུག་མི་ལ་མི་སྐྱེ་གི་ཡོད་མ་རེད་འཛམ་བུ་གླིང་ལ། ཊེག་ནོ་ལོ་ཇི་འདྲ་མ་འདྲ་ཐོན་ནས་བེད་སྤྱོད་ཡག་པོ་བཏང་ཤེས་ཀྱི་ཡོད་མ་རེད། གང་ག་ཕིན་ཅི་ཀོ་ལོ་རྐྱང་རྐྱང་བྱེད་ཀྱི་ཡོད་རེད། དེ་འདྲས་ཡིན་པའི་སྐབས་ལ་ང་རང་ཚོ་ག་རེ་ཕན་པ་འདུག་འོ་དེ་གི་སྒང་ནས་ལྟ་དགོས་ཀྱི་ཡོད་རེད། སོ་སོ་ལ་ནང་མི་ནང་ལོགས་ལ་རྒྱུད་པ་དང་རྒྱུད་པ་ཐོན་ཡོང་གི་ཡོད་རེད། དེ་ཚོ་ལ་བསམ་བློ་ཅི་ཡང་མ་བཏང་ནས་ད་རིང་མ་གཏོགས་མེད་བསམ་ཡས་བྱོས། ཧ་ལས་པ་ར། དེ་འདྲའི་འདྲ་བོ་མི་དེ་ཚོ། དངོས་གནས། བསམ་བློ་བཏང་རོགས་བྱེད་ཨ། བོད་མི་མང་དེ་ཚོ། ད་རིང་གི་ཉིན་མོ་ལ། འགྲིག་གི་མི་འདུག་ལབ་ན་དབུས་འོས་བསྡུ་ལྷན་ཁང་གི་བརྒྱུད་འགྲིག་གི་མི་འདུག་ང་ཚོ་དཀའ་ངལ་དེ་བོད་མི་མང་གི་སྦུག་ལ་མ་རེད་ད། ང་ཚོ་དཀའ་ངལ་དེ་སུ་ལ་འོས་རག་གི་འདུག་དང་རག་གི་མི་འདུག་མ་རེད་ད། ང་ཚོ་གི་དཀའ་ངལ་དེ་ད་ལྟ་སིས་ཊམ་སྒང་སླེབས་ཡོད་རེད། ད་ལྟ་བར་དུ་རྐུབ་བཀྱག་སྤྱི་པའི་གི་རྐུབ་བཀྱག་སྒང་ལ་བསྡད་བསྡད་མཁན་དེ་ཚོ་གི་མང་སྒང་ལ་མི་མང་ལ་མཛུབ་གུ་བཙུགས་ནས་ཡིག་སྐྱམ་རེད་ལབ་ཡ་ལ་སོགས་པ་མི་མང་ནང་ལོགས་ལ་ཕར་རྒྱ་མི་གི་སོ་པ་རེད། རྒྱ་མི་གི་སོ་པ་ཡིན་པ་ཡིན་ན་པུ་ལིས་བཏང་ཤོག་པུ་ལིས་ཀྱིས་རྩད་གཅོད་བཏང་གི་རེད། ང་ཚོ་རྒྱ་མི་སོ་པ་རེད་འདུག་རེད་མི་འདུག་དེ་མ་གཏོགས་དེ་མེད་ན་རོ་ཁྱོད་རང་ཚོ་རྒྱབ་ཏུ་དཔུང་འཁྱེར་ནས་ཡོང་རྐུབ་བཀྱག་སྒང་ལ་བསྡད་ནས་མི་ལ་རྒྱ་མི་སོ་པ་རེད། རྒྱ་མི་གི་ལས་ཀ་ལས་ཀྱི་འདུག་ལབ་ཡ་རོ་དེ་ཚོ། རྒྱ་མི་གི་མགྲིན་ཚབ་བྱེད་ཀྱི་འདུག་ལབ་ཡ་རོ་དེ་ཚོ་སྐད་ཆ་དེ་ཚོ་བཤད་མ་ཡོང་། སོ་སོ་གི་བྱེད་ཡ་ལས་ཀ་དེ་ཚོ་བོད་སྤྱི་པ་ལ་ཕན་ཐོགས་ཀྱི་འདུག་དང་མི་འདུག་བོད་མི་སྒྲིག་འཛུགས་ལ་ཕན་ཐོགས་ཀྱི་འདུག་དང་མི་འདུག་མཉམ་ཞུགས་བྱེད་ཀྱི་འདུག་དང་མི་འདུག་འོ་དེ་སྒང་ལ་བཤད་ཤོག་སོ་སོ་རྐུབ་བཀྱག་སྒང་ལ་བསྡད་ཨབ་སུན་མ་དུས་ད་དུང་མི་མང་ལ་མར་ཁ་བཙུགས་ནས་མཛུབ་གུ་བཙུགས་ཡ་དེ་ཧ་ལས་པའི་གི་ཚབས་ཆེན་པོ་རེད་ད། དེ་ཚོ་ཡག་པོ་རྩ་བ་ཉིད་ནས་མ་རེད། བྱེད་ཐུབ་ཀྱི་འདུག་ན་བྱེད། བྱེད་ཐུབ་ཀྱི་མི་འདུག་ན་དེ་མིང་སྐམ་པོ་འདྲ་བོ་ཅིག་འཁྱེར་ནས་བསྡད་ཆོག་ཡ་ཡོད་མ་རེད། ཧ་གོ་སོང་ཨ། བྱེད་ཐུབ་མཁན་དེ་ཚོ་ལ་ཕར་ལྷོད་ཡངས་དང་གུ་ཡངས་བྱས་ནས་མར་གློད་བཏང་དགོས་རེད། མི་ཚེ་གང་ཁྱོད་རང་ཚོ་ཕ་གི་ལ་བསྡད་ནས་བྱེད་ཐུབ་མཁན་མ་རེད། ལི་ཐང་ཨ་སྟག་འདྲ་བོ་ཅིག་ཡིན་པ་ཡིན་ན་ད་རིང་གི་ཉིན་མོ་ལ་ག་པར་འདུག་མི་འདུག་ཨ། ལ་རྒྱབ་ཚར་རེད། དེ་འདྲའི་ཚང་མ་ཡིན་དུས་སྒང་ལ་ང་ཚོ་གང་ག་རིམ་པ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 ་སོ་སོ་གི་པར་དེ། སོ་སོ་བསྡད་པའི་རིང་ལ་ག་རེ་བྱེད་ཐུབ་ཀྱི་འདུག་དེ་བྱེད་ཡ་རེད། དེ་ཡག་པོ་ཅིག་བྱེད་ཐུབ་ཀྱི་འདུག་ན་བྱེད། བྱེད་ཐུབ་ཀྱི་མི་འདུག་ན་དེ་རྐུབ་བཀྱག་སྒང་ཆོག་ཡོད་མ་རེད། སུ་དང་སུ་ལས་ནས་སྤྲད་རེད། དེ་སྐབས་རེ་སྐབས་རེ་ཁམས་པ་དེ་ཚོ་ཡིན་དུ་ཁ་ལག་ཟ་གི་འདུག་ལབ་ནས་ཁམས་པ་དཀྱིལ་མ་ལ་ཁྱེར་ནས་ཡོང་དཀྲུག་ཤིང་རྒྱག་མ་ཡོང་། དཀྲུག་ཤིང་རྒྱག་མོ། ཧ་གོ་སོང་ཨ། གཅིག་འདི་བྱས། གཉིས་པ་དེ་ཨ་ནི་རང་བཙན་ལབ་ནས་རང་བཙན་སྤུ་གུ་གི་བར་ལ་དཀྲུག་ཤིང་རྒྱག་མ་ཡོང་། ང་ཚོ་སྤུ་གུ་དེ་ཚོ་ལབ་ཡོད་རེད། རང་བཙན་ལབ་ཡ་དེ་རག་གི་འདུག་ན་ང་ཚོ་ལ་དགོས་ཀྱི་འདུག་ང་ནི་འགྲོ་གི་མེད། ངའི་ཁྱིམ་པ་དེ་ཁྱོད་རང་ཚོ་སུ་ལ་དགོས་ན་ཁྱེར་རྒྱུགས། ཡིན་ནའི་རང་བཙན་དགོས་ཀྱི་ཡོད་རེད། དེ་བོད་དེ་བོད་པ་གི་རེད། ཡིན་ན་ཡང་། རང་བཙན་ལབ་པ་ཡིན་ན་ད་རིང་ང་ཚོ་ཕྱི་རྒྱལ་ཡོ་རོབ་ཁག་ལ་སྲིད་སྐྱོང་སྤེན་པ་ཚེ་རིང་ཕེབས་ནས་རོགས་དངུལ་ལེན་ག་འགྲོ་གི་འདུག་ཨ། འོ་དེ་འགྲོ་ཐུབ་ཀྱི་ཡོད་མ་རེད། རོགས་དངུལ་ནི་ང་ཚོ་བོད་པ་ལ་དགོས་ཀྱི་འདུག་ཨ། དགོས་ཀྱི་འདུག་ཨ། ཨ་ནི། ཕྱི་རྒྱལ་སྡེ་བ་ལ་སླེབས་ནས་སི་ཊི་ཛན་ཟིན་ནས་བསྡད་ནས་ཨ་ནི། ད་འདོད། རང་བཙན་རྩོད་ཀྱི་ཡིན་ལབ་ན་ཁ་ཧམ་པ་ལབ་ཀྱི་ཡོད་རེད་ད། འདི་མགོ་སྒང་ལ་འགན་སླེབས་མེད་ཡིན་ཙང་ཨ་ནི་ཧམ་པ་བཤད་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་མ་གཏོགས་ངས་ཁ་སང་སྔོན་མ་བཤད་ཡིན་པ་ཁྱེད་རང་ཚོ་ལ། ཁྱེད་ཚོ་བོད་ནས་མར་སླེབས་ནས། རྒྱ་གར་ལ། རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་ཡོང་གི་ཡོད་ལབ་ནས་བོད་ནས་མར་ཕྱོགས་གཏོགས་ཕར་སླེབས་ཀྱི་ཡོད་རེད། ག་བ་རྒྱ་གར་ག་བ་བསྡད་ཡིན། ཁྱོད་ཚོ་གང་ག་ཕྱི་རྒྱལ་འགྲོ་ཡ་ལ་ཤོར་ཤོར་ཡིན་པ་ལབ་ནས། དེ་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་བ། དེ་ནང་ལོགས་ལ། བོད་ནས་ཡོང་མཁན་དེ་འདྲའི་རྒྱ་གར་སླེབས་ནས་ཟླ་བ་ཁ་ཤས་ཤིག་བསྡད། ཨེ་ནི་ཨ་མི་རི་ཀ་མཆོང་འགྲོ་གི་འདུག་ག་ཨེ་ནི་ཡུ་རོབ་ལ་མཆོང་འགྲོ་གི་འདུག་ག་ཨོ་དེ་ཚོའི་གྲས་དེ་ཆོས་དོན་གཉེར་བྱས་ནས་ཨ་མི་རི་ཀ་འགྲོ་གི་ཡོད་མ་རེད། ཡུ་རོབ་འགྲོ་གི་ཡོད་མ་རེད། ཌོ་ལར་དོན་གཉེར་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བ། བྱས་ཙང་ང་ཚོ་བོད་པ་ཚོ་ཌོ་ལར་དགོས་ཀྱི་འདུག་ག་དངུལ་དགོས་ཀྱི་འདུག་ག་དཔལ་འབྱོར་དགོས་ཀྱི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ང་ཚོ་རང་བཙན་བྱས་ནས་རང་བཙན་རག་གི་མ་རེད་ལ་རང་བཙན་ཡིན་ཟེར་ལབ་ནས་སྐྱོ་པོ་བྱས་བསྡད་པ་ལས། རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་དེ་བསྡད་ནས་དཔལ་འབྱོར་ཡར་རྒྱས་ཡག་པོ་ཞིག་ཡོད་པ་བྱུང་ན། ཨེ་ནི་ཚུར་ཚེ་ང་རང་ཚོའི་སྐད་ཡིག་ཆོས་དང་རིག་གཞུང་དེ་གྱད་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཞིག་བྱེད་ཐུབ་པ་དང་། ལྷག་པར་དུ་ཡང་རྒྱ་ནག་ནང་ལ་ད་རེས་ཁ་སང་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དད་པ་བྱེད་མཁན་མི་ས་ཡ་400་ནས་500་བར་ལ་བཤད་ཀྱི་འདུག་ག་ང་རས་དེ་རིང་ཁ་སང་རྡ་རམ་ས་ལ་ཧ་ལམ་ཅིག་བདུན་ཕྲག་རེ་རེ་ནང་ལ་རྒྱ་ནག་སྐམ་ས་ཆེན་པོ་ནས་ནང་པ་ཡོང་བསྡད་མཁན་ཅིག་10་20་འདྲ་ཧ་ལམ་བདུན་ཕྲག་རེ་ནང་ལ་ཡོང་བསྡད་ཀྱི། དེ་ཡིན་དེ་མང་ཆེ་ང་ཚོ་ཐུབ་པའི་ཁ་ཐུག་ལ་ངུས་བྱས། ཨེ་ད་རྒྱ་ནག་གི་ནང་པ་ཚོ་མ་བྱེད་རོགས་གྱིས་ཟེར་འདི་འདྲ་བཤད་བསྡད་ཀྱི་འདུག་ཨེ་དེ་བ་བཀའ་ཆོས་གལ་ཆེ་འདྲ་རྒྱ་མིའི་སྐད་སྒྱུར་བྱས་པའི་ཁ་ཐུག་ལ། རྒྱ་ནག་ནས་དཀའ་ངལ་ཡོད་རེད་དེ། རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་མི་དཔོན་འདི་ཉིད་ང་ཚོ་དུས་འཁོར་དབང་ཆེན་བྱས་པའི་ཁ་ཐུག་རྡོ་རྗེ་གདན་ལ་ཡ་ཁྱེད་རང་ཚོ་ཕལ་ཆེར་མཐོང་ཡོད་རེད། རྒྱ་ནག་སྐམ་ས་ཆེན་པོ་ནས། ད་དེ་རིང་ཁྱེད་རང་ཚོ་ངས་འདི་ལབ་སྙིང་འདོད་བོད། ཨོ་ཁེ། ད་དངོས་གནས། ངེད་ཀྱི་དེ་ནས་མ་དྲ་རྒྱ་སྒང་ནས་གང་ཐུབ་ཐུབ་སྤྱི་པ་ལ་གོ་བ་བླུག་ཡ་ཆེད་དུ་ངས་དངོས་གནས་ཁ་རྩུབ་པོ་མང་པོ་ཅིག་བཤད་ཡོད། དེ་གི་གང་ག་གི་ངོས་ནས་ཨམ་ཅོག་ལ་སུན་པོ་ཆགས་སོང་ན་དགོངས་དག་ཐུགས་བདེན་ལབ་ནས་ང་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་ལ་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་ཡོད་མཁན་དེ་ཚོ་ལ་ང་དགོངས་དག་ཐུགས་བདེན་ལབ་ནས་ཞུ་ཡ་ཡིན། དེ་མ་ཟད་པ་ང་བོད་མི་མང་ལ་ང་དགོངས་དག་ཐུགས་བདེན་ཞུ་དགོས་ཡ་རྩ་བ་ཉིད་ནས་མེད་ད། ག་ལབ་ན། You guys made me do this. ཧ་གོ་སོང་ཨ། You guys made me do this sin. མི་འདི་འདི་སྡིག་པ་དེ་ཚོ་གང་ག་ཁྱེད་རང་ཚོ་གིས་ང་ལ་བསགས་བཅུག་པ་རེད། ཁྱེད་རང་ཚོ་ང་བཤད་བཅུག་ཡ་བཟོས་པ་རེད་མ་གཏོགས་ཁྱེད་རང་ཚོ་གོ་རོགས་བྱེད་ཀྱི་ཡོད་མ་རེད། ཁ་ཤས་ཀྱིས་བཤད་ཐུབ་བཤད་དགོས་བསམ་ན་སྡིངས་ཆ་སྒང་ལ་ཡོད་ཡིན་ཙང་བཤད་ཕོད་ཀྱི་ཡོད་མ་རེད། ཁ་ཤས་ཀྱིས་དགྲ་བསགས་ཀྱི་རེད་བསམ་ནས་བཤད་ཕོད་ཀྱི་ཡོད་མ་རེད། ང་འདྲ་བོ་ཅིག་ཡིན་ན་སུ་གང་ཅིག་ལ་རེ་དགོས་མེད་ལབ་ནས་ངས་བཤད་པ་རེད། དེ་བྱས་ནས་ང་འདྲ་བོ་ཅིག་བཤད་ཐུབ་ཀྱི་མ་རེད་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་ངས་དེ་ཐུག་ཡོད་རེད། ག་ལབ་ན། རྩུབ་པོ་བཤད་དགོས་ན་རེད། སྡུག་པོ་བཤད་དགོས་ན་རེད། མར་དམར་པོ་བབས་དགོས་ན་རེད། ང་འདྲ་བོ་བབས་ཐུབ་མཁན་ཡོད་མ་རེད་ལབ་ནས་ངས་བཤད་པ་རེད་མ་གཏོགས། ཧ་གོ་སོང་ཨ། ང་རྐང་བཙུགས་ནས་དགྲ་བསགས་དགོས་བསམ་ནས་ངས་བཤད་ཀྱི་ཡོད་མ་རེད། སུ་ལ་ཡིན་ནའི། ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་གོ་བ་ཅིག་བླུག་དགོས་ཀྱི་འདུག་ནན་པོ་ཅིག་བླུག་དགོས་ཀྱི་འདུག་ལབ་ནས། ད་ངས་དེ་འདྲའི་ནན་པོ་སྡུག་ཅག་ཅིག་བཤད་ཡོང་དུས་གང་ལ་དངོས་གནས། ཁ་ཤས་ང་ལ་ཉན་མཁན་དགེ་འདུན་པ་དེ་འདྲས་ཡོད་རེད། ཁོ་རང་ཚོ་ཡིན་ནའི་ཨམ་ཅོག་གསུང་གི་རེད། ཨམ་ཅོག་ནང་ལོགས་ལ་སྡིག་པ་འདྲ་བོ་ཅིག་རེད་དེ་ཡིན་ནའི་ཡང་ཁ་གི་ཁ་སྡིག་རེད་དེ་ཡིན་ནའི་ཡང་ངེད་ཀྱི་ཁ་སྡིག་དེ་དངོས་གནས་ཁ་སྡིག་རེད་པས་ལབ་ན་མ་རེད། དྲང་པོ་བཤད་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་གོ་དགོས་ཀྱི་ཡོད་རེད། དེ་འདྲས་བྱས་དུས་དང་མཉམ་དུ་མཉམ་དུ་ཨེ་འདྲས་འདྲ་བོ་ཅིག་གོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་ངས་བཤད་པ་རེད་མ་གཏོགས་ངས་དངོས་གནས་ཀྱི་སུ་གང་ཅིག་ལ་ང་ད་རིང་གི་ཉིན་མོ་ལ་ང་ལ་སྡུག་རིགས་ངན་ཚད་བཤད་དེ་ངས་གཏོར་མ་གཏམ་ཚད་དེ་ཚོ་ལ་ང་སྙིང་རྗེ་གི་འདུག་ད་རིང་། དངོས་གནས་བྱེད་སྟངས་དེ་ཚོ་དཔེ་བཙོག་པ་རེད། ཧ་ལས་པའི་གི་ཐེབས་ཆག་རེད། སོ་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 བོད་པ་ནང་ལོགས་ལ་ནང་འཁྲུག་རྒྱག་ནས། སོ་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 བོད་པ་ནང་ལོགས་ལ་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ནས། ཁོ་རང་ཚོ་གི་བྱས་དེ་ཁག་པོ་ཅིག་ཕན་ཐོགས་ཡོད་མ་རེད། ལོ་12་10་15་ནས་པ་སྤྱི་ཚོགས་ནང་ལོགས་ཁ་བརྡབ་ནས་ཞེ་པོ་ཅིག་མཁས་པ་དོན་ག་བྱས་ཨ་བྱས་རེད་མ་གཏོགས་མཁས་པ་ཨ་ན་ཞར་གོ་ཅིག་ཆགས་ཡོད་མ་རེད། ཐ་མ་ཐ་ཤུ་ལ་ལོ་10་15་དཀའ་ལས་བརྒྱབ་ནས་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་བཤད་བཤད་ནས་ངོ་ཚ་པོ་ཁོ་རང་ཚོ་ཆགས་ཡོད་རེད། ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་ནང་ལ་ཤེས་མཁན་ཡོད་མ་རེད་བསམ་ན་ཁོ་རང་ཚོ་མ་གཏོགས་མཁས་པ་མེད་ལབ་ནས་དོན་བསྡད་པ་རེད་མ་གཏོགས་ཁོ་རང་ཚོ་གི་བཤད་བསྡད་དེ་ང་ཚོ་སྤྱི་ཚོགས་ནང་ལ་ཕན་ཨ་ན་ཞར་གོ་ཅིག་ཐོགས་ཡོད་མ་རེད། ད་དུས་དང་མཉམ་དུ་མི་མང་ལ་ཨེན་ཊར་ཊེན་ཆགས་ཡོད་རེད་པས་ལབ་ན་ཆགས་ཡོད་རེད། དགའ་རྟགས་སྤྲད་ཡ་ལ་ཡང་ཕར་རྒྱུག་ཚུར་རྒྱུག་བྱེད་དགོས་ར་ཁྱེད་ཚོ། འོ་འདི་ལ་ཁྱེད་རང་ཚོ་ལ་ཕན་ཐོགས་ཡོད་རེད་མ་གཏོགས་དངོས་གནས་ཀྱི། ཁོ་རང་ཚོ་གི་དུས་ཚོད་འཕྲོ་བརླག་རེད། ཁོ་རང་ཚོ་ནང་མི་སོ་སོ་ནང་ལོགས་ལ་མིང་ཆད་ཆགས་ཡོད་དེ་ཁོ་རང་ཚོ་ངོ་ཚ་པོ་རེད་མ་གཏོགས་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡོད་མ་རེད། ཨ་ནི་ཆབ་སྲིད་ཀྱི་རྐུབ་བཀྱག་སྒང་ལ་བསྡད་མཁན་ལ་རྒྱབ་ཏུ་དཔུང་རིལ་ཡིན་ནས་ཨ་ནི་གཡོག་པོ་ལ་གཡོག་པོ་ཁོ་རང་ཚོ་དོན་བསྡད་པ་རེད་མ་གཏོགས་དངོས་གནས་བྱས་ན་དེ་མི་མང་གི་གཡོག་པོ་རེད་བ། སྤྱི་འཐུས་ལངས་པ་ཡིན་ན་རེད། ཞབས་བཀྱག་སྒང་ལ་སུ་དང་སུ་བསྡད་པ་ཡིན་ན་རེད། པབ་ལིག་སར་ཝེན་ཊི་རེད་བ། པབ་ལིག་སར་ཝེན་ཊི་ལ་སར་ཝེན་ཊི་དོན་རེད་ཁོང་ཚོ། ཧ་གོ་སོང་ཨ། རྒྱབ་ཏུ་དཔུང་ལངས་ནས་ཕན་ཐོགས་ཡ་ཅི་ཡང་ཡོད་མ་རེད། སྤྱི་པ་ང་ཚོ་སྤྱི་པ་ལ་ཕན་ཐོགས་འདུག་བས། ལོ་10་15་ནང་ལོགས་ལ་ཁ་འདི་ག་སུ་བརྡར་རེད། ད་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་འདི་རྡོག་རྩ་གཅིག་སྒྲིལ་བཟོ་ཐུབ་འདུག་བས། ལོ་ཐུབ་ཡོད་མ་རེད། ག་དུས་ཡིན་ན་ཡང་ཊོ་པིག་ཅིག་སླེབས་རོགས། ཀོན་ཊེན་ཊི་བཟོས་ཡང་ཡང་ཀོན་ཊེན་ཊི་བཟོས་ཡང་ཡང་ཡང་རྐྱང་རྐྱང་ཡང་ཡོད་རེད་མ་གཏོགས་དངོས་གནས་སྤྱི་ཚོགས་ཀྱི་ན་ཚ་དེ་ཧ་གོ་ནས་ན་ཚ་དེ་ཟིན་ནས་དེ་སྤྱི་པ་ལ་རྡོག་རྡོག་ཅིག་རྡོག་རྩ་གཅིག་སྒྲིལ་ཅིག་བཟོ་དགོས་ཀྱི་འདུག་ལབ་ནས་དེ་ལ་བབ་ཐུབ་ཡོད་མ་རེད་ཁོང་ཚོ་སུ་ཡིན་ནས། ཧ་གོ་སོང་ཨ། ཨོ་ད་ངས་ལབ་ཡ་དེ་ད་ག་རང་ཡིན། ང་ཚོ་སྤྱི་ཚོགས་དེ་རྡོག་རྩ་གཅིག་སྒྲིལ་ལ་སླེབས་མ་ཐུབ་ཡ་ཡོད་མ་རེད། དཀའ་ངལ་ཅི་ཡང་ཡོད་མ་རེད། ཆུ་བཞི་སྒང་དྲུག་གི་དགའ་ཤ་གཏམ་གྱི་ཐོག་ཐག་ཟེར་མཁན་དེ་ང་ཚོ་དགོངས་དག་ཞུ་ནུས་མེད་ལ་བཏང་བཤགས་པ་ཕུལ་བརྟན་བཞུགས་ཕུལ་རོ། དེས་མ་ཚད་པ་དོལ་རྒྱལ་འདི་ཚོ་ཡིན་པ་ཡིན་ནའི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནས་ཁྱོད་རང་ཚོ་ལ་དབྱེ་བ་ད་ལྟ་ལ་ཡང་སྤེལ་ཡོད་མ་རེད། སྔོན་མ་ནས་སྤེལ་ཡོད་མ་རེད། ད་དུང་ཡིན་ནའི་སྤེལ་གྱི་མ་རེད། ཁྱོད་རང་ཚོ་ཁ་འདི་རོ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་མ་ཞུ། ཙུ་གུ་སྡོད། ཁྱོད་རང་ཚོ་འདྲེ་འདི་གསོ་གི་ན་གསོ། ད་སྤང་ཁ་ལ་ཉར་ན་ཉར། ཇ་ཀེ་ནང་ལ་བཏུམ་ནས་འཁྱེར་ན་འཁྱེར། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མ་ཡོང་། རོ། དེ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ། རྒྱལ་བ་རིན་པོ་ཆེ་གི་ནང་མི་དང་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་གཡས་གཡོན་ལ་མཚན་སྨད་ཞུ་ཡོང་དུས་སྒང་ལ། ཁྱེད་རང་ཚོ་གི་བྱེད་སྟངས་དེ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ང་རང་ཚོ་གི་ངོ་བོ་དེ་ང་རང་ཚོ་གིས་འཛེག་གི་ཡོད་རེད། དེ་བྱེད་ཀྱི་ཡོད་ཡིན་ཙང་རྒྱ་མི་ལ་དགོས་ཡ་དེ་ཁྱེད་རང་ཚོ་གིས་བྱེད་ཀྱི་འདུག་ལབ་ནས་ལབ་ཀྱི་ཡོད་རེད། མ་གཏོགས་ང་ཚོ་བོད་པའི་བོད་པ་ནང་ལོགས་ལ་འཁྲུག་པ་རྒྱག་ཡ་མ་རེད་བ། ཁ་ཅིག་ནི་ཁྱེད་རང་ཚོ་གིས་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་ལ་མཐོང་ཆུང་ཞེ་པོ་བྱས་སོང་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་ཡང་སྤྱོད་པ་ག་རེ་འདུག་ཨ། ཁྱེད་རང་ཚོ་ཡང་ཚོད་ཟིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་ལ་ལག་ལེན་མཁན་རག་གི་མ་རེད་བ། ཁྱེད་རང་ཚོ་ཡང་སོ་སོ་གི་དམག་དེ་སོ་སོ་གི་ཅིག་བཤད་ཡ་ཅིག་ཡོད་བསམ་ན་ཤོག་ན་གྲོས་ཚོགས་ནང་ལོགས་ལ་སྡིངས་ཆ་ནི་ཡོད་ཡོད་ག་རེད་འདུག་དོན་ས་ལ་ནི་ཁྱོད་ཚོ་ལ་འོས་མ་རག་ནས་སླེབས་ཀྱི་མེད་པ་ཡིན་ན་དེ་འོས་མ་རག་ནས་སླེབས་པ་རེད་བ། དེ་བྱེད་སྟངས་མེད་པ་རེད་བ། ཨ་ནི། སྡིངས་ཆ་མེད་པ་ནི་རེད་མི་འདུག་ད་དེ་ཁྱོད་རང་ཚོ་གི་དེ་གའོ་ཧྥིན་ཏེ་དང་ཨ་ཀྲུག་ཚེ་བརྟན་འདྲ་བོ་དེ་ཚོ་བླངས་ནས་ཕན་ཐོགས་ཀྱི་འདུག་གས། ཁོ་རང་ཚོ་ལ་ཡང་ཡོན་ཏན་མེད་རྒྱུ། ཡང་ཡོན་ཏན་ཡོད་མཁན་ཅིག་ཡིན་པ་ཡིན་ན་ཡང་སྐད་ཆ་ཞིག་རེད་བ། ཁོང་ཚོ་ལ་ཡང་ཡོན་ཏན་མེད་རྒྱུ། དེ་འདྲའི་རྐྱང་རྐྱང་བླངས་ཡོང་དུས་སྒང་ལ་ང་ཚོ་དེ་འདྲའི་བྱས་ནས་ཁམས་པ་གང་ག་ཞབས་འདྲེན་ཞུ་གི་འདུག་ལ། ཡང་དེ་འདྲའི་སྒང་ལ་ཁྱོད་རང་ཚོ་ཁམས་པ་ལ་ལབ་སོང་ལབ་ནས་རྒྱབ་ཏུ་དཔུང་ལངས་སླེབས་ཡོང་དུས་སྒང་ལ་ང་ཚོ་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། It's not about ཁམས་པ་མདོ་སྟོད་མདོ་སྨད་དབུས་གཙང་གི་སྐད་ཆ་མ་རེད་དེ། དེ་ང་ཚོ་བོད་སྤྱི་པ་ལ་ཕན་ཐོགས་ཀྱི་མི་འདུག་ན་ང་ཚོ་སུ་གང་ཅི་ལ་ཕན་ཐོགས་ཀྱི་ཡོད་མ་རེད། དེ་འདྲའི་སྒང་ལ་སླེབས་དུས་སྒང་ལ་སུ་དང་སུ་ཡིན་ན་པ་ཕ་དང་བུ་མོ་དང་ཨ་ཁུ་དང་ཨ་ཞང་དང་སུ་དང་སུ་དགའ་སྡུག་རྒྱག་གི་འདུག་ནས་ང་ཚོ་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ལབ་དགོས་ཀྱི་ཡོད་རེད། སྤྱི་པའི་སྒང་ལ་བབས་ཀྱི་ཡོད་རེད་བ། སྒེར་གྱི་སྐད་ཆ་བཤད་ཀྱི་ཡོད་མ་རེད་བ། དེ་ཚུལ་ལྡན་དོན་གྲུབ་དང་། ག་རེ་ཟ་ཉ་ལི་སྒྲོལ་དཀར་དང་ཁོང་ཚོ་ཁོ་རང་ཚོ་སོ་སོ་ནང་མི་ལ་ཕན་ཐོགས་ཡ་ཆེད་དུ་བོད་མི་མང་རྒྱུན་ལ་འཁྱེར་ནས་ཨ་ནི་བལ་ཁོ་རང་ཁ་གཏད་བཅག་ནས་ཕྱོགས་གཉིས་ལ་རིལ་ནས་ཨ་ནི་དར་ནག་དང་དར་དམར་ལབ་ནས་ཕན་ག་པར་ཐོགས་ཀྱི་འདུག་ང་རང་ཚོ་བོད་པའི་ནང་ལོགས་ལ་བསྡད་ནས་མར་དར་ལྕོག་ནག་པོ་ཡར་འཕྱར། ཕར་ནས་མར་དར་ལྕོག་དམར་མོ་ཡར་འཕྱར་བྱས་ནས་དམག་བརྒྱབ་བསྡད་ན་ཨ་ནི་རྒྱ་མི་དགོས་ཡ་མི་འདུག་ཨ། རྒྱ་མི་ལ་ཁ་གཏད་ག་དུས་བཅག་གི་ཡིན་པས། ང་ཚོ་འབའ་ར་སྒང་གི་མི་རེད། འབའ་ར་སྒང་གི་མི་དེ་གསོན་ཡ་རེད་ད། ད་ངེད་ཀྱི་བུད་མེད་བཙན་གཡེམ་གྱི་སྒང་ལ་སྐད་ཆ་བཤད་ཡ་དེ་ང་རང་ཚོ་མ་འོངས་པ་གི་སོན་རྩ་དེ་ཚོ་ལ་ད་ལྟ་ཡིན་ནའི་ཕན་ཐོགས་ཀྱི་རེད། ད་ལྟ་ཡོད་ཡོད་བཞག་པའི་གི་སེམས་ཁམས་འཕྲོད་བསྟེན་འཁྲུག་གི་དེ་ཚོ་ལ་ང་ཚོ་གི་ཕན་ཐོགས་ཐུབ་ཀྱི་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ཁྲིམས་ཀྱི་བརྒྱུད་ནས་འགྲོ་བ་ཡིན་ན་ང་རང་ཚོ་གི་སྒྲིག་གཞི་དེ་བརྟན་པོ་ཅིག་བཟོ་ཐུབ་ཀྱི་རེད། བརྟན་པོ་བཟོ་ཐུབ་པ་ཡིན་ན་མ་འོངས་པ་ལ་ཕན་ཐོགས་ཀྱི་རེད། ངས་འདི་བཤད་ཀྱི་ཡོད་རེད། མ་གཏོགས་ང་ལས་ན་དེ་ན་གལ་མེད། ངས་ད་ཐེངས་མང་པོ་ལབ་ཚར་ཡིན། འདི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ད་ངས་ཁོ་ལ་ངོ་ཚ་བབས་དགོས་ད་དྲན་དགོས་ར་མེད། དེ་ཡིན་ན་ཡང་ཁོ་རང་དེ་གཏོར་མ་གཏམ་ཚུལ་ལུང་རྟོགས་ཀྱི་བརྒྱུད་ནས་ཡ་ད་ཅིག་ངོ་ཚ་བབས་སོང་། ཁོ་རང་ཞབས་འདྲེན་ཞུས་སོང་། ཁོ་ད་རིང་ཁོ་རང་འདྲ་བོ་ཅིག་ན་ངོ་ཡ་ཚ་ཡོད་ཀྱི་རེད་ལ་ངས་དེ་འདྲའི་བཤད་པ་ཡིན། མ་གཏོགས་དེ་འདྲའི་སྙིང་ན་ནས་འཁོན་འཛིན་འཁྱེར་འགྲོ་མཁན་དང་ང་མ་རེད་ད། ང་ཚོ་སྤྱི་པ་ནང་ལོགས་ལ་དངོས་གནས་བྱེད་ཐུབ་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་བྱེད་རོགས་བྱེད། བྱེད་མ་ཐུབ་མཁན་འདྲ་བོ་ཅིག་ཡིན་ན་ས་ཆ་བཀག་མིང་སྐམ་པོ་འདྲ་བོ་ཅིག་གི་དོན་དག་ལ་མ་ཡོང་། ཞབས་འདྲེན་རེད། འདི་ལས་མི་འདས་མི་ཚེ། འཛམ་བུ་གླིང་འདི་འདྲའི་ཆེན་པོ་ཡོད་རེད། ག་པར་འགྲོ་འགྲོ་རེད། ག་རེ་བྱེད་བྱེད་རེད། སོ་སོ་ལ་རང་དབང་མེད་རྒྱུ་ན་ཞིག་མེད། སོ་སོ་བས་མི་ཆུང་ཆུང་། བུ་སུ་དོག་པོ་རྐྱང་རྐྱང་བསམ་བློ་བཏང་ནས་རྐུབ་བཀྱག་ལ་བསྡད་ཀྱི་ཡོད་ཡིན་ཙང་ང་ཚོ་དཀའ་ངལ་འདི་ནང་འཕྲད་ཀྱི་ཡོད་རེད། ང་ཚོ་མ་འོངས་པ་གི་སྤུ་གུ་དེ་ཚོ་ང་ཚོ་ལོ་ཆུང་བ་དེ་ཚོ་བས་ཁོར་གུ་ཡངས་ཆེན་པོ་རེད་ད། ཕྱི་རྒྱལ་ཡུ་རོབ་ཁག་དེ་བ་ལ་སྐྱེས་མཁན་དེ་ཚོ་ཡིན་དུས་སྐབས་ད་དུང་ཡིན་ནའི་གུ་ཡངས་ཆེ་ཡ་ཡོད་རེད། ཁོ་ཚོ་འདྲ་བོ་ཡིན་ན། གུ་ཡངས་ཆེན་ལས་ཀ་བྱེད་ཀྱི་རེད་མ་གཏོགས་དེ་འདྲའི་ང་ཚོ་གི་ཀླད་པ་རྙིང་པ་འདྲ་བོ་དེ་འདྲ་མཁྲེགས་པོ་ཆེན་བྱེད་ཀྱི་མ་རེད། ཨ་ནི་ཁྱེད་རང་ཚོ་ད་ཀླད་པ་མཁྲེགས་པོ་བྱས་ནས་ཁུ་ཡ་འདྲ་བྱས་ནས་ག་ལ་འོ་རེད། བུ་སུ་དོག་པོ་བྱས་ནས་བསྡད་མཁན་དེ་ཚོ་ཡིན་ནའི་མི་ཚེ་གང་དེ་ལ་འཁྱོལ་གི་མ་རེད། ད་ཁ་ཤས་ལ་རྒྱ་འགྲོ་གི་ཡོད་རེད་དེ། ཁ་ཤས་ད་འདོད་ཡིན་ནའི་འགྲོ་གི་རེད། ཁྱེད་རང་ཚོ་གཏན་འཇགས་བསྡད་ཡ་མེད་དུས་སྒང་ལ་གཞན་པ་ལ་པཱས་བཏང་དགོས་རེད་བ་ལ་ནི་དང་པོ་ནས་རང་གྲ་སྒྲིག་བྱེད་དགོས་རེད། བཙོག་པ་ཤོར་དུས་སྒང་ལ་གསང་སྤྱོད་འཚོལ་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བཞིན་དང་པོ་ནས་གུ་ཡངས་ཕྱིན་ལྟ་དགོས་ཀྱི་ཡོད་རེད། འགའ་ཤས་ཀྱིས་རྐུབ་བཀྱག་སྒང་སླེབས་ན་ཞེ་པོ་ཅིག་ཡིན་ལབ་འདུག་ཁོ་ཞེ་པོ་ཅིག་རྐུབ་བཀྱག་སྒང་ལེན་གཅིག་པུ་འགྲིག་གི་ཡོད་མ་རེད། ད་ལས་ཀ་འཇོན་དགོས་ཀྱི་ཡོད་རེད། འགན་འཁྱེར་ཐུབ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཁྲིམས་དང་སྒྲིག་གཞི་དེ་ཚོ་ཕར་བཟོ་མཁན་ཡིན་ལབ་ཀྱི་ཡོད་རེད། མི་ལ་སྟོན་མཁན་ཡིན་ལབ་ཀྱི་ཡོད་རེད། མི་ལ་ཁྲིམས་དང་སྒྲིག་གཞི་སྒང་ཁྲིད་མཁན་ཡིན་ལབ་ཀྱི་ཡོད་རེད། སོ་སོར་ཁྲིམས་གང་ག་གཏོར་འགྲོ་གི་ཡོད་རེད། དེ་འདྲས་ཀྱི་ཁྲིམས་གཏོར་འགྲོ་མཁན་དེ་ཚོ་ང་ཚོ་ལ་དགོས་ཀྱི་ཡོད་མ་རེད། ང་རང་ཚོ་མི་དེ་ཚོ་བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད་རེད། ད་ཁ་སང་འོས་བསྡུ་གི་སྐབས་དེ་བ་ལ་ཨ་ནི་ལགས་ཅིག་གིས་ག་རེ་ཟ་རྒྱ་གར་ནས་ལབ་ཀྱི་འདུག་ཨ་ཅཱ་རེ་ཡེ་ཤེས་ཕུན་ཚོགས་ལ་འོས་བླུག་རོགས་གྱིས། ཁོས་ང་ཚོ་ལ་ལག་དེབ་ཡིན་ན་ཅིག་བཟོ་གི་འདུག་ཕྱི་རྒྱལ་འགྲོ་ཡ་རོ། ཐབས་སྐྱོ་བོ་ཞེ་དྲག་རེད་བ། དེ་ཨ་ནི་ཅིག་ཨ་ནི་ཅིག་གིས་ཆོས་བྱས་ནས་དགོན་པ་ནང་བསྡད་ཡ་གི་སྐད་ཆ་བཤད་ཡ་གི་ཚབ་ལ་ཨ་ནི་ཨ་ཅཱ་རེ་ཡེ་ཤེས་ཕུན་ཚོགས་ལ་འོས་བླུག་གི་རེད། དེ་བུ་མོ་རེད་ད། མོ་རང་བུ་མོ་བཙན་གཡེམ་བྱེད་མཁན་ཅིག་ལ་རྒྱབ་སྐྱོར་ལངས་ཀྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཨ་ཅཱ་རེ་ཡེ་ཤེས་ཕུན་ཚོགས་ཀྱིས་ལག་དེབ་བཟོས་ནས་སྤྲད་ཀྱི་རེད། ལག་དེབ་བཟོས་ནས་སྤྲད་ན་ཨ་ནི་ཕར་ཕྱི་རྒྱལ་འགྲོ་ཡ་རག་གི་ལབ་ཀྱི་ཡོད་རེད། ད་དེ་ཚོ་གི་ཆོས་བྱེད་ས་རེད་པས། ད་ག་ཟེ་གྲྭ་ཆས་མི་འདས་ཧེ་ལོ་ཝིན་ཀོ་སི་ཊུམ་ནང་བཞིན་ཅིག་གྱོན་བསྡད་རེད། དེ་འདྲས་ཀྱི་ཡིན་མདོག་མདོག་མེད་མདོག་མདོག་མ་བྱེད། Be honest to yourself. སོ་སོ་མཉམ་པོ་དྲང་པོ་བྱེད། གཞན་ལ་དྲང་པོ་བྱེད་ཐུབ་ན་ཐུབ། མ་ཐུབ་ན་མ་ཐུབ། སྤྱི་ཚོགས་ལ་དྲང་པོ་བྱེད་ཐུབ་ན་ཐུབ། མ་ཐུབ་ན་མ་ཐུབ། སོ་སོ་མཉམ་དུ་དྲང་པོ་བྱེད། ཧ་གོ་སོང་ཨ། ང་ལ་དེ་ཨ་ད་བར་དུ་ངའི་སྤྱི་ཚོགས་ནང་ལ་བཤད་བཞག་རྒྱུ་སུ་གང་ཅིག་ཡིན་མ་ང་ལ་པོ་རོབ་ལེམ་མེད། སྤྱི་ཚོགས་སྒང་ལ་འགྲིག་གི་མེད་དུས་སྒང་ལ་ངས་བཤད་ཀྱི་ཡོད། བོད་པ་རེད་བ། འགན་ཅིག་ཡོད་རེད་བ་བསམ་ནས་ངས་འགན་ཁུར་ནས་ངས་བཤད་ཀྱི་ཡོད། ཚང་མ་གི་སྐུ་ཚབ་བྱས་ནས་བཤད་ཀྱི་ཡོད། ཧ་གོ་སོང་ཨ། གཅིག་དང་གཉིས་ལ་ཕོག་སོང་ན་ཧང་སང་ཡ་ཡོད་མ་རེད། བསམ་བློ་ཡག་པོ་བཏང་རོགས་གྱིས། ད་ག་ན་ལ་ཡ་ཐུགས་རྗེ་གནང་། གང་མང་མང་བཀྲམ་རོགས་གྱིས་ཨ། དེ་ཡིན་གཅིག་མིན་གཅིག་གཉིས་གཉིས་ལ་གོ་དགོས་ཡོད་ད། དེ་ཉ་ལི་གི་ཨ་མ་ཡིན་གཅིག་མིན་གཅིག་གོ་དགོས་ཀྱི་ཡོད་དེ། གཉིས་གཉིས་ལ་དེ། ད་དོན་ཡ་མང་དྲགས་སི་ལ་ནི། མཐོང་ན་ཡ་ཟུག་རྒྱག་ཡོང་གི་འདུག།